བོད་རྩིས་རིག་པའི་གླེང་སྟེགས་ཀྱི་ཐོག་ལ་ཞུགས་པའི་ཚོགས་མི་ཚང་མ་ལ་ཡ་འཚམས་འདྲི་ཞུ་ཡས་ཡིན། ཨ་ནི་ད་སྐབས་སུ་བབས་པའི་གི་ང་ཚོ་བགྲོ་གླེང་གི་བརྗོད་གཞི་དེ་དུས་གཟེར་སྐོར་ལ་ཆགས་བསྡད་ཤག་ཁ་སང་ད་ལྟ་ང་ཚོ་དགོངས་འཆར་བསྡུ་ལེན་ཞུས་པའི་ནང་ནས་ཀྱི་ཨ་ནི་དུས་གཟེར་སྐོར་ལ་ཡ་བགྲོ་གླེང་གནང་དགོས་ཀྱི་འདུག་ཟེར་མཁན་དེ་ད་མང་ང་ཡོད་དུས་སྐབས་ལ་ཨ་ནི་ད་ཚོགས་གཙོ་དུས་གཟེར་སྐོར་གྱི་བགྲོ་གླེང་དེ་ད་སྔོན་ལ་གནང་གི་ཡིན་གསུངས་ཤག་བྱས་ཙང་ད་དུས་གཟེར་གྱི་བགྲོ་གླེང་གི་བརྗོད་གཞི་དེ་ཁ་སང་དགོངས་འཆར་ཡིག་ཐོག་ནས་འདུག་སེ་གནང་དགོས་ཀྱི་འདུག་ཟེར་ནས་མ་ང་རང་གི་འདུག་སེ་མཐོང་དུས་སྐབས་ལ་ཨ་ནི་ག་རེ་བྲིས་གནང་འདུག་ཞུས་པ་ཡིན་ན། དུས་གཟེར་སྐོར་དེ་ལ་ཡ་ཨ་ནི་རྒྱ་རྩིས་དང་ཕུག་ལུགས། རྒྱུད་ལུགས་དང་རྒྱུད་ལུགས་ཀྱི་ད་གསུམ་གྱི་ཐོག་ནས་ཀྱི་དུས་གཟེར་མི་འདྲ་དུས་གཟེར་ད་བཀོད་ཀྱི་ཡོད་དུས་སྐབས་ལ་ང་རང་ཚོ་རྩིས་ཀྱི་ནང་ལ་ལས་དོན་ནང་ལ་ཡིན་པ་ཡིན་ན་ཨ་ནི་ལུགས་གསུམ་ཀ་འབྲེལ་བ་ཆགས་བསྡད་ཡོད་རེད། ད་ཡིན་ན་ཡང་ཅིག་ཕུག་ལུགས་རྩིས་ད་ལྟ་སྨན་རྩིས་ཁང་བཏོན་དེ་ལོ་དུས་ནང་ལ་རྒྱུད་ལུགས་ད་དམིགས་བསལ་འབྲེལ་བ་ཟེར་མཁན་ད་ཆགས་ཀྱི་ཡོད་མ་རེད། ད་འབྲེལ་བ་ང་ཚོས་བཟོ་དགོས་ཡ་དང་དཔྱད་གཞི་བྱེད་དགོས་ཡ་ད་དེ་ཆགས་བསྡད་ཡོད་རེད་མ་གཏོགས་གཞན། རྒྱུད་ལུགས་ཀྱི་ལོ་ཐོ་རབ་ཅིག་ནང་ལ་ཡིན་པ་ཡིན་ན་ཨ་ནི་ཕུག་ལུགས་དང་། ད་ལྟ་གི་རྒྱ་རྩིས། རྒྱུད་ལུགས་བྱས་ནས་གསུམ་ཀ་ཡོད་རེད། ལྷག་པར་དུ་རང་ལུགས་ཀྱི་ད་ག་རེ་ཟེར་དགོས་རེད། བོད་རྩིས་རིག་པའི་གི་དུས་གཟེར་དུས་ཚོད་ཡིན་པ་ཡིན་ན་ཨ་ནི་རྒྱུད་ལུགས་རྩིས་ཀྱི་ནང་ལ་ཨ་ནི་དུས་གཟེར་གྱི་སྐབས་སུ་ཕུག་ལུགས་ཀྱི་ཚེས་ཁྲ་དེ་གཙོ་བོར་བྱས་ནས་བཞག་ཡོད་རེད། ད་དུས་གཟེར་ནང་སླེབས་ཡོང་དུས་ཙམ་པ་དངོས་གནས་ཕུག་ལུགས་ཀྱི་དུས་གཟེར་གྱི་ཚེས་ཁྲ་ལག་ལེན་བསྟར་མཁན་དེ་ད་ལྟའི་དུས་སུ་ཨ་ནི་སུ་རེད་འདུག་ཟེར་མཛུབ་གུ་ཅིག་བཙུགས་པ་ཡིན་ན་ཨ་ནི་དེ་རྒྱུད་ལུགས་ཀྱི་རྩིས་དེ་ཆགས་བསྡད་ཀྱི་ཡོད་རེད། ད་ལྟ་ད་རྒྱུད་ལུགས་རྩིས་ཟེར་དུས་ཙམ་པར་ད་ལྟ་ཨ་ལས་ད་ཁ་སང་ནས་ཞུས་པ་རེད་བ། ང་ཚོ་རྒྱུད་ལུགས་ཟེར་དུས་ཙམ་པར་ལབ་ན་ཡང་ཚིག་འདི་རྣམ་པ་ཚོ་ད་ལྟ་དེ་མ་འགྲིག་པ་རབ་ཆགས་བསྡད་ཀྱི་འདུག་ཨ་ནི་རྒྱུད་ལུགས་ཟེར་དུས་ཚང་མ་རྒྱུད་ལུགས་རེད། ཨ་ནི་དེ་ལ་དམིགས་བསལ་རྒྱུད་ལུགས་ལབ་བསྡད་ན་ཡང་དེ་ཚོ་འཚམ་པོ་མེད་པ་རོ་ཅིག་དགོངས་འཆར་གནང་གི་འདུག་ཨ་ནི་ཐུགས་ཁག་མི་འདུག་ཞུ་ཡིན། ཡིན་ནའི་ངས་ད་དཔལ་སྤུངས་རྒྱུད་ལུགས་རྩིས་ཞུས་བཞག་ན་འགྲིག་གི་འདུག་ད་དཔལ་སྤུངས་ཤེས་རབ་གླིང་ནས་འདོན་སྤེལ་བྱས་བཞག་པའི་རྒྱུད་ལུགས་ལོ་ཐོ་དེ་ལ་ད་རྣམ་པ་ཚོ་དུས་གཟེར་གྱི་སྐབས་ལ་དུས་གཟེར་གཟིགས་དགོས་ཀྱི་ཡོད་རེད། གཟིགས་དགོས་ཡིན་ན་ནི་ཁྱད་པར་དུ་མཐོང་ཡོང་གི་རེད་ཞུ་ཡིན། བྱས་ཙང་ཁ་སང་ད་ལྟ་དགོངས་འཆར་གནང་མཁན་དེ་གི་དེ་འོ་འདི་ཡིག་ཐོག་ནས་དེ་ད་ཏོག་ཙམ་མ་དགོངས་འཆར་གནང་ཡོང་དུས་ངས་ད་དེ་གནད་འགག་ཞེ་པོ་ཅིག་མཐོང་སོང་། ད་དྲི་བ་དེ་གནད་ལ་འཕིགས་པ་ཅིག་བྱུང་ཤག་བསམ་ས་རབ་བྱུང་སོང་། དེ་ཡིན་དུས་སྐབས་ལ་ད་དེ་བརྗོད་གཞི་དཔེ་རྒྱ་ཆེན་པོ་རེད་བ། དུས་གཟེར། དེ་ག་ལ་ལུགས་གསུམ་གྱི་དུས་གཟེར་སྐོར་བཤད་དགོས་འདུག་གསུང་གི་འདུག་བ། དེ་ཡིན་དུས་ཙམ་པ་ལ་ད་བཤད་དུས་སྐབས་ལ་ལུགས་གསུམ་ག་ལ་ཡང་ཅིག་རྒྱུས་མངའ་ཡོད་པའི་ཐོག་ནས་དང་ལུགས་གསུམ་གའི་གི་དུས་གཟེར་དེ་ཚོ་དཔྱད་བསྡུར་བྱས་ནས་མར་བཤད་དགོས་ཡ་འདྲ་ཅིག་ཕལ་ཆེར་ངས་དེ་འདྲ་ཅིག་མཐོང་གི་འདུག་གནས་སྟངས་འདི་འདྲའི་རབ་ཆགས་བསྡད་ཤག་བསམ་གྱི་འདུག་ད་ལྟ་ང་ཚོ་རྩིས་ཀྱི་ཐོག་ལ་དེ་འདྲའི་ཅིག་བྱས་ནས་མ་འགྲོ་ན་འགྲོ་ས་མེད་པ་རབ་ཅིག་ཆགས་བསྡད་ཀྱི་འདུག་ད་ཡིན་ན་ཡང་ང་ཚོ་ད་ལྟ་བགྲོ་གླེང་བརྗོད་གཞི་འགོ་བཙུགས་པའི་བརྒྱུད་རིམ་ནང་ལ་ད་ད་ལྟ་དང་པོ་ང་ཚོ་ད་དུས་གཟེར་གྱི་ནང་ནས་ད་ང་ཚོ་གི་ནམ་རྒྱུན་ཡོངས་སུ་གྲགས་པ་རབ་ཅིག་བཤད་དགོས་རེད་བ། ནི་ད་ལྟ་རི་བཞི་སྐོར་དེ་ཆགས་བསྡད་ཤག་འོ་ཡིན་དུས་སྐབས་ལ་ཨ་ནི་རི་བཞི་སྐོར་དེ་ལ་ད་བགྲོ་གླེང་རབ་དང་རིམ་པ་ཏོག་ཙམ་གནང་ཤག་གང་མིན་ཚེ་ད་རི་བཞིའི་ལོ་རྒྱུས་རེད། མིང་གི་འབྲི་ཚུལ་རེད། དེ་ནི་སྐར་མའི་ངོས་འཛིན་རེད། འོ་དེ་ཚོ་གཏམ་རྒྱུད་ཀྱི་ནང་ལ་ག་རེ་བཤད་ཀྱི་ཡོད་མེད་དང་། ད་ག་ནང་བཞིན་ང་རང་ཚོ་གི་རྩིས་གཞུང་ནང་ལ་ག་རེ་བཀོད་ཡོད་མེད་དེ་ཚོ་ད་འགྲེལ་བཤད་དང་། ཨ་ནི་དཔྱད་གཞིའི་ཡིག་ཆ་དང་ཚང་མ་ཏོག་ཙམ་མཁོ་འདོན་གནང་ནས། ཚང་མས་ཀྱི་མཉམ་ཞུགས་ཧུར་ཐག་འབད་ཐག་མཉམ་ཞུགས་གནང་ཤག་དེ་འདྲ་ཅིག་དགོས་ཀྱི་ཡོད་རེད། རེད་བ། ད་ཚང་མས་སོ་སོ་གི་ཐུབ་ཚོད་ཀྱི་ཅིག་གི་གོ་ཚོད་དང་ཐུབ་ཚོད་དང་དཔག་པའི་གི་གང་ལྟར་དེ་ནང་ལ་མཉམ་ཞུགས་དང་ཆ་ཤས་ལེན་དགོས་དེ་དཔེ་གལ་ཆེན་པོ་ཆགས་ཀྱི་འདུག་དེ་ངས་དེ་རིང་ཡང་གསལ་འདེབས་ར་ཞུ་ཡས་བྱུང་། འོ་ཏོག་ཙམ་ལེན་པ་ཡིན་ན་ཨ་ནི་དེ་ནི་མར་བཤད་མཁན་དེ་ཚོ་གི་ད་ག་རེའི་ཆ་ནས་ཨ་ནི་གནད་འགག་རབ་ཅིག་འདུག་གསལ་ཁ་རབ་ག་རེ་སྒང་ལ་གཏོད་དགོས་ཀྱི་འདུག་ཨ་ནི་ཆ་ཚང་ཅིག་བསམ་བློ་ནང་སླེབས་ཡོང་གི་རེད། འོ་དེ་ཅིག་ཆགས་བསྡད་ཡོད་རེད་བ། བྱས་ཙང་ད་ད་ལྟ་རྣམ་པ་ཚོ་གིས་དེ་འདྲས་གསུངས་སོང་། ཨ་ནི་དེའི་ནང་ནས་ཨ་ནི་ད་དམིགས་བསལ་ད་ལྟ་བཀའ་མོལ་རབ་ཅིག་ང་ད་ཞུ་དགོས་ས་རབ་དེ་ཚེས་ཁྲ་དེ་རེད། དངོས་གནས་བྱས་ན་ད་རི་བཞི་དེ་ཚེས་ཁྲ་འདི་འདྲས་ཅིག་ལ་ཤར་གི་རེད་ཟེར་ཏེ། ད་ང་ཚོ་དངོས་སུ་ང་རང་ཚོའི་ལོ་ཐོའི་ནང་ལ་ཨ་ནི་ག་འདྲས་བཀོད་འདུག་ལག་ལེན་ལ་ག་འདྲས་འགྲོ་གི་འདུག་འདིའི་སྐོར་དེ་ལ་གནད་འགག་ཅིག་ཆགས་བསྡད་ཤག་དེའི་སྐོར་ལ་ད་ལྟ་དམིགས་བསལ་གསུང་མཁན་གང་ཡང་བྱུང་མ་སོང་ང་། བྱས་ཙང་འདི་རེད། ད་དེ་རིང་སྐབས་སུ་བབས་པ་ངས་ད་མ་ཆ་ཤས་ཅིག་བླངས་ནས་ཞུ་དགོས། ད་ཞུ་ཡས་ཀྱི་ད་དུས་ཚོད་འདྲ་པོ་ཅིག་རེད། བྱས་ཙང་ད་ངས་འདི་མ་བཤད་དུས་ རིམ་པ་རོབ་ཅིག་ཁ་ཤས་ཅིག་ཡིན་ནས་ཨ་ནི་ཞུ་གི་ཡིན། ད་ཞུ་གི་ཡོད་དུས་ཙམ་པ་ལ་ཡང་དེ་ཁ་ཚ་ནང་བཞིན་བྱས་ནས་ཅིག་སྒྲ་འཇུག་བྱེད་ཀྱི་ཡོད། སྒྲ་འཇུག་བྱས་ནས་མར་ཞུ་གི་ཡིན། ཚང་མ་ལས་ཕར་མ་འོངས་པར་ཉར་ཚགས་བྱས་ད་བེད་སྤྱོད་བཏང་བདེ་པོ་ཆགས་ཀྱི་རེད། ཨ་ནི་ངས་དེ་ནས་མར་བཤད་དུས་སྟབས་བདེ་པོ་འདུག་ཨ་ནི་དེ་སྐར་མ་20་20་ཅིག་མ་གཏོགས་དུམ་བུ་དུམ་བུ་བཏང་ནས་མ་བཟོས་ན་བེད་ཆུ་ཚོད་བཤད་དེ་འདྲ་བོ་བྱས་ན་ཚང་མ་ཉན་ཁག་པོ་ཡོད་རེད། བྱས་ཙང་ངས་དུམ་མཚམས་རོབ་ཅིག་དབྱེ་ནས་མར་ཞུ་གི་ཡིན། ཨ་ནི་ད་ག་འདྲས་ཞུ་གི་རེད་ཟེར་ན། དང་པོ་རིགས་ཤེས། ད་རིགས་ཤེས་དེ་དང་ཕག་ཤ་དེ་ཁོ་གཉིས་དུས་ཚོད་དེ་གཉིས་མཉམ་དུ་ཟུང་འབྲེལ་ཐོག་ནས་ཞུས་ན་ཡག་ག་འདུག་རེད་བ། དེ་བྱེད་དུས་ཙམ་པ་ལ་ད་ལྟ་རིགས་ཤེས་དང་ཕག་ཤ་སྐོར་དེ་དང་པོ་ཞུ་གི་ཡིན། དེ་ནས་རིམ་པས་དེ་ནས་མར་ང་ཚོ་ད་ཉིན་ལྡོག་སླེབས་ཀྱི་རེད་བ། ཨ་ནི་མདོག་གཉིས་མཉམ་གཉིས་དེ་གནད་འགག་རེད། དེ་ནས་དབུགས་རྐང་24་དེ་གི་དེ་དུས་ཚོད་24་ཡོངས་སུ་གྲགས་པའི་དུས་ཚོད་24་དེ་དབུགས་རྐང་དེ་གི་དེ་སླེབས་ཀྱི་རེད། ད་དེ་ཚོ་སྐོར་དེ་ཏོག་ཙམ་སྟབས་བདེ་པོ་རེད། ད་ང་ཚོ་གནད་འགག་ཆེ་ཤོས་དེ་ད་ལྟ་རིགས་ཤེས་ཕག་ཤ་མདོག་གཉིས་མཉམ་གཉིས་དེ་ཚོ་གལ་ཆེན་པོ་ཅིག་ཆགས་བསྡད་ཀྱི་ཡོད་རེད། བྱས་ཙང་དེ་ཡིན་དུས་སྐབས་ལ་ད་དེ་རིང་མར་རིགས་ཤེས་ཀྱི་སྐོར་དེ་ཅིག་ཞུ་གི་ཡིན། ད་ངས་ཏོག་ཙམ་མར་ཞུ་ཡས་དེའི་སྐོར་ལ་རིམ་པ་རོབ་ཅིག་ཏོག་ཙམ་དབྱེ་བཞག་ཡོད། རིམ་པ་རོབ་དབྱེ་བཞག་ཡོད། སྤྱིར་བཏང་ངས་རིགས་ཤེས་ཕག་ཤ་གི་སྐོར་དེ་ལོ་ཐོ་ལྟ་སྟངས་ཀྱི་ནང་ལ་ཡ་ལོ་ཐོ་ལྟ་སྟངས་ཀྱི་སྐོར་གྱི་ད། ལོ་ཐོའི་འགྲེལ་བཤད་ཀྱི་བོད་རྩིས་རིག་པའི་རྣམ་བཤད་ཟེར་ཅིག་བྲིས་ཡོད་རེད་བ། ཨ་ནི་དེའི་གི་ནང་ལ་ད་གསལ་པོ་རབ་ཅིག་ཡིན་པའི་སྐད་ཆ་རེད། ད་ད་ལྟ་བར་དུ་ཨ་ནི་ཕྱོགས་བསྡོམས་རྒྱབ་ཡས་དེ་ཕྱོགས་ཅིག་གི་འབྲི་སྟངས་དེ་ཏོག་ཙམ་ཁ་གསལ་པོ་རབ་ཅིག་བཟོས་པའི་སྐད་ཆ་རེད། ད་ཤོག་གྲངས་200་ཙམ་ཅིག་ནང་ལ་ཡོད་རེད། རྣམ་པ་ཚོས་གཟིགས་དང་མཁྱེན་གྱི་རེད། ད། འོ་འདིའི་ནང་ལ་བྲིས་ཚར་གསལ་བཤད་ཅིག་ད་ཞུས་ཡོད་རེད། ཡིན་ན་ཡང་ད་དེ་རིང་ཡང་དེའི་ནང་ལ་ཡང་གནས་ད་དུས་ཚོད་ཀྱི་སྐོར་དུ་ཚོད་ད་དུས་ཚོད་དཔྱད་བསྡུར་བྱས་ནས་མར་བཤད་མཁན་བྱུང་མི་འདུག་དེ་ཡིན་དུས་སྐབས་ལ་ཨ་ནི་དེ་རིང་མར་དེའི་སྐོར་ལ་ཨ་ནི་མདོར་བསྡུས་མདོར་བསྡུས་ཅིག་ཞུ་གི་ཡིན། ད་དང་པོ་ང་ཚོ་དུས་གཟེར་ཟེར་དེ་ག་རེ་ཆགས་བསྡད་ཀྱི་ཡོད་རེད་ཟེར་ན། ད་དུས་ཚོད་མི་འགྱུར་བའི་གི་གཟེར་ལྟ་བུ་ལྟ་བུ་འདྲ་ཆགས་བསྡད་ཀྱི་ཡོད་རེད། དུས་གཟེར་དེ། དེ་འདྲ་ཙམ་པ་དུས་གཟེར་དེ་ང་རང་ཚོ་གི་ལས་དོན་གྱི་ཚད་ཁོངས་ནང་ལ་ཡ་དུས་ཚོད་ལ་ཡ་དམིགས་བསལ་གྱི་འགྱུར་བ་ག་རེ་ཡོང་གི་ཡོད་མེད་དེ་ད་ཅིག་གི་ང་ཚོ་མཐོ་བ་ནམ་མཁའ་གི་སྐར་མ་རེད། བར་དུ་ནི་ཆར་རླུང་རེད། ད་ག་ནང་བཞིན་གྱི་དེ་ནི་གཅན་གཟན་རི་དྭགས་རེད། ཨ་ནི་དམའ་བ་ནི་སྐྱེ་དངོས་རེད་བ། དེ་ཚོ་དང་ས་ལ་དུས་བཞི་གོ་སའི་དུས་ཚོད་ཀྱི་འགྱུར་བ་དེ་ཚོ་ད་ག་རེ་ཡོང་གི་ཡོད་མེད་དེ་གི་དེ་ཨ་ནི་གནད་འགག་ཆེ་ཆེ་དེ་ཚོ་ད་མཚམས་འདི་ནས་ཟིན་དགོས་རེད་ཟེར་ཅིག་གི་དང་མཚམས་འདི་ལ་འདི་འདྲ་ཅིག་འཆར་གྱི་ཡོད་རེད་ཟེར་ཅིག་གི་ད་མི་འགྱུར་བའི་ཚུལ་དུ་གཟེར་བཏབ་པ་དེ་ལ་ད་དུས་གཟེར་ལབ་ཀྱི་ཡོད་རེད་བ། དེ་ཚོ་དུས་གཟེར་མར་དབྱེ་བ་ཕྱེ་བ་ཡིན་ན་ཆེ་ཕྲ་ཆུང་གསུམ་སྣ་ཚོགས་ཡོད་རེད། བྱས་ཙང་དེ་ཡིན་དུས་སྐབས་ལ་དེ་འདྲ་ཅིག་ལ་ད་དུས་གཟེར་ཟེར་དགོས་ཀྱི་ཡོད་རེད། ད་ང་ཚོ་དེ་ཡིན་དུས་སྐབས་ལ་ད་དུས་གཟེར་དེའི་གི་ནང་ནས་དེ་རིང་སྐབས་སུ་བབ་པ་ང་ཚོ་རིགས་ཤེས་ཕག་ཤ་ཕལ་ཆེར་དེ་ཞུ་ཡ་རེད། དེ་ཡིན་དུས་སྐབས་ལ་ད་ཐོག་མར་ད་ལྟ་དཔེར་ན་རིགས་ཤེས་སྐོར་དེ་རྣམ་པ་ཚོ་སྔོན་ལ་འགྲོ་བཀའ་མོལ་ད་ལྟ་བྱུང་ས་དེ་རིགས་ཤེས་དེ་རེད་ཤག་ཞར་ལ་ཕག་ཤ་དེ་གསུངས་བསྡད་ཀྱི་འདུག་དེ་འདི་ཙམ་རིགས་ཤེས་སྐོར་ནས་ད་འབྲེལ་ནས་ཕག་ཤ་དང་མཉམ་དུ་ཆ་ལ་ཞུས་པ་ཡིན་ན་བསམ་སོང་། དང་པོ་རིགས་ཤེས་སྐོར་དེ་ཅིག་ཞུས་བཞག་ན་རེད་བ། ཨ་ནི་རིགས་ཤེས་དེ་ད་ད་ལྟ་ང་ཚོ་དང་པོ་མིང་གི་འབྲི་ཚུལ་སྐོར་ལ་རྣམ་པ་ཚོ་གི་དགོངས་དེ་དགོངས་འཆར་གསུངས་ཤག་མིང་གི་འབྲི་ཚུལ་དང་མིང་གི་འབོད་ཚུལ་རོབ་ཅིག་ལས་ན་སྤྱིར་བཏང་སང་སི་ཏུ་སྐད་ནས་ཚུར་ཟུར་སྐད་དེ་ཚུར་ད་སྒྲ་ཇི་མ་ཇི་བཞིན་རོབ་ཅིག་རེད་འདུག་བ། ང་ཚོ་འབྲི་དུས་དང་དེ་ཚོ་ཆ་ཚང་ཨ་ནི་རིགས་ཤེས་ལབ་ཀྱི་ཡོད་རེད་བ། ད་ལྟ་ང་ཚོ་ཡིན་ན་བོད་སྐད་ལ་སྔགས་ཀྱི་ཀློག་སྟངས་རོབ་ཅིག་ནི་རིགས་ཁྱི་རོབ་ཅིག་ལབ་བསྡད་ཀྱི་རེད། ཤ་དེ་ཁ་ལོག་པ་རེད་འདུག་བ། ད་ལྟ་དེ་འོ་དེ་ཁ་ལོག་པ་དེ་ཨ་ནི་དེ་ལ་ཨ་ནི་ཁ་འདྲ་བོ་ཅིག་ཀློག་བསྡད་ཀྱི་འདུག་བ། དེ་དུས་ཙམ་པ་ལ་ནི་གི་རི་དེ་དེ་རི་རི་རེད་ན་དབྱངས་ཐུང་ངུ་གི་རི་དེ་རེད། རི་དེ་ལ་དབྱངས་ལོག་པ་བྲིས་ཡོང་དུས་ཙམ་པ་ལ་ཨ་ནི་སཾ་སྐྲྀ་ཏ་གི་ཐོག་ནས་ཀྱི་དབྱངས་ཐུང་ངུ་དེ་ང་ཚོ་དབྱངས་འཆར་གྱི་སྐབས་སུ་ཨ་ཨུ་རི་ཨུ་ལི་ཟེར་བྱས་ནས་དབྱངས་ལྔ་འཆར་གྱི་ཡོད་པ་དེ་རི་དེ་རེད་འདུག་བ། ད་མདོར་ན་གང་ལྟར་རི་ཤི་ཟེར་བྱས་ནས་འབོད་ནའི་འདྲ། རི་ཤི་ཟེར་འབོད་ནའི་འདྲ། ཡང་སྒྲ་དེ་ཟུར་ཆག་ནས་རི་ཅི་ཡང་ལབ་ཀྱི་ཡོད་རེད། ད་མིང་ང་རང་ཚོ་བོད་ཀྱི་སྐད་ལ་རི་ཅི་ཟེར་བྱས་ནས་ལབ་ཀྱི་ཡོད་རེད། བ་ཡ་ཏ་ཅ་ཇ་གི་གུ་ཇི་ཡང་འགྲིག་གི་ཡོད་རེད། ད་དེ་ནོར་བ་རེད་ཟེར་ད་ལབ་ཡ་གལ་ཡོད་མ་རེད། དེ་ཕ་ནས་ཟུར་ཆག་པ་རེད་ཟེར་བྱས་ནས་ལབ་ན་འགྲིག་གི་ཡོད་རེད། དེ་ནས་ཁ་ཅིག་གིས་སྐར་མ་དོལ་པོ་ཡང་ལབ་ཀྱི་འདུག་ད་སྐར་མ་དོལ་པོ་ཟེར་མཁན་ཅིག་ཡང་ལབ་ཀྱི་ཡོད་རེད་བ། བྱས་ཙང་ད་སྐར་མ་དོལ་པོ་ལབ་ཡ་དེ་ག་རེ་བྱས་ནས་ལབ་ཡོད་མེད་ད་ལྟ་རྣམ་པ་ཚོ་གི་ཡང་དེ་དེའི་སྐོར་ལ་རྩད་གཅོད་ཐུབ་ན་རྩད་གཅོད་གནང་ན་ཡག་པོ་འདུག་ང་དེ་ གསལ་པོ་ཅིག་ཞུ་ཡ་མི་འདུག་བྱས་ཙང་དེ་ཡིན་དུས་སྐབས་ལ་ཨ་ནི་མིང་གི་འབོད་སྲོལ་དེ་འདྲ་ཡོད་རེད། ད་དེ་མདོར་ན་ད་སཾ་སྐྲྀཏ་སྐད་དེ་ཚུར་ཟུར་ཆག་པ་ཡིན་པ་ཅིག་ད་ཡོངས་གྲགས་རབ་ཆགས་བསྡད་ཡོད་རེད། ཨ་ནི་ད་ལྟ་ད་དེ་ལ་རེ་ཞིག་དེ་ད་ཚུར་དོན་བསྒྱུར་བྱས་ཡོང་དུས་སྐབས་ལ་ད་དེ་དྲང་སྲོང་ཟེར་མཁན་དེ་རེད་བ། ད་རྣམ་པ་ཚོ་དེ་ནས་མར་གསུངས་སོང་བ། དྲང་སྲོང་ཟེར་དེ་ད་རང་རྒྱུད་དྲང་པོར་སྲོང་ཡག་གི་དྲང་སྲོང་། སྤྱིར་བཏང་དྲང་སྲོང་གི་མིང་དེ་དྲང་སྲོང་དེ་ལ་ཕྱི་ནང་ཐུན་མོང་གི་དྲང་སྲོང་ཡོད་རེད། སྤྱིར་བཏང་ཕྱི་རོལ་པའི་དྲང་སྲོང་ཟེར་དུས་ཙམ་པ་ལ་ད་ལྟ་རི་ཤི་རི་ཤི་ཟེར། ད་མདོར་ན་ཁོང་ཚོ་གི་ད་དཔེ་ག་རེ་ཟེར་དགོས་རེད། རྫུན་མི་སྨྲ་བ་དྲང་པོར་སྲོང་ནས་བསྡད་བསྡད་པ་དེ་ལ་བཤད་ཀྱི་ཡོད་རེད་བ། ད་ང་རང་ཚོའི་གི་དྲང་སྲོང་ཟེར་དེ་སངས་རྒྱས་ཀྱི་མཚན་རང་ལ་ཡང་དྲང་སྲོང་ཟེར་འཇུག་གི་ཡོད་རེད། ད་ག་ནང་བཞིན་ང་རང་ཚོའི་གི་གཟའ་དེ་ཚོ་ལ་དྲང་སྲོང་ཟེར་བྱས་ནས་མིང་བཏགས་ཀྱི་ཡོད་རེད་བ། དེ་གཟའ་ལ་དྲང་སྲོང་ག་རེ་བྱས་ནས་མིང་བཏགས་པ་རེད་ཟེར་དུས་ཙམ་པ་ལ་ཨ་ནི་རང་རྒྱུད་དྲང་པོར་སྲོང་ནས་རང་གི་གཟའ་དེ་ཚོའི་འགྲོ་ལམ་དེ་དྲང་པོར་སྲོང་ནས་འགྲོ་གི་ཡོད་རེད། རང་རང་གི་འགྲོ་ལམ་གྱི་སྟེང་དུ་དེ་དྲང་པོར་བྱས་ནས་འགྲོ་གི་ཡོད་པ་སོང་ཙང་དྲང་སྲོང་ཟེར་མིང་བཏགས་པ་ཡིན་གསུང་གི་ཡོད་རེད་བ། ཡིན་ན་ཡང་གཟའ་ལ་རི་ཤི་ཟེར་འབོད་ཀྱི་ཡོད་མ་རེད་བ། ཁོ་དྲང་སྲོང་ཟེར་ནས་བོད་སྐད་ལ་ཚུར་བསྒྱུར་ཡོང་དུས་སྐབས་ལ་དེ་འདྲ་ཅིག་གོ་དགོས་ཀྱི་ཡོད་རེད། ད་ད་ལྟ་མདོར་ན་འདིའི་ནང་གི་དྲང་སྲོང་དེ་གཅིག་ཕྱི་རོལ་པའི་གི་དྲང་སྲོང་རེད་བ། དེ་ཚོ་རེད་ཤག་ད་ཁོ་རང་ཚོ་གི་ཆོས་རིག་བྱེད་ཀྱི་ཆོས་དེ་ཚོ་ཉམས་སུ་ལེན་བསྡད་མཁན་གྱི་ད་དྲང་སྲོང་དེ་ཚོ་རེད། ས་དྷུ་དེ་ཚོ་རེད། ད་གང་ལྟར་འོ་དེ་གས་ཀྱི་དྲང་སྲོང་ད་སྔར་གྱི་ད་དེ་རིག་བྱེད་རི་ཤི་གི་སྐར་མ་ད་ལྟ་རི་ཤི་ཁོ་རང་ང་ཚོ་གི་ནམ་མཁའ་ལ་ཡར་ལྟོས་པ་ཡིན་ན་སྐར་མ་ཅིག་རེད། སྐར་མ་ཅིག་ཡིན་དུས་སྐབས་ལ་ད་སྐར་མ་དེ་ངོས་འཛིན་ཐོག་ལ་རྣམ་པ་ཚོ་དེ་ཡང་གོ་བསྡུར་ཅིག་གནང་ཤག་འདིའི་ཐོག་ལ་ཞུས་པ་ཡིན་ན་ད་ད་ལྟ་ང་ཚོ་དངོས་གནས་ཞུ་ས་དེ་དེ་རེད། སྐར་མ་དེ་ག་འདྲས་ཅིག་ལ་ངོས་འཛིན་བྱེད་དགོས་ཀྱི་འདུག་དེ་ནི་སྐར་མ་དེ་འཆར་དང་མི་འཆར་ཟེར་གྱི་ཡོད་རེད་བ། སྐར་མ་དེ་ནམ་འཆར་བའི་དུས་ཚོད་དེ་ལ་ད་ང་ཚོ་གཞི་འཛིན་ནས་ཨ་ནི་ད་ལྟ་དུས་གཟེར་དེའི་གི་ཁྱད་ཆོས་དེ་མར་འགྲེལ་བཤད་རྒྱག་གི་ཡོད་རེད། དེའི་དུས་ཚོད་ལ་ཡང་དུས་ཀྱི་ཁྱད་ཆོས་དེ་ག་རེ་འདུག་འོ་དེ་རེད། གཙོ་བོ་དེ་ང་ཚོ་ད་ག་རང་རེད་བ། དུས་གཟེར་ཟེར་དེ་གཏན་ལ་ཕབ་ཡས་དེ་རྒྱབ་ཕྱོགས་ལ་དུས་དེའི་གི་ཁྱད་ཆོས་དེ་རེད། དུས་དེའི་ཁྱད་ཆོས་འདི་ལ་བརྟེན་ནས་ང་ཚོ་གི་ད་ཅིག་བླང་དོར་མ་འཆུག་པ་ཅིག་བྱེད་དགོས་ཀྱི་ཡོད་རེད་བ། དུས་དང་བསྟུན་པའི་བླང་དོར་དེ་ཨ་ནི་ཉམས་སུ་ལེན་དགོས་དུས་སྐབས་ལ་ཨ་ནི་དེ་བསྟན་ཡས་དེ་འཆུག་པ་ཡིན་ན་དེ་ནི་བླང་དོར་དེ་ཡང་འཛོལ་འགྲོ་གི་ཡོད་རེད། ནོར་འགྲོ་གི་ཡོད་རེད། བྱས་ཙང་འདི་གནད་འགག་ཅིག་ཆགས་བསྡད་ཡོད་རེད། ད་དེ་ལྟ་བུའི་གི་ད་འདི་ལ་བཤད་སྟངས་མི་འདྲ་བ་གཉིས་ཡོད་རེད་བ། དང་པོ་ཨ་ནི་ང་ཚོ་སྔོན་ལ་སྐར་མའི་ངོས་འཛིན་དེ་མ་ཞུས་སྔོན་ལ་སྔར་བྱུང་གི་གཏམ་རྒྱུད་དེ་སྦྱར་ནས་བཤད་དགོས་ཀྱི་ཡོད་རེད་བ། ད་ངས་ད་ལྟ་ལ་དུ་ལྟ་སྟངས་དེ་ནང་ལ་ཡང་སྡེ་ཚན་གཉིས་རབ་ཅིག་བྱས་ནས་འགྲེལ་བཤད་བརྒྱབ་ཡོད་རེད། དང་པོ་རི་ཤི་ཟེར་དེ་ཁོ་གི་སྤྱིར་བཏང་གི་ངོས་འཛིན་འདྲ་བོ་ཅིག་འགྲེལ་བཤད་བརྒྱབ། དེ་ནས་ཨ་ནི་ཕྱི་རོལ་རིག་བྱེད་ཀྱི་གཏམ་རྒྱུད་དཔེར་དྲངས་ནས་མར་འགྲེལ་བཤད་ཡོངས་གྲགས་ནང་བཞིན་འགྲེལ་བཤད་བརྒྱབ། ཨ་ནི་ནང་ལྟར་དུ་དཔྱད་གཞི་ནམ་ཟླའི་དུས་དང་སྦྱར་ཏེ་ཨ་ནི་ངོས་འཛིན་ག་འདྲ་བྱེད་དགོས་ཀྱི་ཡོད་རེད། འདུག་སེ་འགྲེལ་བཤད་དུམ་བུ་གཉིས་ལ་བྱས་ནས་འདུག་སེ་མར་བརྒྱབ་ཡོད་རེད། ད་དངོས་ཡོད་གནས་ཚུལ་ལས་དེ་འདྲ་ཅིག་འགྲེལ་བཤད་རྒྱབ་དགོས་ཀྱི་ཡོད་རེད། ལྷག་པར་དུ་དེང་སང་དུས་ཚོད་ལ་ཨ་ནི་ད་ནམ་ཟླའི་དུས་དང་སྦྱར་ཏེ་དུས་ཀྱི་ཁྱད་ཆོས་ག་རེ་ཡོད་པ་དེ་འགྲེལ་བཤད་རྒྱབ་དགོས་ཡ་དེ་གནད་འགག་རབ་ཆགས་བསྡད་ཀྱི་འདུག་ད་ཡང་དུས་ཀྱི་ཁྱད་ཆོས་དེ་སྟོན་མ་ཐུབ་ན་རེད་བ། ཨ་ནི་དུས་ཚོད་དེ་དུས་ཀྱི་ཁྱད་ཆོས་དང་ལྡོག་པའི་གི་ཅིག་གི་དུས་ཚོད་ཅིག་སྟོན་གྱི་འདུག་ན་དེ་དུས་གཟེར་དེ་ངོས་འཛིན་ནོར་བསྡད་ཡོད་རེད་བ། དེ་རྩིས་ག་རེ་བསྟན་པ་ཡིན་ནའི་ཨ་ནི་རྩིས་དེ་རྩིས་སྐྱོན་ཅན་ཅིག་ཆགས་ཡོང་གི་ཡོད་པ་ཨ་ནི་ང་ཚོ་གསལ་བཤད་ཐུབ་ཀྱི་ཡོད་རེད། ད་ང་ཚོ་རྡོག་རྡོག་ཞུས་པ་ཡིན་ན་འདི་རེད། འོ་ཡིན་དུས་སྐབས་ལ་ད་སྔར་བྱུང་གཏམ་རྒྱུད་དུ་སྦྱར་ནས་ཞུ་ཡས་དེ་ལ་ཡོངས་གྲགས་ཀྱི་གཏམ་རྒྱུད་དེ་རྣམ་པ་ཚོ་ཚང་མས་མཁྱེན་གྱི་འདུག་ཨ་ནི་ང་རང་ཚོ་སློབ་དེབ་དང་གཞུང་ཚང་མའི་ནང་ལ་དེ་བཀོད་ཡོད་རེད། ད་སྔར་གྱི་དུས་སུ་གསུང་གི་ཡོད་རེད། ད་སྔར་གྱི་དུས་ཚོད་དེ་རིང་ཐུང་ག་རེ་ཡོད་མེད་དེ་ད་ལྟ་ཇི་ཙམ་ཡིན་དང་ག་རེ་ཡིན་སྐོར་དེ་ད་ལྟ་དེ་ཅིག་གསལ་ཁ་འདྲ་བོ་དེ་གས་ཡོད་མ་རེད། ད་ཡིན་ནའི་འདི་གཏམ་རྒྱུད་དེ་ཅིག་ཕྱི་རོལ་པའི་གཏམ་རྒྱུད་རེད། རྒྱ་གར་དུ་ཚུར་གས་དེ་བརྩི་བསྡད་ཀྱི་ཡོད་རེད་བ། དུས་ཚོད་དེའི་ནང་ལ་ཁོང་ཚོ་གང་ཡིན་ཟེར་ན་ང་ཚོ་འདིའི་ནང་ལ་ཁོ་རང་ཆུ་ལ་ཞུགས་ནས་དེའི་དུས་ཚོད་ཀྱི་ཆུ་ལ་ཞུགས་པ་ཡིན་ན་ཨ་ནི་ནད་དང་སྡིག་སྒྲིབ་དག་གི་རེད་ཟེར་དེ་ད་ཁོ་རང་ཚོའི་ལུགས་ཀྱི་བཤད་སྟངས་དེ་རེད། བྱས་ཙང་རྒྱ་གར་དུ་ཚུར་དེ་བརྩི་བསྡད་ཀྱི་ཡོད་དུས་ཙམ་པ་ལ་ཁོང་ཚོ་གི་ཡང་གཏམ་རྒྱུད་ཅིག་ཏན་ཏན་ཅིག་ཡོད་རེད་བསམ་གྱི་འདུག་གཏམ་རྒྱུད་ཡོད་དང་ཡོད་ལུགས་དེ་ད་ག་འདྲ་ཡིན་མིན་དེ་ད་ད་ལྟ་དེ་རིང་ཞོགས་པ་ཚོགས་གཙོ་མཆོག་གིས་ཝཱ་ར་ཎ་སི་རྒན་ད་ལྟ་བཀྲ་ཤིས་ལགས་ལ་རེ་སྐུལ་ཅིག་ཞུས་སོང་བ། ཨ་ནི་ད་ལྟ་མ་གི་ད་རྒྱ་གར་གྱི་རྩིས་ཀྱི་ཐོག་ནས་ཡང་ངོས་འཛིན་ག་རེ་བྱེད་ཀྱི་འདུག་དེ་གའི་ལོ་རྒྱུས་འདྲ་ཅིག་འདུག་སེ་མ་ང་ཚོ་གི་ཤེས་རྟོགས་བྱུང་བ་ཡིན་ན་ཨ་ནི་ཡག་པོ་ཡོང་གི་ཡོད་རེད་བ། བྱས་ཙང་དེ་རེད། དེ་ཨ་ནི་སྐོར་དེ་རྒན་ལགས་ཀྱིས་མ་ཏན་ཏན་གསུང་ཕེབས་ཀྱི་རེད་བསམ་གྱི་འདུག་ད་ ད་ངས་ད་ལྟ་མར་ཞུ་ཡས་དེ་དཀྱུས་བཞིན་བྱས་ནས་ང་ཚོ་སྤྱིའི་གི་ང་ཚོ་ངོས་འཛིན་བྱེད་ཡས་དེ་རེད། རྩིས་གཞུང་ནང་ལ་ངོས་འཛིན་བྱེད་ཡས་དེ། ད་ང་ཚོ་ངོས་འཛིན་བྱེད་ཡས་དེ་ག་རེ་བྱེད་དགོས་རེད་ཟེར་ན། དང་པོ་ད་རེ་ཤི་ཟེར་ཡས་དེ་ད་སྐར་མ་གཅིག་ནམ་མཁའ་ལ་ཡིན་ན་སྐར་མ་གཅིག་ལ་ངོས་འཛིན་བྱེད་བསྡད་ཀྱི་ཡོད་རེད། ཨ་ནི་ད་ས་ལ་ཡིན་ན་སྔར་གྱི་དུས་སུ་དེ་ག་རེ་ཟེར་དགོས་རེད་པས། དྲང་སྲོང་རེ་ཤི་ཟེར་བྱས་ནས་ཡང་གང་ཟག་འདྲ་པོ་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད་རེད་པ། དེ་འདྲའི་ཅིག་གི་གནས་སྟངས་གཉིས་ཡོད་རེད། དེ་འདྲའི་སྐབས་ལ་ད་སྐར་མ་འདི་སྤྱིར་བཏང་གི་ང་ཚོས་ད་སྔར་གྱི་དུས་སུ་སྐར་མ་དེ་རེ་ཤི་ཟེར་དེ་སྐར་མ་དེ་ལ་མིང་བཏགས་ཡོང་དུས་སྐབས་ལ་སྐར་མ་འདི་གི་གྲུབ་ཆ་འདྲ་པོ་དེ་ནོར་བུ་ཀེ་ཏ་ཀ་ལས་གྲུབ་པ་རེད། ཁོང་ཚོས་འགྲེལ་བཤད་དེ་རྒྱག་གི་ཡོད་རེད། ཆུ་དྭངས་པར་བྱེད་པའི་གི་ནོར་བུ་ཀེ་ཏ་ཀ་ཟེར་དེ་ད་ཙནྡྲ་ཀ་ནི་ཟེར་མཁན་གྱི་ནོར་བུ་དེ་རེད། དེ་དུས་ཙམ་པ་ལ་རང་བཞིན་གྱི་ཆུ་དྭངས་འགྲོ་མཁན་གྱི་ཨ་ནི་ནོར་བུ་དེ་གི་གྲུབ་པ་རེད། ད་སྐར་མ་དེའི་གཞལ་ཡས་ཁང་ལབ་ཀྱི་འདུག་པ། ད་གང་ལྟར་སྐར་མ་དེའི་གནས་ས་དེ་ཨ་ནི་ནོར་བུ་ཀེ་ཏ་ཀ་ལས་གྲུབ་ཡོང་དུས་སྐབས་ལ་ཨ་ནི་ཁོ་རང་ལ་རང་བཞིན་གྱི་ཆུ་རྣམས་དྭངས་པར་བྱེད་པའི་གི་ནུས་པ་ཅིག་ཡོད་དེ། ཁོ་རང་ཆུ་དང་འཕྲད་པའི་སྐབས་ལ་ཆུ་དྭངས་ཐུབ་ཡས་ཀྱི་ནུས་པ་ཅིག་ཡོད་རེད་ལབ་ཀྱི་ཡོད་རེད། བྱས་ཙང་ད་འདི་གི་སྔོན་གྱི་དུས་སུ་ཨ་ནི་ལྷ་དང་ཀླུ་ཡི་རིགས་དྲང་སྲོང་གི་ཚོགས་དེ་ཚོ་ད་རྒྱ་མཚོ་ཆེན་པོ་ལ་འདུས་ནས་ཨ་ནི་ཁོ་ཚོ་གིས་ཐུབ་པ་ཆེན་པོའི་སྐུ་བཞེངས་པར་གྲོས་འཆམ་པ་རེད་གསུངས་པ་རེད། དེའི་དུས་ཀྱི་ཐུབ་པའི་སྐུ་ཟེར་དེ་ཕལ་ཆེར་ཁོ་རང་ཚོ་གི་ཐུབ་པ་ཅིག་ཡིན་སྲིད་ཡིན་གྱི་རེད་བསམ་གྱི་འདུག་ཡིན་ཏེ་ང་ཚོ་གི་ཐུབ་པ་དེ་ཚོ་ད་ཕྱིས་སུ་གི་སྐད་ཆ་རེད་པ། དེ་ཡིན་དུས་སྐབས་ལ་ཨ་ནི་ཁོ་རང་ཚོ་གི་རྒྱ་མཚོའི་གི་འགྲམ་ལ་ཡ། ལྷོ་ཕྱོགས་ཀྱི་རྒྱ་མཚོ་ཆེན་པོའི་གི་ད་བཞེངས་ས་དེ་གནས་དེ་ལྷོ་ཕྱོགས་རེད། ད་དེ་ཡང་ཏོག་ཙམ་འབྲེལ་བ་ཆགས་བསྡད་ཀྱི་ཡོད་རེད་པ། ང་ཚོ་ཨ་ནི་སོ་སོ་གི་རྫུ་འཕྲུལ་གྱི་ནུས་པ་ལ་བརྟེན་ནས་ལྷོ་ཕྱོགས་རྒྱ་མཚོ་ཆེན་པོའི་གི་དབུས་སུ་ད་ལྷ་དང་ཀླུ་དང་མིའི་རིགས་ཀྱི་རིན་ཆེན་སྣ་མང་ལས་བྱས་པའི་གི་ཐུབ་པ་ཆེན་པོའི་གི་སྐུ་ཅིག་བཞེངས་པ་རེད། ཨ་ནི་སྐུ་བཞེངས་པ་ཙམ་མ་ཟད་ད་ཐུབ་པའི་གི་དབུའི་གཙུག་ཏོར་ལ་ཡ་དབུ་རྒྱན་དེ་ནོར་བུ་ཆུ་ཤེལ་ཟེར་བྱས་ནས་ཙནྡྲ་ཀ་ནི་གི་ནོར་བུ་དེའི་གི་རྒྱན་ཆ་དེ་ཕུལ་བ་རེད་གསུང་གི་ཡོད་རེད། སྐུ་ཚེ་བཞེངས་ནས། འོ་དེ་དུས་ཙམ་པ་ལ་ཨ་ནི་ད་དབུའི་གཙུག་ཏོར་གྱི་ནོར་བུ་ཆུ་ཤེལ་དེ་ཁོ་རང་རང་ལ་ད་ག་རེ་ཡོད་རེད་ཟེར་དུས་ཙམ་པ་ལ་དེང་གི་སྐར་མ་དེ་ཡང་སྐར་མ་ཅིག་ཡོད་རེད་གསུངས་འདུག་བ། སྐར་མ་འདི་ཡང་དེ་འདྲ་ཅིག་གྲུབ་བསྡད་པ་རེད། ད་ད་ལྟ་སྐུ་བཞེངས་པ་གི་མ་གིའི་རྒྱ་མཚོའི་དབུས་སུ་བཞེངས་པའི་སྐུ་དེ་ཡི་གི་ཐུབ་པའི་སྐུའི་གི་དབུ་རྒྱན་དེ་ལ་ཡང་ནོར་བུ་ཆུ་ཤེལ་འདུག་དབུ་རྒྱན་སྒྲོན་པ་རེད། ནོར་བུ་དེ་ལ་ཡང་དེ་དང་དེ་མཚུངས་ཀྱི་ནུས་པ་ཡོད་རེད་བ། ཆུ་གྲང་མོར་འགྱུར་ཡ་དང་ཆུ་དྭངས་བ་དང་གྲུང་བར་བྱེད་པའི་གི་ནུས་པ་ཡོད་པ་དེ་ཤེས་ཀྱི་ཡོད་རེད། བྱས་ཙང་ད་ཁོང་ཚོ་གི་ད་དྲང་སྲོང་དེ་ཚོ་གི་དེ་བཞེངས་ནས་ཨ་ནི་བྱིན་གྱིས་བརླབས་ནས་རེད་བ། ཁོ་རང་ཚོ་གི་ད་བདེན་ཚིག་གི་སྨོན་ལམ་བོར་བཞག་ཡོད་རེད་བ། དེ་ཡིན་དུས་ཙམ་པ་ལ་ཨ་ནི་སྨོན་ལམ་བོར་ཡོད་དུས་སྐབས་ལ་ད་དམིགས་བསལ་ཨ་ནི་སྐར་མ་འདི་རེ་ཤི་འདི་འཆར་བའི་གི་དུས་ཚོད་འདི་ལ་ཨ་ནི་རྟེན་འབྲེལ་དེ་མཉམ་དུ་འཛོམས་ཡོང་དུས་སྐབས་ལ་ཨ་ནི་ད་ལྟ་གི་ཐུབ་པ་ཆེན་པོའི་དབུ་རྒྱན་གྱི་ད་ལྟ་གི་ནོར་བུ་དེའི་གི་འོད་དེ་ཨ་ནི་ནམ་མཁའ་ལ་འཕྲོ། ནམ་མཁའ་ལ་ཡོད་བསྡད་པའི་གི་དྲང་སྲོང་རེ་ཤི་དེའི་གི་ད་གཞལ་ཡས་ཁང་དེ་ཡང་ནོར་བུ་ཀེ་ཏ་ཀ་ལས་གྲུབ་ཡོད་དེ། དེའི་འོད་དེ་མར་རྒྱ་མཚོ་ལ་ཕོག་ནས་ཨ་ནི་རྒྱ་མཚོ་གི་ཆུ་ཐམས་ཅད་དྭངས་པར་བྱེད་ཀྱི་ཡོད་རེད་ཅེས་ནས་གཅིག་དེ་རེད་དོ། གཉིས་ནས་ད་ཐུབ་པ་ཁོ་རང་ཅིག་རྒྱ་མཚོའི་དབུས་སུ་བཞེངས་ཡོད་དུས་སྐབས་ལ་ཆུ་དྭངས་པར་བྱེད་པའི་གི་ནུས་པ་ཡོད་རེད། དེ་ཡིན་དུས་ཙམ་པ་ད་ཁོང་ཚོ་དེ་འདྲའི་གི་རྟེན་འབྲེལ་འཛོམས་དུས་སྐབས་ལ་ཨ་ནི་ཆུ་ཐམས་ཅད་དྭངས་ནས་ཨ་ནི་ཆུ་དེ་བེད་སྤྱོད་བཏང་མཁན་འཐུང་མཁན་ཡིན་ནའི་རེད། ཨ་ནི་ཆུ་དེའི་གི་ད་ཁྲུས་བྱེད་མཁན་ཡིན་ནའི་རེད། ཚང་མ་ལ་ཡ་དེ་ཚང་མས་གི་ད་འགྲོ་བའི་གི་ནད་དང་སྡིག་པ་ཐམས་ཅད་ཀྱི་དག་པའི་གི་སྨོན་ལམ་འདུག་སེ་བོར་བ་རེད་ཟེར་བ་རེད། འོ་དེ་འདྲའི་གི་མཐུ་ལ་བརྟེན་ནས་ད་དེ་དུས་ཚོད་དེ་ད་ད་ལྟ་ང་ཚོ་བཤད་དེ་གི་ནམ་མཁའི་གི་སྐར་མ་དེ་འཆར་བའི་གི་དུས་ཚོད་དེའི་གི་སྐབས་ད་ཐོག་མ་རབ་ཅིག་ཡིན་ས་སྐབས་དུས་ཀྱི་ཟེར་དེ་དེའི་ཐོག་མའི་གི་ད་ང་ཚོ་ཞག་བདུན་དེ་བཞག་གི་ཡོད་རེད་བ། དེ་གཤམ་དེ་སླེབས་ཡོང་གི་ཡོད་རེད། བྱས་ཙང་དེའི་དུས་ཚོད་ལ་ཨ་ནི་རྟེན་འབྲེལ་དེ་འཛོམས་ཡོང་དུས་སྐབས་ལ་ཨ་ནི་ཆུ་ཀུན་བདུད་རྩི་ལ་འགྱུར་གྱི་རེད་ཟེར་གྱི་རེད། ད་འདི་གཅིག་དེ་ད་རྒྱ་མཚོ་གི་ཆུ་དེ་གི་དེ་བདུད་རྩི་དྭངས་ཡོང་དུས་སྐབས་ལ་ཨ་ནི་ང་ཚོ་གི་ཆུ་གཞན་དག་ཚང་མ་རང་བཞིན་གྱིས་དྭངས་ཡོང་གི་ཡོད་རེད། ག་རེ་བྱས་ནས་ཟེར་དུས་ང་ཚོ་དཔེར་ན་དང་པོ་ང་ཚོ་གངས་ཀྱི་ཆུ་དེ་གི་དེ་དྭངས་དགོས་ཀྱི་ཡོད་རེད། གངས་དེ་ཚོ་ཨ་ནི་རྒྱ་མཚོ་ནས་ཡོང་བསྡད་དགོས་རེད་བ། རྒྱ་མཚོའི་གི་ཨ་ནི་རླངས་པ་འདི་རིམ་པས་བཞིན་དུ་ནམ་མཁའ་ལ་འགྲོ་ནས་ཨ་ནི་ནམ་མཁའ་ལ་ཆར་དང་སྤྲིན་དང་དེ་ཚོ་ཆགས་ནས་ཨ་ནི་ས་མཐོ་ས་དེ་ཚོ་གངས་རི་དེ་ཚོའི་སྒང་ལ་གངས་དེ་ཚོ་འབབ་ཀྱི་ཡོད་རེད་བ། ཨ་ནི་ས་དེ་ཚོ་དམའ་ས་དེ་ཚོ་ལ་ཆར་པ་དེ་ཚོ་བབས་ནས་དེ་ནི་ཆུའི་རྒྱུན་དེ་ཚོ་དེ་འདྲའི་ལ་བརྟེན་ནས་ཡོང་གི་ཡོད་དུས་སྐབས་ལ་ཨ་ནི་འདི་གནད་འགག་རབ་ཏུ་ཆགས་བསྡད་ཡོད་རེད། ད་དེ་སྤྱིར་བཏང་ ཁོ་གཏམ་རྒྱུད་ཅིག་རེད། དེ་ཡང་དེ་ལ་དེ་ག་རེ་ཟེར་དགོས་རེད་པས། གལ་གནད་རབ་ཅིག་དེ་འདྲ་ཅིག་ཡོད་པ་དེ་མཚོན་གྱི་ཡོད་རེད། བྱས་ཙང་ང་ཚོ་གཅིག་ནས་གཏམ་རྒྱུད་དེ་ཚོ་བཤད་དུས་ང་ཚོ་ངེས་བདེ་པོ་ཡོད་རེད། ཁོ་ངེས་བདེ་པོ། གཉིས་ནས་ད་གཏམ་རྒྱུད་དེ་མ་རེད་ཟེར་ང་ཚོ་ཞུ་ཐུབ་ཀྱི་མ་རེད། སྤྱིར་བཏང་རིག་བྱེད་ཀྱི་ཆོས་དེ་ཚོའི་ཕྱིས་སུ་རིག་བྱེད་དེ་ཚོ་ད་རྫུན་ཟེར་གྱི་འདུག་བ། ཨ་ནི་གང་ཡིན་ཟེར་ན་དྲང་སྲོང་དེ་ཚོ་གི་བཅོས་ལས་བཅོས་ནས་བཟོས་བཞག་པ་མང་པོ་ཡོད་དུས་སྐབས་ལ་མ་གཏོགས། ཨ་ནི་སྔོན་གྱི་རིག་བྱེད་དེ་ཚོ་ཕལ་ཆེར་ད་རིག་བྱེད་དེ་ཚོ་ཏོག་ཙམ་རིག་བྱེད་ཚད་མ་རེད་བ། རིག་བྱེད་ཏོག་ཙམ་ཁུངས་ཡོད་པ་ལ་ངོས་འཛིན་འདུག་གནང་གི་འདུག་བ། འོ་དེ་ཆགས་བསྡད་ཡོད་རེད། ད་དེ་ལ་ཨ་ནི་དེ་ང་ཚོ་ཡོངས་གྲགས་རབ་ཅིག་ང་རང་ཚོ་གི་དཔེ་ཆའི་ནང་ལ་འཁོད་བསྡད་པ་རེད། ད་དེ་མ་ཡིན་པའི་གི་ད་ལྟ་རེ་ཞིག་ལོ་རྒྱུས་གཅིག་ཡོད་རེད། དེའི་རེ་ཞིག་ལོ་རྒྱུས་དེ་ད་ལྟ་ང་ཚོ་དར་མ་སྨན་རམས་པས་མཛད་པའི་གི་གདམས་ངག་བཀའ་རྒྱ་མ་གི་སྨན་གྱི་ད་ལྟ་དེ་རེད་བ། དེ་རེད། མན་ངག་ད་ལྟ་གི་དཔེ་ཆ་འོ་འདིའི་ནང་ལ་གསལ་གྱི་རེད། དེའི་ནང་ལ་ད་ག་རེ་གསུངས་ཡོད་རེད་ཟེར་ན། རྩི་ཤིང་ཡང་ཁོ་རང་གི་འདི་ནང་ལུང་དྲངས་ཡས་དེ་བཀའ་རྒྱ་མ་དེ་བཀའ་བཙན་པོ་རེད་གསུང་གི་ཡོད། ད་བཀའ་དེའི་ནང་ལ་ཨ་ནི་ཨ་ལི་ཀ་ལི་རྩིས་གཞུང་ཨ་ལི་ཀ་ལི་ཟེར་མཁན་ཅིག་ནས་ལུང་དྲངས་འདུག་ད་དེ་ཨ་ལི་ཀ་ལི་ཟེར་མཁན་དེ་ག་རེ་ཡིན་མིན་ད་རྩད་གཅོད་རབ་ཐུབ་མ་སོང་། ཡིན་ནའང་ད་གཙོ་བོ་དེའི་ནང་ལ་ག་རེ་གསུང་གི་ཡོད་རེད་ཟེར་ན། ཨ་ནི་སྔར་གྱི་དུས་སུ་ད་དྲང་སྲོང་རེ་ཞིག་དེ་དྲང་སྲོང་རེད་ཟེར་བ། དྲང་སྲོང་མངོན་ཤེས་དེ་ད་དྲང་སྲོང་ཡིན་ན་ཕལ་ཆེར་ལ་མངོན་ཤེས་ཡོད། མངོན་ཤེས་ད་མངོན་ཤེས་དེ་ཨ་ནི་ཕྲ་རགས་ལ་མ་ལྟོས་པའི་མངོན་ཤེས་ཡོད་མཁན་ཅིག་རེད་འདུག་བ། འོ་དེ་འདྲའི་ཅིག་དྲང་སྲོང་ཅིག་ཡོད་རེད། ད་དེ་དང་དུས་མཉམ་སུ་ཨ་ནི་དྲང་སྲོང་ཡང་གཞན་ཅིག་བསམ་གཏན་ཟེར་མཁན་ཅིག་ད་དེ་སཾ་སྐྲྀཏ་ཐོག་ལ་ག་ཡིན་ནའི་ང་ཚོ་བོད་སྐད་ལ་བསམ་གཏན་ཟེར་མཁན་ཅིག་དྲང་སྲོང་ཅིག་བསྒྱུར་བཞག་འདུག་བ། འོ་དྲང་སྲོང་བསམ་གཏན་ཟེར་མཁན་དེ་ཁོ་རྫུ་འཕྲུལ་སྣ་ཚོགས་སྟོན་མཁན་ཅིག་ཡོད་རེད་ས། རྫུ་འཕྲུལ་སྣ་ཚོགས་སྟོན། ཨ་ནི་ལྷག་པར་དུ་སོ་སོ་གི་འདུལ་ཡས་ཀྱི་སོ་སོ་གི་ཕར་གནོད་སྐྱེལ་གྱི་ཡུལ་ཅིག་ཡོད་པ་ཡིན་ན། གང་ཟག་ཅིག་ཡོད་པ་ཡིན་ན་དེ་ལ་ཁོས་རྫུ་འཕྲུལ་དམིགས་བསལ་ཅིག་བསྟན་གྱི་རེད། རྫུ་འཕྲུལ་ག་རེ་བསྟན་གྱི་རེད་ལབ་པའི་སྐབས་ལ་ཁོ་གིས་ཁོ་རང་གི་གཟུགས་གཉིས་སྤྲུལ་གྱི་རེད། གཟུགས་གཅིག་དེ་སྤྲུལ་ནས་ཁོ་རང་གིས་ད་ག་རེ་ཟས་མི་ལ་ཟས་དྲངས་ནས་ཨ་ནི་ཁ་ལག་མཉམ་དུ་ཨ་ནི་སྤྲུལ་པ་གཅིག་དེ་ཁ་ལག་མཉམ་དུ་འགྲོ་གི་ཡོད་ས་རེད། ཁ་ལག་མཉམ་དུ་མི་དེ་ཆུ་སྤྲད་པ་ཡིན་ནའི་འདྲ། ཟ་མ་སྤྲད་པ་ཡིན་ནའི་འདྲ། དེའི་ནང་ལ་སྤྲུལ་ནས་ཁོ་བཏང་ཡོང་དུས་སྐབས་ལ་དེ་ནི་མི་དེ་གའི་ཁ་ལག་དེ་ཟོས་པ་རེད་བ། ཟོས་དུས་སྐབས་ལ་ཕོ་བ་ལ་སླེབས་པའི་མཚམས་འདི་ལ་ཨ་ནི་སྐད་བཏང་གི་རེད། ཁོ་གི་ཕྱི་ལོགས་ལ་ཡོད་དེ་ཉིད་ཀྱི་བསམ་གཏན་དེ་ཨ་ནི་བསམ་གཏན་བྱས་ནས་སྐད་བཏང་ཡོང་དུས་སྐབས་ལ་ཨ་ནི་ནང་གི་ཁོག་པའི་ནང་ལ་སླེབས་ཚར་བའི་གི་དྲང་སྲོང་དེ་གི་ཨ་ནི་ད་ཁོག་པའི་ནང་ལ་ཡ་ད་དེ་ག་དེ་གནོད་སྐྱེལ་བྱས་ནས་གང་ལྟར་དོན་ལྔ་སྣོད་དྲུག་དེ་ཚོ་ཁོ་ཟ་ཡ་གི་ད་དེ་རེད། ད་དེ་འདྲས་བྱས་ནས་མི་བཏུལ་གི་ཡོད་རེད་ཟེར་གི་འདུག་བ། འོ་དེ་འདྲས་ཀྱི་རྫུ་འཕྲུལ་ཡོད་དེ་ཉིད་ཀྱི་དྲང་སྲོང་བསམ་གཏན་ཟེར་མཁན་ཅིག་ཡོད་རེད་གསུངས་ཤག་དེ་ནས་ནམ་ཞིག་ད་ཡང་དྲང་སྲོང་རེ་ཞིག་དེ་ཁོ་གི་འདུལ་ཡས་ཀྱི་བསམ་བློ་འཁོར་ནས་དྲང་སྲོང་རེ་ཞིག་མདུན་ལ་འགྲོ་ནས་དྲང་སྲོང་རེ་ཞིག་ལ་ཟས་དྲངས་པ་རེད་ས། དྲང་སྲོང་རེ་ཞིག་ལ་ཟས་དེ་དྲངས་དུས་སྐབས་ལ་དྲང་སྲོང་རེ་ཞིག་དེ་མངོན་ཤེས་ལྡན་པའི་གི་དྲང་སྲོང་ཡིན་དུས་སྐབས་ལ་ཨ་ནི་ཁོ་མངོན་ཤེས་ཀྱིས་ཤེས་འདུག་བ། འོ་ད་ཁོས་ཚུར་དུག་འདྲ་བོ་འདྲ་ཞིག་བཏང་གི་ཡོད་པ་དེ་ཁོ་རང་དགྲ་བོ་དེ་ཁོ་རང་གི་སྤྲུལ་པའི་གི་གཟུགས་ཅན་གཅིག་ཟས་ནང་ལ་བསྲེས་བཞག་པ་དེ་ཧ་གོ་ནས་ཨ་ནི་ཁོ་རང་གི་ཟས་དེ་དུག་ཟ་ཡོང་དུས་ཁོག་པའི་ནང་ལ་སླེབས་རོགས་བྱེད་དུས་སྐབས་ལ་དེ་ནི་ཁོ་དྲང་སྲོང་དེ་གས་ད་འོག་རླུང་བསྡམས་སྟེང་རླུང་མནན། ཨ་ནི་པའི་དབུགས་དེ་ཚང་མ་བསྡམས་ནས་ཨ་ནི་མེ་དྲོད་དེ་ཡར་སྤར་ནས་དེ་འདྲས་བྱས་ནས་སྒོམ་བསྡད་དུས་སྐབས་ལ་ཨ་ནི་ད་ཁོ་མར་ཐོན་མ་ཐུབ། ནང་ཁུལ་ལ་ཁོས་དབུགས་བཏང་ཐུབ་མ་རེད་བ། ཡང་ནི་དབུགས་བཏང་མ་ཐུབ། དེ་ནི་བར་དུ་མེ་དྲོད་ཀྱིས་ཁོ་བཞུ་འགྲོ་གི་ཡོད་རེད་བ། དེ་འདྲས་ཆགས་བསྡད་ཡོད་ས་རེད། དེ་ནི་ཕར་ཕྱོགས་ཀྱི་དྲང་སྲོང་ཕྱི་རོལ་དུ་ཡོད་བསྡད་པའི་དྲང་སྲོང་བསམ་གཏན་དེ་གིས་ད་འོ་ཁ་ལག་འཇུ་ཚོད་རེད་བསམ་ནས་ཁོ་རང་གིས་སྐད་བཏང་འདུག་བ། བསམ་གཏན་སྐད་བཏང་དུས་སྐབས་ལ་ཨ་ནི་རེ་ཞིག་དེ་ག་རེ་ལབ་ཡོད་ཟེར་ན། ཨ་ཧ་བསམ་གཏན་འདི་ན་ཡོད་ཟེར་ནས་ལབ་དུས་སྐབས་ལ་དགག་སྒྲ་ཅིག་བརྒྱབ་པ་རེད་ས། ཨག་ཅེས་དགག་སྒྲ་ཅིག་བརྒྱབ་དུས་སྐབས་ལ་ཨ་ནི་བསམ་གཏན་ངས་ཟོས་ཟིན། བསམ་གཏན་བཞུར་ཚར་སོང་ཟེར་ལབ་པ་རེད་བ། བསམ་གཏན་ཁོག་པའི་ནང་ལ་བཞུར་ཚར་བ་རེད་ལབ་འདུག་བ། ད་ཁོའི་སྤྲུལ་པ་དེ་ཕམ་པ་རེད་ཁོ་གི། དེ་འདྲ་ཡིན་དུས་སྐབས་ལ་ད་ཁོ་གི་ད་མཐུ་ཡི་ནུས་པ་ཡང་ཡིན་སྲིད་པ་རེད་བ། ཨ་ནི་རེ་ཞིག་དེ་ཁ་སྐོམ་ནས་ཕ་གིའི་གི་ཁ་ཞེ་པོ་སྐོམ་ནས་ཨ་ནི་རྒྱ་མཚོ་དང་ལྟེང་ཀ་དང་ཆུ་ཐམས་ཅད་བཏུངས་པ་རེད་ཟེར་བ་རེད་ད་ཁོ་གི། འོ་དེ་འདྲ་ཆུ་ཐམས་ཅད་བཏུངས་པ་རེད། དེ་དུས་ཙམ་པ་ལ་ཆུ་ཐམས་ཅད་བཏུང་དུས་སྐབས་ལ་ད་ཆུའི་ནང་ལ་ཡོད་པའི་གི་ཉ་དང་ནི་སྦལ་པ་ལ་སོགས་པའི་གི་ཆུ་ལ་གནས་པའི་གི་སེམས་ཅན་དེ་གའི་དེ་སྙིང་རྗེ་ད་དཔེ་དཀའ་ངལ་ཞེ་པོ་འཕྲད་བསྡད་ཀྱི་རེད་བ། ཆུ་བཏུང་དུས་སྐབས་ལ་ཁོ་ཚོ་དེ་གའི་དེ་གནས་ས་ཡི་མེད་དུས་སྐབས་ལ་ ཡང་མར་ལྟ་དུས་དེ་གའི་སེམས་ཅན་དེ་གའི་མཐོང་དུས་སྐབས་ལ་སྙིང་རྗེ་ཤུགས་ཆེན་པོ་ཞེ་པོ་ཅིག་སྐྱེས་ནས་སླར་ཡང་ཆུ་དེ་མར་སྐྱུག་པ་རེད་ཟེར་བ་རེད། ཨ་ནི་ཅིག་སྐྱུག་པ་ཙམ་མ་ཟད་དེ་ནི་ཁོ་རང་གིས་སྨོན་ལམ་བཏབ་ནས་ད་ངས་ཀྱི་ད་ཅིག་མར་སྐྱུག་པའི་གི་ཆུ་དེ་ཚོས་ཨ་ནི་དེ་ནད་དང་སྡིག་པ་དང་སྒྲིབ་པ་ཐམས་ཅད་ད་དག་ཡག་གི་ད་ཁོ་རང་གང་ལྟར་ག་ཆུ་དེ་ལ་ཡང་ནུས་པ་ལྷག་པ་ཅིག་ཡོད་པའི་སྨོན་ལམ་བཏབ་པ་རེད་ཟེར་བྱས། འོ་དེ་འདྲའི་གི་ལོ་རྒྱུས་ཅིག་བཤད་ཀྱི་འདུག་རེད་བ། དེ་འདྲའི་གི་ལོ་རྒྱུས་བཤད་སྟངས་རིམ་པ་གཉིས་འདུག་ཨ། འོ་དེ་འདྲའི་གི་ཨ་ནི་ད་དེ་སྔར་གྱི་ལོ་རྒྱུས་རེད། ཨ་ནི་དེ་ཙམ་པ་ལ་ཨ་ནི་དེའི་ཆེད། སྔར་བྱུང་ལོ་རྒྱུས་རིམ་པ་གཉིས་རོབ་ཅིག་བཤད་ཚུལ་ཡོད་རེད། ད་དེ་མ་ཡིན་པའི་བཤད་ཚུལ་གཞན་དག་ཡང་ཅུང་ཟད་མི་འདྲ་བ་དེ་འདྲ་ཡོད་སྲིད་པ་རེད། བྱས་ཙང་མདོར་ན་ད་གང་ལྟར་དྲང་སྲོང་རི་ཤི་ཟེར་མཁན་ཅིག་ཡོད་པ་རེད། དེ་འདི་ཙམ་པ་ལ་ཁོ་གི་ད་ལྟ་དེ་དུད་སེལ་དེ་འཆར་ཡ་ལ་ཡ་གཏམ་རྒྱུད་དེ་འབྲེལ་བ་ཡོད་པ་ཅིག་ཆགས་བསྡད་ཀྱི་ཡོད་རེད་པ་དེ་རེད། འོ་ལགས་སོ། ད་ད་ལྟ་གོང་དུ་ཞུས་པ་དེ་ཨ་ནི་ད་རི་ཤི་གི་ལོ་རྒྱུས་རོབ་ཆགས་བསྡད་ཡོད་རེད། ཕྱི་རོལ་རིག་བྱེད་ཀྱི་གཏམ་རྒྱུད་ཀྱི་དཔེར་དྲངས་ནས་ད་ལོ་རྒྱུས་མི་འདྲ་བ་བཤད་ཚུལ་མི་འདྲ་བ་རོབ་ཆགས་བསྡད་ཀྱི་ཡོད་རེད། ད་དེ་ནས་རིམ་པ་གཉིས་པ་དེ་ང་ཚོ་ག་རེ་ཆགས་རེད་ཟེར་ན། ནང་ལྟར་གྱི་དཔྱད་གཞིའི་ནམ་ཟླའི་དུས་དང་སྦྱར་ཏེ་འགྲེལ་བ་ཟེར་གྱི་ཡོད་རེད། ད་ད་ལྟ་གོང་དུ་གཏམ་རྒྱུད་ཀྱི་ནང་ལ་གསལ་བསྡད་ཡོད་རེད། ག་རེ་གསལ་བསྡད་ཡོད་རེད་ཟེར་ན། དུས་ཚོད་དེ་འདྲའི་ཅིག་ལ་ཆུ་དེ་དེ་འདྲའི་ཅིག་ཆགས་ཀྱི་རེད། རྟེན་འབྲེལ་དེ་འདྲའི་ཅིག་འཛོམས་པའི་སྐབས་ལ་ཨ་ནི་དེ་དུས་སྐབས་ཀྱི་ཆུ་ལ་ནུས་པ་དེ་འདྲའི་ཅིག་ཡོད་རེད་ཟེར་དུས་སྐབས་ལ་ད་དེའི་དུས་ཚོད་དེ་ག་དུས་རེད། དུས་ཚོད་ངེས་པ་ཅན་དེ་ག་དུས་རེད། ཟླ་བ་ག་རེའི་ནང་ལ་རེད། ཞག་མ་ག་ཚོད་ཅིག་ཞག་མའི་གི་དུས་ཚོད་རོབ་ཅིག་ཚད་གཞི་ཡོད་རེད་ཡོད་མ་རེད་ཟེར་གྱི་ཡོད་རེད་བ། དུས་མཚམས་དེ། བྱས་ཙང་འདི་ཆགས་ཀྱི་ཡོད་རེད། ད་དེ་སྤྱིར་བཏང་རིག་བྱེད་ཀྱི་ནང་ལ་ཏན་ཏན་ཡོད་རེད་བསམ་གྱི་འདུག་ཕྱི་རོལ་དེང་སང་ཧིན་དུ་དེ་ཚོ་གི་བརྩི་སྲོལ་ཅིག་ཡོད་ས་རེད་དེ། ཁ་སང་ད་ལྟ་གོང་དེ་ང་ཚོ་བསྟན་འཛིན་ཚེ་དབང་ལགས་ཀྱིས་དེ་གར་དུས་ཚོད་དེ་བརྩི་སྲོལ་ཅིག་ཡོད་བསྡད་པ་དང་། ད་ལྟ་ཁོ་ཚོ་གི་གཏན་འཁེལ་ཅིག་ཡང་བཟོས་བཞག་པ། མཉམ་འབྲེལ་རྒྱལ་ཚོགས་ཀྱིས་ཕལ་ཆེར་གསུངས་པ་ཡོད། གང་ལྟར་དེ་མ་གཏན་འབེབས་ཅིག་ཡང་བཟོས་བཞག་ཟེར་བ། དྲང་སྲོང་གི་དུས་ཟེར་བཟོ་འདྲ་ཅིག་ད་གང་ལྟར་དེ་འདྲ་ཅིག་གསུང་གི་འདུག་བ། དེ་ཡིན་དུས་ཏན་ཏན་ཡོད་རེད། ད་ཡིན་ད་ལྟ་དུས་ཚོད་འདྲ་བོ་ཡིན་ན། ད་ཁ་སང་ང་ཚོ་ས་ག་ཟླ་བ་གཏན་འབེབས་བྱས་པ་ནང་བཞིན་གྱི་དུས་ཚོད་རོབ་རྩིས་ཅིག་གཏན་འབེབས་བྱས་ནས་དེ་དྲན་གསོ་བྱེད་ཡས་ཀྱི་དུས་ཚོད་ཙམ་མ་རེད་ད། ཡིན་དུས་སྐབས་ལ་ཨ་ནི་འདི་ཚོ་ང་ཚོའི་ངོས་ནས་ཡིན་པ་ཡིན་ན་དུས་ཚོད་ཚང་མ་དུས་ཚོད་དེའི་གི་ཁྱད་ཆོས་དེ་ལ་བརྟེན་ནས་དེ་དང་དེའི་ཚེ་དེའི་དུས་ཀྱི་རང་བྱུང་གི་ད་ག་རེ་ཟེར་དགོས་རེད། ཆུ་ཡི་ནུས་པ། ད་ལྟ་རི་ཤི་རབ་བྱས་ན་དེའི་དུས་ཚོད་ཀྱི་ནུས་པ་ཟེར་དགོས་རེད་བ། དུས་ཚོད་ཀྱི་ད་ཕན་ཡོན་ཟེར་ནས་མི་འདུག་གོ་སྐབས་དེ་ང་ཚོ་གི་ད་བེད་སྤྱོད་བཏང་ཡས་དེ་ཆགས་བསྡད་ཀྱི་ཡོད་རེད། བྱས་ཙང་འདི་འདྲ་རེད། བྱས་ཙང་ད་ད་ལྟ་ཏན་ཏན་ཡོད་རེད་བསམ་གྱི་འདུག་ད་ཕྱིར་རིག་བྱེད་ཁོ་རང་ཚོ་གི་ཅིག་ད་ཁོ་ཚོ་ལ་ཡོད་པ་དེ་གཏམ་རྒྱུད་ནས་ཟེར་གྱི་ཡོད་རེད། ད་ཡིན་ནའི་དེ་ང་ཚོ་གི་ཁོ་ཚོ་གི་དེ་ངོས་འཛིན་དེ་འདྲ་བྱེད་ཀྱི་ཡོད་རེད། དེ་ང་ཚོ་རྩིས་གཞུང་ནང་ལ་དམིགས་བསལ་གྱི་འདུག་གསུང་གི་ཡོད་མ་རེད་བ། དེ་རེད། ཨ་ནི་ང་རང་ཚོ་གི་ད་གཏམ་རྒྱུད་དེའི་གཞིར་བྱས་ནས་ང་ཚོ་གི་དུས་ཟེར་དེ་ཚོ་གཏན་འབེབས་ག་པར་བཟོས་ཡོད་རེད་ཟེར་དུས་ཙམ་པ་ལ་དུས་ངོས་འཛིན་ཟེར་དགོས་རེད་བ། ད་འོ་དེ་ད་ཡང་སྙིང་གཏམ་རྒྱུད་ནང་ལ་བཤད་པའི་གི་སྐར་མ་དེ་དངོས་སུ་ནམ་མཁའ་ལ་མཐོང་ཡ་ཅིག་ཡོད་རེད་ཡོད་མ་རེད། ཡང་སྙིང་གཏམ་རྒྱུད་ནང་ལ་བཤད་པའི་གི་དུས་ཚོད་དེ་དངོས་སུ་འཆར་ཡ་ཅིག་ཡོད་རེད་ཡོད་མ་རེད་ཟེར་དེ་རེད་ད། དེ་ཡིན་དུས་སྐབས་ལ་ད་དེ་ད་ལྟའི་དུས་ཚོད་ལ་ཅིག་ལག་ལེན་བྱེད་ཡ་ཅིག་ཡོད་བསྡད་པ་ཅིག་མཐོང་བསྡད་ཀྱི་གནས་ཚུལ་ཅིག་ཆགས་བསྡད་ཀྱི་ཡོད་རེད་བ། བྱས་ཙང་འདི་རེད། བྱས་ཙང་ད་དོན་ཚན་གཉིས་པ་ནང་ལྟར་ནམ་ཟླའི་དཔྱད་དུས་དང་སྦྱར་ཏེ་འགྲེལ་བཤད་བྱེད་དགོས་དུས་སྐབས་ལ་ཨ་ནི་དེའི་སྔོན་དུ་ང་ཚོ་ག་རེ་བྱེད་དགོས་ཀྱི་འདུག་སྔོན་ལ་སྐར་མ་དེ་ངོས་འཛིན་བྱེད་དགོས་ཀྱི་འདུག་ཨ་ནི་དེའི་དུས་ཚོད་དེ་གཏན་འབེབས་བཟོ་དགོས་ཀྱི་ཡོད་རེད། དེ་གཏན་འབེབས་བཟོས་ཚར་ནས་ཨ་ནི་དུས་ཚོད་དེ་ཁྱད་ཆོས་དེ་དུས་ཚོད་དེ་ལ་འདང་གི་འདུག་འདང་གི་མི་འདུག་འོ་དེ་ལ་ཨ་ནི་ང་ཚོས་ཞིབ་འཇུག་བྱེད། འོ་དེ་བྱེད་དགོས་ཡ་དེ་གནས་ཚུལ་ཅིག་ཆགས་ཤག་བྱས་ཙང་ད་དང་པོ་སྐར་མའི་ངོས་འཛིན་འདི་རེད་ཤག་སྐར་མའི་རི་ཤི་དེ་ནམ་མཁའ་ལ་ད་དྲང་སྲོང་གི་སྤྲུལ་པ་ཡིན་མིན་དང་དེ་འདྲ་ལ་ད་སྨོན་ལམ་གྱི་མཐུ་གི་སྐད་ཆ་དང་ཨ་ནི་སྐར་མ་དེའི་གི་གྲུབ་ཆ་དེ་ད་ནོར་བུ་ཀེ་ཏ་ཀ་ཡིན་མིན་ལ་མ་ལྟོས་པའི་གང་ལྟར་དེ་འདྲའི་སྐར་མ་ཅིག་མཐོང་ཡ་ཡོད་མ་རེད། ཡོད་རེད་ཡོད་མ་རེད་ཟེར་གྱི་ཡོད་རེད་བ། དེ་གལ་ཆེན་པོ་རེད། གང་ཡིན་ཟེར་ན་ང་ཚོ་སྐར་མ་དེ་ལ་བལྟས་ནས་དུས་ཚོད་དེ་ངོས་འཛིན་བྱེད་ཀྱི་ཡོད་རེད་བ། དེ་རེད། བྱས་ཙང་སྐར་མའི་ངོས་འཛིན་དེ་ད་རྣམ་པ་ཚོས་ཁ་སང་ད་སྐར་མ་དེ་ག་པར་ཡོད་མེད་དེ་རྩད་གཅོད་ཅིག་གནང་བསྡད་ཤག་དེ་ཡང་དངོས་གནས་གལ་ཆེན་པོ་རེད། དེ་སྟེང་ད་ངས་རྣམ་པ་ཚོ་ལ་ཞུ། སྐར་མ་འདི་བྱང་སྐར་མ་རེད། སྐར་མ་འདི་ལྷོ་ལ་ཡོད་རེད། དེ་ཡིན་དུས་སྐབས་ལ་སྐར་མ་འདི་ང་ཚོ་གི་རྩིས་ཀྱི་ནང་ལ་བསྟན་ཡོང་དུས་སྐབས་ལ་གོ་ལ། རྣམ་པ་ཚོ་གོ་ལ་གསན་མྱོང་ཡོད་རེད་བ། ང་ཚོ་གི་གོ་ལ་ཆགས་ཚུལ་དེ་ཚོ་བཤད་ཡོང་དུས་སྐབས་ལ་གོ་ལའི་གི་རི་རབ་ཀྱི་རྩེ་མོ་བྱང་ཡོང་དགོས་རེད་བ། རི་ཡི་རྒྱལ་པོ་དག་ནི་སྐྱེ་བོ་ཐམས་ཅད་ཀྱིས་ནི་སྦྱངས་ན་འགྱུར་རོ་གསུང་གི་ཡོད་རེད། དུས་ཀྱི་འཁོར་ལོའི་ནང་ལ། དེ་ཡིན་དུས་ཙམ་པ་ལ་ང་ཚོས་གླིང་ཐམས་ཅད་ཀྱི་དབུས་དེ་བྱང་རེད་བ། གླིང་ཐམས་ཅད་ཀྱི་དབུས་སུ་རི་རབ་དེ་ཡོད་རེད། རི་རབ་ཀྱི་རྩེ་མོ་དེ་ལ་ཨ་ནི་ད་ལྟ་བྱང་གི་སྐར་མ་བརྟན་པ་དེ་ཡོད་རེད། སྐར་མ་བརྟན་པ་དེ་North Pole, North Star ཟེར་དེ་ད་དེང་སང་དེ་རེད། སྐར་མ་གསལ་ཤོས་དེ་ད་ང་ཚོ་ག་དུས་ནས་མཐོང་གི་རེད། བྱས་ཙང་གླིང་ཐམས་ཅད་ཀྱི་བྱང་དེ་སྐར་མ་དེ་རེད་ཟེར་དུས་འཁོར་ནང་ནས་གསུངས་ཡོད་རེད། དེ་ཡིན་ཙང་ད་དེང་སང་དུས་ཚོད་དཔེར་ན་ཨ་རི་ནས་བརྩིས་ནས་སྐར་མ་བརྟན་པ་དེ་བྱང་གི་སྐར་མ་ཡིན་པ་མཐོང་གི་ཡོད་རེད། ཁོ་ཚོས་དེ་བྱང་ལ་བརྩི་གི་ཡོད་རེད། ད་ཡང་འཇར་པན་དེ་ཚོ་ཤར་གྱི་གླིང་ནང་ལ་ཡོད་པ་དེ་ཚོས་དེ་མཐོང་གི་ཡོད་རེད། ཨིང་ལན་འདྲ་པོ་དེ་ཚོ་ནུབ་ཀྱི་གླིང་ནང་ལ་ཡོད་ཚོ་དེ། ང་ཚོ་འདྲ་པོ་ལྷོ་ལ་ཡོད་པ་དེ་ཚོ་གིས་ཚང་མས་ཀྱི་བྱང་བརྩིས་བསྡད་ས་དེ་ད་ལྟ་གི་North Star དེ་རེད་བ། དེ་གང་ཡིན་ཟེར་ན་བྱང་སྐར་བརྟན་པ་དེ་རེད། བྱས་ཙང་དེ་རི་རབ་ཀྱི་རྩེ་མོ་ལ་ཡང་མི་འགྱུར་བ་ཏོག་ལྟར་བརྟན་ནས་གནས་བསྡད་ཡོད་རེད་ཟེར་བ་རེད། ད་དེ་ཁོ་རང་བྱང་གི་སྐར་མ་དེ་རྒྱུ་སྐར་ཐམས་ཅད་ཀྱི་དེ་འདྲ་གི་འཁོར་སའི་གཞི་རབ་དེ་གཅིག་དེ་བཞག་གི་ཡོད་རེད་བ། བྱང་སྐར་ཐམས་ཅད་དུ་འཁོར་ནས་འགྲོ་གི་ཡོད་རེད་བ། དེ་ཡིན་དུས་སྐབས་ལ་ད་ང་ཚོ་གཅིག་དེ་ང་ཚོ་དེང་སང་དེ་གའི་དེ་ལ་བྱང་དེ་ལ་དོ་སྣང་ཆེན་པོ་སླེབས་དེ་དང་དུས་བཞི་ཐམས་ཅད་བྱང་གི་སའི་གོ་ལའི་གི་ལྷོ་བྱང་གཉིས་ཀྱི་བྱང་དེ་ལ་བརྟེན་ནས་བརྩིས་དེ་དང་དེ་ཚོ་ཆ་ཚང་ང་ཚོ་བྱང་གི་ས་ཚིགས་ནང་ལ་ཡོད་ཙང་རེད་འདུག་བ། དེ་རེད། ད་དེང་སང་འཛམ་བུ་གླིང་འབྲེལ་བ་རབ་དེ་ཤུགས་ཆེན་པོ་ཆགས་ཡོང་དུས་སྐབས་ལ་ད་ང་ཚོ་ལྷོ་གླིང་ལ་སླེབས་ཀྱི་ཡོད་རེད། ལྷོ་ཡི་གླིང་གི་ལྷོ་ཕྱོགས་ཀྱི་ད་ལྷོ་གླིང་ཟེར་ནས་ལྷོ་གླིང་མ་རེད། ད་ཅིག་ལྷོ་བྱང་སའི་གོ་ལའི་ལྷོ་བྱང་གཉིས་ཀྱི་ལྷོ་མ་ལ་ཡང་ང་ཚོ་སླེབས་ཀྱི་ཡོད་རེད། དེ་ལྷོ་ལ་སླེབས་དུས་ཙམ་པ་ལ་དུས་བཞི་བྱང་དང་གཉིས་དེ་ལྡོག་ཕྱོགས་ཀྱི་བྱས་ནས་དུས་འཁོར་ཡོང་གི་ཡོད་རེད། ཉི་ལྡོག་དུས་ཚོད་ལྡོག་ནས་འགྲོ་གི་ཡོད་རེད། དེ་ཡིན་དུས་ཙམ་པ་ལ་དུས་ཚོད་ད་གཞི་ནས་འགོ་ཚུགས་ཀྱི་ཡོད་རེད་བ། ང་ཚོ་གི་དེ་རེད། བྱས་ཙང་དེ་ཡིན་དུས་སྐབས་ལ་སྐར་མ་བརྟན་པ་དེ་བྱང་གི་སྐར་མ་ད་རྣམ་པ་ཚོ་གི་གསུང་དེ་ད་ག་རང་བྱས། ད་བརྟན་པའི་གི་མཐའ་ལ་ཡོད་བསྡད་པའི་གི་སྐར་མ་དེ་གནམ་ཁྱི་རེད། འོ་དེ་ཡིན་དུས་སྐབས་ལ་སྤྱིར་བཏང་གི་ད་གནམ་ཁྱི་དང་ཧེ་གི་སི་གཉིས་ཡོད་པ་ནས་ད་ད་ལྟ་བྱང་སྐར་སྤུན་བདུན་ཟེར་དེ་ང་ཚོ་གི་ད་སྔ་མོ་ནས་བོད་ཀྱི་སྐད་ལ་དེ་ལབ་བསྡད་ཀྱི་ཡོད་རེད། དེ་གནམ་ཁྱི་རེད། ད་དེ་གཉིས་གཉིས་ཀ་རི་ཤི་མ་རེད། ད་རི་ཤི་དེ་ཁོ་ལྷོ་ཡི་སྐར་མ་ཡིན་ལབ་ཀྱི་ཡོད་རེད། དེ་རི་རབ་ཀྱི་ལྷོ་ངོས་སུ་ད་ང་ཚོ་གོ་ལ་འཁོར་དུས་སྐབས་ལ་ཉི་གདུགས་ཡོད་རེད་བ། ཉི་གདུགས་ཀྱི་རྩེ་དེ་དེ་ལ་བརྟན་སྐར་མ་བྱང་འདྲ་བོ་བྱས་ནས་སྐར་མ་བརྟན་པ་ཡོད་པ་འདྲ་བོ་བྱས། ཉི་གདུགས་ཀྱི་གཤམ་དེ་ལ་ཨ་ནི་དེ་ལ་ཤམ་བུ་ལབ་ཀྱི་རེད། དེ་ཚོ་ཉི་གདུགས་ཀྱི་གཤམ་དེ་ལ་མཐའ་དེ་ལ་ཟེར་དགོས་རེད་བ། དེ་ལྷོ་ཕྱོགས་བྱས། ཨ་ནི་དེའི་ཁ་ཐུག་དེ་ལ་རི་ཤི་དེ་གནས་བསྡད་ཡོད་ཟེར་དགོས་རེད། ཡིན་དུས་སྐབས་ལ་ད་རི་ཤི་དེ་ད་ང་ཚོ་གཅིག་ངོས་འཛིན་བྱས་ཡིན་དུས་སྐབས་ལ་སྐར་མ་གཅིག་ལ་ངོས་འཛིན་བྱས་བསྡད་མཁན་འདུག་ད་ལྟ་ད་ངས་ད་ལྟ་སྐར་མའི་ནང་ཏོག་ཙམ་ཕར་དཔྱད་པ་བྱེད་དུས་དབྱིན་ཇིའི་ཐོག་ནས་སྐར་མ་དེ་ག་རེ་ཡིན་མིན་དེ་ད་ལྟ་རྩད་ཞེ་དྲག་ཆོད་ཀྱི་མི་འདུག་རྒྱ་ནག་གི་ད་ལྟ་སྐད་ཡིག་གི་ཐོག་ནས་ཚུར་ཕར་ཅིག་ལྟ་དུས་སྐབས་ལ། དེ་གཅིག་གིས་བཤད་ཡོད་རེད། ཁོ་ཚོ་གིས་གཅིག་བྱས་ན་ད་དབྱིན་ཇིའི་ཐོག་ལ་འཚོལ་ཏེ་རྙེད་ཀྱི་རེད། དེ་ཡིན་ན་མིན་ན་བསམ་བསམ་རབ་ཅིག་ཐུག་ད་ང་ཚོ་དཔྱད་པ་བྱས་རེད། ཁོ་ཚོ་གིས་ཨ་ནི་དེ་ལབ་ཀྱི་རེད། སྐར་མའི་གི་བཟོ་ལྟ་དེ་十字། ཁོ་རང་ཚོ་གི་ཨང་ཀི་ཡི་གེ་10་ཅིག་ཡོད་རེད་བ། ཡི་གེ་10་གི་དབྱིབས་ལྟ་བུ་ཅིག་ཡོད་རེད་ཟེར་བ་རེད། ཡི་གེ་10འི་དབྱིབས་དེ་ག་རེ་ཟེར་དུས་ཡི་གེ་10་དེ་སྡོམ་རྟགས་འདྲ་བོ་ཅིག་ཡོད་རེད་མ་རེད་བ། ང་ཚོ་གི་ཡེ་ཤུ་གི་མཚོན་རྟགས་ཅིག་འདུག་བ། དེ་མཚོན་རྟགས་འདྲ་བོ་ཅིག་ཡོད་རེད། བྱས་ཙང་འདིའི་མཚོན་རྟགས་རབ་བརྩི་ཡོང་དུས་ཙམ་པ་ལ་སྐར་མ་དེ་ཇི་མ་ཇི་བཞིན་འདྲ་བོ་ཡོད་རེད། ད་ད་ལྟ་ཁོ་ཚོ་གི་རྒྱལ་ཁབ་ག་རེ་རྒྱལ་ཁབ་རུ་གོ་དེ་གི་རྒྱལ་དར་དེ་ཚོའི་ནང་ལ་དེ་བཞག་འདུག་བ། དེ་བྱེད་དུས་སྐབས་ལ་དེ་ནི་སྐར་མ་བཞི་ཡོད་པ་འདྲ་བོ་ཅིག་ཡོད་རེད། དེ་དུས་ཙམ་པ་ལ་ད་ཡིན་ནའི་སྐར་མ་ཚང་མ་འོད་གཅིག་པ་མ་རེད་བ། འོ་དེ་འདྲས་འདི་མིན་འགྲོ་བསམ་ས་འདྲ་བོ་ཅིག་ད་ལྟ་དེ་ཅིག་ཡང་སྔོན་སྐར་མའི་གི་ད། དེའི་ནང་ལ་ངོས་འཛིན་བྱས་ན། ད་དེ་ལྷོ་ལ་གནས་བསྡད་ཀྱི་འདུག་བ། སྐར་མ་དེ་ལྷོ་ལ་གནས་བསྡད་ཀྱི་འདུག་ཁོ་ཚོ་ལྷོ་སྐར་ཟེར་བྱས་ནས་ལབ་བསྡད་ཀྱི་ཡོད་རེད། ད་དེ་ཡིན་མིན་ང་ཚོས་ལྟ་ཡ་རེད། ད་མདོར་ན་སྐར་མ་དེ་ག་དུས་ཆགས་ཀྱི་རེད་ཟེར་དུས་ཙམ་པ་ལ་ང་ཚོ་མི་དཔེ་ཆའི་ནང་ལ་ཟླ་དྲུག་ཉིན་དང་ཟླ་དྲུག་མཚན་འཆར་གྱི་རེད་གསུང་གི་ཡོད་རེད། བྱས་ཙང་རྣམ་པ་ཚོས་དེ་གོ་བསྡུར་གནང་བསྡད་པ་ཟླ་དྲུག་ཉིན་དང་ཟླ་དྲུག་མཚན་འཆར་གྱི་ཡིན་ཟེར་ན་ང་ཚོས་མཐོང་ཡས་དེ་མཚན་གྱི་སྐར་མ་མཐོང་གི་ཡོད་རེད། ཨ་ནི་ག་རེ་ཟེར་དགོས་རེད་པས། ཉིན་གྱི་སྐར་མ་མཐོང་གི་ཡོད་རེད་ལབ་དུས་སྐབས་ལ། ད་དེ་ང་ཚོས་མར་དབྱེ་བ་ཅིག་ཕྱེ་ན་ཧ་གོ་གི་ཡོད་རེད། དེ་ཡིན་དུས་ཙམ་པ་ལ་ད་བཻ་ཌཱུརྱ་དཀར་པོ་གི་ནང་ལ་ཡང་དེ་སྐོར་ལ་གསལ་པོ་ཡོད་རེད། དེ་ཡིན་དུས་ཙམ་པ་ལ་ང་ཚོས་མཐོང་ཡས་དེ་ཉིན་མོའི་གི་སྐར་མ་དེ་རེད། ཉིན་མོའི་གི་སྐར་མ་དེ་ཡིན་པ་ཙམ་མ་ཟད། ཨ་ནི་ད་ལྟ་ང་ཚོའི་རི་ཤི་འཆར་ཡས་ཀྱི་དུས་ཚོད་སྐབས་ལ་ཡིན་པ་ཡིན་ན། ཨ་ནི་ཐོ་རེངས་ཀྱི་དུས་ཚོད་ལ་ཡ་ཁོ་ཐོག་མ་འཆར་ནས་ཡོང་གི་ཡོད་རེད། ཨ་ནི་དེའི་དུས་ཚོད་ཡིན་དུས་སྐབས་ལ་ཨ་ནི་ང་ཚོས་ཆུ་ལ་ཞུགས་ཡས་དེ་དུས་ཚོད་དངོས་གནས་བྱས་ན་སྐར་མ་དེ་ཐོ་རེངས་ལ་ཤར་གྱི་ཡོད་དུས་ཙམ་པ་ལ་ཐོ་རེངས་དུས་ཚོད་ལ་ཡ་ཆུ་ལ་ཞུགས་དགོས་ཡ་འདྲ་པོ་ད་དེ་ཆགས་ཀྱི་འདུག་བ། འོ་དེ་རེད། ད་དེ་ང་ཚོས་ སྐར་མའི་གི་ང་ཚོ་རྒྱུ་སྐར་ཅིག་ཡོད་རེད་བ། དཔེར་ན་ང་ཚོ་ཟླ་བ་12་ཅིག་ཡོད་རེད་བ། ཟླ་བ་12་ཀྱི་ཉ་སྐར་དེ་ཚོ་དེ་འདྲའི་རབ་ཅིག་རེད། ཉ་སྐར་དྲུག་དེ་ག་དེ་ཨ་ནི་ང་ཚོ་རྒྱུ་སྐར་གང་ཚང་ཁོ་རང་ང་ཚོ་ལོ་གཅིག་གི་མཚན་གཅིག་ནང་མཐོང་ཐུབ་ཀྱི་མ་རེད་བ། བྱས་ཙང་ཟླ་བ་དྲུག་གི་རིང་ག་རྒྱུ་སྐར་སྐར་མའི་གི་དཀྱིལ་འཁོར་ཕྱེད་ཀ་དེ་མཐོང་ཡ་ཡོད་རེད། ཟླ་བ་དྲུག་གི་རིང་ག་དཀྱིལ་འཁོར་གཞན་དག་དེ་མཐོང་གི་ཡོད་རེད། དེ་ཁོ་ཉི་མའི་རྒྱབ་མདུན་ལ་འགྲོ་གི་ཡོད་རེད་བ། དེ་རེད། དེ་ཡིན་ཙང་ང་ཚོ་རྒྱུ་སྐར་ཆ་ཚང་ངོས་འཛིན་བྱེད་ཀྱི་ཡིན་ན་ལོ་ཧྲིལ་པོ་རབ་ཅིག་ང་ཚོས་ད་མཚན་ལ་ནམ་མཁའ་ལ་ལྟ་ནས་ནི་ངོས་འཛིན་ཆ་ཚང་ངོས་འཛིན་ཐུབ་ཀྱི་རེད་མ་གཏོགས། དེ་འདྲས་མ་བལྟས་ན་ཟླ་བ་གཅིག་གཉིས་ཙམ་ཅིག་ནམ་མཁའ་ལ་ལྟ་བསྡད་པ་ཡིན་ན་རྒྱུ་སྐར་ཆ་ཚང་ངོས་འཛིན་ཐུབ་ཡ་མེད་པ་རེད། དེ་རེད། ད་ག་རེ་ངོས་འཛིན་ཐུབ་ཀྱི་ཡོད་རེད་ཟེར་ན། ད་ལྷོ་ལ་གནས་པ་དང་བྱང་ལ་གནས་པའི་སྐར་མ་བྱེ་བྲག་པ་ཅིག་ངོས་འཛིན་ཐུབ་ཀྱི་ཡོད་རེད། མཚན་ལ་ག་རེ་འཆར་གྱི་ཡོད་ནི་དེ་རེད་བ། དཔེར་ན་ད་ལྟའི་དུས་ཚོད་འདྲ་བོ་ཅིག་ཡིན་པ་ཡིན་ན་ང་ཚོ་བོད་ཟླ་དྲུག་པ་བདུན་པ། ད་དྲུག་པ་བདུན་པ་འདྲ་བོ་ཅིག་ཡིན་ན་ད་དུང་ཡང་བྱང་སྐར་ཁོངས་གཏོགས་རབ་ཆགས་རེད། དཔེར་ན་ང་ཚོ་རི་ཤི་ཆགས་ཡ་དེ་བརྒྱད་པའི་ནང་ཁུལ་དུ་བ་ནས་འཆར་གྱི་ཡོད་རེད་ལབ་ཀྱི་ཡོད་རེད། འདུག་ད་བརྒྱད་པའི་དབུགས་ཐུབ་ལབ་དུས་ཙམ་པ་ལ་ད་ཡིན་རྒྱུ་བདུན་པའི་གི་ཟླ་མཇུག་ཏུ་བ་སླེབས་ཀྱི་རེད། དེ་འདི་སྐབས་ལ་ཚེས་ཁོངས་ཀྱི་དབང་གིས་དེ་ན་སླེབས་ཀྱི་རེད། དེ་འདི་ཙམ་པ་ལ་གང་ལྟར་དེ་ནས་བརྩིས་ནས་ཟླ་བ་དྲུག་རིང་གང་ད་དེ་གའི་དེ་ཚང་མ་ཨ་ནི་སྐར་མ་དེ་གའི་དེ་མཚན་ལ་འཆར་གྱི་ཡོད་རེད། ང་ཚོ་རེད་བ། མཚན་ལ་མཐོང་ཡ་ཡོད་དུས་སྐབས་ལ་ད་དེ་དུས་སྐབས་ལ་དེ་གའི་གི་སྐར་མ་དེ་གའི་དེ་གཙོ་བོ་ལྷོ་ལ་ཉེ་བ་ར་ཡོད་དུས་སྐབས་ལ་ད་རི་ཤི་དེ་ཡང་ཁོ་རང་གི་ལྷོ་ལ་ཡོད་པ་ཅིག་ལྷོ་ལ་ཡོད་པའི་སྐར་མ་ཅིག་རེད། ད་དེ་རྒྱུ་སྐར་ནང་གི་རྒྱུ་སྐར་27་གྱི་ནང་ལ་མ་རེད་བ། ཁོ་རེད། དེ་འདི་ཙམ་པ་ལ་ཁོ་སྐར་མ་དེ་ད་ཟླ་དྲུག་ཉིན་འཆར་ཟླ་དྲུག་མཚན་འཆར་ཟེར་དེ་འོ་དེ་རེད། བྱས་ཙང་ད་ང་ཚོ་དུས་ཚོད་དེ་སྤྱིར་བཏང་ཁོ་མ་སྐར་མ་ཁོ་རང་ནམ་མཁའ་ལ་འཆར་ཡས་དེ་ད་ང་ཚོའི་མཐོང་ཡས་ཀྱི་དུས་ཚོད་དེ་ཉིན་མོ་དེ་ལ་བརྩི་དགོས་དུས་ཨ་ནི་ཅིག་གི་ཁོ་ཉིན་མོ་དེ་ང་ཚོའི་གླིང་དེ་ལ་གླིང་གི་ནམ་མཁའ་དེ་ལ་འཆར་གྱི་ཡོད་རེད་བ། ཡིན་ན་ཡང་ཐོ་རེངས་ཀྱི་དུས་ཚོད་ལ་ཨ་ནི་ཉི་མ་མ་ཤར་བའི་སྔོན་གྱི་ད་ནམ་ལངས་དང་ཐོ་རེངས་ཀྱི་དུས་ཚོད་དེ་ལ་ང་ཚོ་གི་མཐོང་ཡས་ཡོད་པ་ཅིག་དེ་འདྲས་ཅིག་རེད་འདུག་བ། འོ་དེ་ཅིག་ཆགས་བསྡད་ཤག་ད་ཡིན་ན་ཡང་དུས་ཚོད་དེ་དུས་སྐབས་ལ་ཆུ་ཐམས་ཅད་བདུད་རྩིར་གྱུར་ཟེར་དུས་ཙམ་པ་ལ་ད་ང་ཚོ་མ་གི་ཅིག་གི་ཆུ་ག་བ་ཡིན་ནའི་ཉིན་མོ་ཡིན་ནའི་མཚན་མོ་ཡིན་ནའི་ད་ཆུ་ལ་ཞུགས་བསྡད་ཀྱི་ཡོད་རེད་བ། དེ་རེད། བྱས་ཙང་འདི་དུས་ཚོད་འདི་དུས་ཚོད་རགས་པ་དེ་དེ་འདྲའི་རགས་ཅིག་རེད། ད་ཞིབ་ཕྲའི་གི་དུས་ཚོད་དེ་གཏན་འབེབས་ག་པར་བཟོས་ཡོད་རེད་ཟེར་ན། ད་ང་ཚོས་སྐར་མ་ད་ལྟ་གོང་ལ་ཞུས་པ་དེ་སྐར་མ་བྱས་སྐར་མའི་ངོས་འཛིན་བྱས། ད་དེ་སྐར་མ་དེ་འཆར་ཡས་དེ་སྐར་མ་ཁོ་རང་འཆར་བ་ཙམ་འཆར་ཡས་ཀྱི་དུས་ཚོད་དེ་ཞིབ་པ་དེ་ག་རེ་ཆགས་བསྡད་ཀྱི་ཡོད་རེད་ཟེར་ན། ད་དུས་གཟེར་ནང་ལ་ཚེས་ཁྲ་དེ་ཚོ་གི་གཏན་འབེབས་བྱེད་དགོས་ཀྱི་ཡོད་རེད། ཚེས་ཁྲ་དེ་ཚོ་གཏན་འབེབས་བྱས་ཡོང་དུས་སྐབས་ལ་ད་ང་ཚོའི་ཡོངས་གྲགས་དེ་ང་རང་ཚོའི་རྩིས་གཞུང་ནང་ལ་ཡིན་པ་ཡིན་ན་བརྒྱད་པའི་དབུགས་ཐུབ་དེ་ལ་སྐར་མ་རི་ཤི་ཆགས་ཀྱི་རེད་ཟེར་ནས་ཡོངས་གྲགས་རེད། ལྷག་པར་དུ་ཕུག་ལུགས་ཀྱི་ད་ག་རང་རེད། བྱས་ཙང་ད་རི་ཤི་འཆར་ཡས་ཀྱི་ཚེས་ཁྲ་དེ་གལ་ཆེན་པོ་རེད། ང་ཚོ་ད་ལྟ་དངོས་གནས་ང་ཚོ་དེ་ཚེས་ཁྲ་དེ་ཚོ་ཏག་ཏག་བསྡད་ཀྱི་འདུག་བསྡད་ཀྱི་མི་འདུག་ག་པར་འཆར་གྱི་འདུག་དེ་ཚོ་རི་མོའི་ནང་ལ་བཀོད་བཞག་པ་དང་ལོ་ཐོའི་ནང་ལ་བཀོད་བཞག་པ་དེ་སྔོན་མ་ཕུག་པ་དཔེར་ན་རབ་བྱུང་བརྒྱད་པའི་ནང་ལ་རེད་བ། ཕུག་པ་ལྷུན་གྲུབ་རྒྱ་མཚོ་ལ་སོགས་པ་རྣམ་པ་ཚོ་གི་དང་། དེའི་ཕྱིས་སུ་རབ་བྱུང་12་པ་ནང་ལ་སྡེ་སྲིད་རིན་པོ་ཆེ་གིས་ཨ་ནི་ཕུག་པ་སྔ་མ་ཟེར་ནས་རེད། ད་ག་འདྲ་རབ་བྱུང་བརྒྱད་པའི་གི་ཕུག་པ་བ་ད་པད་དཀར་ཞལ་ལུང་དེ་ཚོ་གི་རྗེས་སུ་འབྲངས་ནས་ཨ་ནི་ངོས་འཛིན་ག་འདྲ་བྱས་འདུག་ད་ལྟ་དེང་དུས་ཀྱི་ཕུག་པ་ཟེར་ན་འགྲིག་གི་རེད། ང་ཚོས་གི་ག་འདྲ་བྱེད་ཀྱི་འདུག་འོ་དེ་ཚོ་ཚང་མ་ཅིག་ད་ཕལ་ཆེར་ང་ཚོ་དེ་ང་ཚོ་གསལ་པོ་ཧ་གོ་ཡ་དེ་ད་རིང་ང་ཚོ་བགྲོ་གླེང་གི་ནང་ལ་ཡང་གནད་འགག་དེ་ཆགས་བསྡད་ཡོད་རེད་བསམ་གྱི་འདུག་ཆ་ཤས་གཙོ་བོ་རབ་དེ་དེ་ཆགས་བསྡད་ཡོད་རེད་བསམ་གྱི་ཡོད་རེད། བྱས་ཙང་དེ་ཡིན་དུས་སྐབས་ལ་ད་ང་ཚོས་བརྒྱད་པའི་དབུགས་ཐུབ་རི་ཤི་ཆགས་ཀྱི་རེད་བྱས་ནས་བཀོད་བསྡད་ཡོད་རེད། ད་ལྟ་ཁ་སང་གཅིག་གིས་བཏང་སོང་བ་དེ་རིགས་ལྡན་འཛུམ་ཟེར་ནང་ལ་ད་ག་རང་བཀོད་བསྡད་ཡོད་རེད། རིགས་ལྡན་སྙིང་ཐིག་ནང་ལ་ད་ག་རང་བཀོད་བསྡད་ཡོད་རེད། ད་ཡིན་ནའི་ང་ཚོ་དུས་གཟེར་དུས་ཚོད་ལ་གཅིག་གཟིགས་དང་ཡར་མར་ཁྱད་པར་རབ་ག་རེ་འདུག་དངོས་གནས་བརྒྱད་པའི་དབུགས་ཐུབ་ལ་རི་ཤི་བཀོད་མཁན་དེ་ད་ལྟ་སུ་རེད་འདུག་སུས་བཀོད་ཀྱི་འདུག་རེད་བ། འོ་དེ་རེད། ད་འདིའི་མཚམས་ལ་སླེབས་དུས་ད་ངས་ད་ལྟ་སྤྱིར་བཏང་གི་རྒྱུད་ལུགས་དང་རྒྱུད་དང་རྒྱ་རྩིས་ཕུག་ལུགས་གསུམ་མཉམ་དུ་སྦྱར་ནས་བཤད་ཤོག་གསུངས་འདུག་བ། ད་ལྟ་གང་དེ་བགྲོ་གླེང་བྱེད་མཁན་དེ་གས། དེ་ཡིན་དུས་སྐབས་ལ་ད་རྒྱ་རྩིས་དེ་ཨ་ལས་མ་ཤེས་ནས་འགྲིག་གི་འདུག་བ། འདི་རྒྱུད་དེ་ཕུག་པ་དེ་ང་རང་ཚོ་གི་ད་ང་ཚོ་སྤྱིའི་དབང་དུ་བྱས་ན་ང་ཚོ་རང་ལུགས་ཀྱི་རྩིས་ཡིན་དུས་སྐབས་ལ་ཨ་ནི་དེ་གི་ཁྱད་པར་དེ་ཏོག་ཙམ་ཤེས་ཐུབ་ན་ཡག་པོ་ཡོད་རེད་བསམ་གྱི་འདུག་བྱས་ཙང་ད་གཏམ་རྒྱུད་བཤད་སྟངས་དེ་ཚོ་གཅིག་པ་རེད། དེ་ལ་ཁྱད་པར་ཡོད་མ་རེད། ད་དུས་ཚོད་གཟེར་ངོས་འཛིན་བྱེད་ཡས་དེ་སྒང་ལ་ད་ང་ཚོ་ཕྲ་བའི་གི་དུས་གཟེར་ངོས་འཛིན་བྱེད་ཡས་དེ་ལ་ནི་ཁྱད་པར་མཐོང་གི་ཡོད་རེད། ཁྱད་པར་ཡོད་བསྡད་པ་རེད། བྱས་ཙང་ད་ བརྒྱུད་ལུགས་རབ་ཅིག་ལ་མཚོན་པ་ཡིན་ན། བདུད་གཟེར་ཅིག་ཡོད་རེད་བ། དཔེར་ན་རི་ཤི་ཡིན་ནའི་རེད། ཕག་ཤ་ཡིན་ནའི་རེད། མདོག་ཉེས་ལྷག་པར་དུ་ཉི་མདོག་དེ་ཚོ། བདུད་གཟེར་དེ་ཚོ། བརྒྱུད་ལུགས་ཀྱི་ད་བརྒྱུད་ལུགས་ཟེར་ཏེ་དཔལ་སྤུངས་བརྒྱུད་ལུགས་ལོ་ཐོ་ནང་ལ་མཚོན་པ་ཡིན་ན། ཨ་ནི་བདུད་གཟེར་དེ་ཚོ། ཕུག་ལུགས་ཀྱི་བཻ་ཌཱུརྱ་དཀར་པོའི་ནང་ལ་གཏན་འབེབས་ག་རེ་གནང་བཞག་པ་གཞིར་བཞག་ཁོ་རང་གི་སྐར་མ། དཔེར་ན་ཉི་བར་ཚེས་ཁྲ་ཡིན་ན་ཉི་བར་ཚེས་པ་ད་ག་རང་ལ་བཀོད་ཡོད་རེད། ད་ལྟ་ཡང་ད་ག་རང་བཀོད་ནས་འགྲོ་གི་ཡོད་རེད། འགྱུར་བ་ཡོད་མ་རེད། རེད་བ། ད་དེ་ཡིན་ན་ཡང་ང་ཚོ་རྒྱུད་ཀྱི་ལུགས་ཀྱི་ད་ལྟ་གི་སྐར་མ་ཁ་ཁ་རེད་བ། ད་ང་ཚོ་ཕུག་ལུགས་ཀྱི་དེང་སང་སྨན་རྩིས་ཁང་གི་ལོ་ཐོའི་ནང་ཐོན་བསྡད་ཀྱི་སྐར་མ་དེ་དང་། ཨ་ནི་ཤེས་རབ་གླིང་གི་རྒྱུད་ལུགས་ལོ་ཐོ་ཐོན་དེ་གཉིས་ཀྱི་བར་ལ་ཡ་ཟླ་བའི་སྐར་མ་དང་ཉི་མའི་སྐར་མ་དང་དེ་ཚོ་ཨ་ནི་ད་ལོངས་སྤྱོད་ཀྱི་ཁྱད་པར་ཡོད་རེད། སྔ་ཕྱི་ཡོད་རེད་བ། དེ་ཡིན་ཙང་བདུད་གཟེར་དེ་ཚོ་ལ་ཡང་དེ་འདྲའི་གི་ཁྱད་པར་ཞུ་གི་ཡོད་རེད། བྱས་ཙང་ཡིན་དུས་སྐབས་ལ་ཨ་ནི་རྒྱུད་ཀྱི་རྩིས་ཀྱི་རུ་བ་ཡིན་ན། ཨ་ནི་བདུད་གཟེར་དེ་ཚོ་ད་འདི་ལ་འཆར་གྱི་རེད་ལབ་དུས་ཙམ་པ་ལ་དེ་ཚེས་ཁྲ་ལ་འགྱུར་བ་གཅིག་ཀྱང་བཏང་ཡོད་མ་རེད། དེ་ད་ག་རང་ཁོ་རང་གི་རྩིས་ལ་དེ་བསྟུན་ནས་བཀོད་བཞག་ཡོད་རེད། དཔེར་ན་ཁ་གསལ་པོ་བྱས་ཞུས་ན་བརྒྱད་པའི་དབུགས་ཐོབ་རི་ཤི་ཤར་གྱི་རེད་གསུངས་འདུག་བ། རྒྱུད་ལུགས་ཀྱི་རྩིས་ནང་ལ་བརྒྱད་པའི་དབུགས་ཐོབ་དེ་ལ་རི་ཤི་རང་བྲིས་ཡོད་རེད། ཡིན་ན་ཡང་ཨ་ནི་སྨན་རྩིས་ཁང་ལོ་ཐོ་ནང་ལ་གཟིགས་དང་། བརྒྱད་པའི་དབུགས་ཐོབ་རི་ཤི་བྲིས་ཡོད་མ་རེད། རི་ཤི་དེ་བརྒྱད་པའི་དབུགས་ཐོབ་ལ་བཀོད་ཀྱི་བསྡད་པ་ཡིན་ན་ཕྱི་དྲགས་ཀྱི་ཡོད་རེད། དེ་ནི་རི་ཤི་དེ་བརྒྱད་པའི་དབུགས་ཐོབ་ལས་ཨ་ནི་ཞག་མ་ཕལ་ཆེར་ད་ཕག་ཤ་ཡིན་ན་ཞག་མ་དགུ་གི་ཨ་ནི་སྔ་ཡོད་རེད། རི་ཤི་དེ་ད་ལྟ་ཚེས་ཁྲ་བཀོད་ཡ་དེ་ད་ལྟ་ཕ་གིའི་བྲིས་ཡ་དེ་ལ་བརྒྱད་པའི་དབུགས་ཐོབ་ཤར་གྱི་རེད་བྲིས་བཞག་འདུག་བ། རིགས་ལྡན་འཛུམ་ཟེར་ནང་ལ་ཡིན་པ་ཡིན་ན། ཡིན་ན་ཡང་བཀོད་དུས་ཨ་ནི་བརྒྱད་པའི་དབུགས་ཐོབ་སྒང་ལ་རི་ཤི་ཡོད་མ་རེད། དེ་ཚོ་ད་ང་ཚོ་དཔྱད་པ་བྱེད་ཡ་གི་གནས་ཚུལ་རབ་ཆགས་བསྡད་ཀྱི་ཡོད་རེད། བྱས་ཙང་འོ་དེ་འདྲས་ཀྱི་ཁྱད་པར་ཡོད་རེད། ད་ག་ནང་བཞིན་གྱི་ཨ་ནི་དབྱར་ཉི་ལྡོག་དང་དགུན་ཉི་ལྡོག་ཡང་གཅིག་མཚུངས་རེད། དཔེར་ན་དབྱར་ཉི་ལྡོག་གི་དགུན་ཉི་ལྡོག་དབྱར་ཉི་དང་དགུན་ཉི་གི་ཚེས་ཁྲ་རབ་ཅིག་ལ་མཚོན་པ་ཡིན་ན། དེ་ནི་དབྱར་ཉི་ལྡོག་དེའི་ཚེས་ཁྲ་དེ་ཨ་ནི་5133་བཞག་གི་ཡོད་རེད། ཨ་ནི་དགུན་ཉི་ལྡོག་ལ་ནི་18:0133་དེ་རེད། རེད་བ། ཨ་ནི་དེའི་ཚེས་ཁྲ་དེ་བཻ་ཌཱུརྱ་དཀར་པོ་ནང་ལ་ཡང་ད་ག་རང་ཉི་ལྡོག་གི་ཚེས་ཁྲ་ཡིན་བཀོད་ཡོད་རེད། ད་དཔལ་སྤུངས་ཀྱི་རྒྱུད་ལུགས་ལོ་ཐོའི་ནང་ལ་ནི་དེ་ལ་འགྱུར་བ་ཁོ་རང་བཏང་ཡོད་མ་རེད། དེ་རང་ཁྱེར་ནས་ཨ་ནི་ཕ་གིའི་ཉི་ལྡོག་ནང་ལ་བཀོད་བཞག་ཡོད་རེད། ཏག་ཏག་སླེབས་བསྡད་ཡོད་རེད་ད། ད་ང་ཚོ་ཏག་ཏག་སླེབས་བསྡད་ཡོད་རེད་ཟེར་དེ་ད་དེང་སང་ང་ཚོ་རྩིས་ལུགས་གཞན་དག་ལ་བསྟུན་ནས་འགྲོ་དགོས་རེད་བ། དཔེར་ན་རྒྱ་རྩིས་ལུགས་ཀྱི་ཉི་ལྡོག་ལྷག་པར་དུ་དེང་དུས་གནམ་རིག་རྩིས་ཀྱི་ལུགས་ཀྱི་ཉི་ལྡོག་དེ་ཚོ་ཏག་ཏག་འགྲོ་བསྡད་ཡོད་རེད། འོ་དེ་ཚོ་ང་ཚོ་དངོས་གནས་དཔྱད་པ་བཟོ་དགོས་ཡ་གི་གནས་ཚུལ་ཅིག་རེད། ཚེས་ཁྲའི་སྐབས་ལ། འོ་བྱས་ཨ་ནི་དཔེར་ན་རབ་བྱུང་བརྒྱད་པའི་ཐོག་མ་དེ་ལ་ཕུག་པ་ལྷུན་གྲུབ་རྒྱ་མཚོ་གིས་སྐར་མ་རི་ཤི་གི་ཚེས་ཁྲ་གཏན་འབེབས་མཛད་ཡོད་རེད། ཨ་ནི་དེ་དུས་ཁོང་གིས་ཚེས་ཁྲ་གཏན་འབེབས་མཛད་དུས་སྐབས་ལ་ཨ་ནི་བྱེད་པའི་རྐང་འགྲེལ་བྱས་ནས་ཉི་བར་གྱི་ཚེས་ཁྲ་དེ་ལ་ཡ་ཨ་ནི་11་ཐིག་ཤར་དུས་སྐབས་ལ་ཨ་ནི་ད་ལྟ་གི་ཕུག་པ་ལུགས་ཀྱི་རི་ཤི་འཆར་གྱི་རེད་གསུངས་ཡོད་རེད། ད་འདི་བྱེད་པ་ལ་མ་གཏོགས་གྲུབ་པ་ལ་གཏན་འབེབས་བྱས་ཡོད་མ་རེད་ད། དེ་ནས་རབ་བྱུང་12་པའི་ནང་སླེབས་དུས་ཙམ་པ་ལ་ཨ་ནི་སྡེ་སྲིད་རིན་པོ་ཆེ་གིས་བེ་དཀར་གྱི་མཛད་ཡོང་དུས་སྐབས་ལ་ཁོང་གིས་འདི་ལ་ག་རེ་གསུངས་ཡོད་རེད་ཟེར་ན། སྤྱིར་ན་ཕུག་པ་ལྷུན་གྲུབ་རྒྱ་མཚོ་གིས་བྱེད་རྩིས་དེ་ལ་ཁུངས་གཏུགས་ནས་བྱེད་རྩིས་ཀྱི་སྐར་མ་དེ་རྐང་འགྲེལ་གྱི་སྐར་མ་དེ་11་ཐིག་ཡིན་དུས་སྐབས་ལ་རི་ཤི་ཆགས་ཀྱི་རེད་གསུང་གི་ཡོད་རེད། ཡིན་ན་ཡང་དེ་རབ་བྱུང་12་པའི་ནང་གི་ཕུག་པའི་གི་མཁས་པ་མང་པོ་ཅིག་གིས་ཨ་ནི་ཞག་མ་གསུམ་གྱི་སྔོན་ལ་བརྩིས་བཞག་ཨ་ནི་ཞག་མ་གསུམ་གྱི་སྔོན་ལ་བརྩིས་ནས་ཨ་ནི་དེ་ལ་དཔེར་ན་ལྷུན་གྲུབ་རྒྱ་མཚོ་གིས་ཕུག་པ་ལྷུན་གྲུབ་རྒྱ་མཚོ་དེ་ལ་བྱེད་པ་ཡིན་པ་སོང་ཙང་སྐྱོན་ཏོག་ཙམ་ཡོད་རེད་ཟེར་ནས་གསུང་གི་འདུག་ཡིན་ན་ཡང་ངས་ནི་ཕུག་པ་ལྷུན་གྲུབ་རྒྱ་མཚོ་གིས་གསུངས་བཞག་པ་དེ་ལ་སྐྱོན་མཐོང་གི་མི་འདུག་གསུངས་ཡོད་རེད། ད་ག་རང་བརྩི་དགོས་ཀྱི་འདུག་གསུངས་ཡོད་རེད་ཁོ་རང་གིས། དེ་འདྲའི་གསུངས་ཡོད་རེད། ཨ་ནི་དེ་ཙམ་མ་ཟད་ད་མཐའ་མ་དེ་ལ་ཁོང་གིས་ཞིབ་དཔྱད་རབ་གནང་ནས་ཨ་ནི་ད་ལྟ་རི་ཤི་གི་ཚེས་ཁྲ་དེ་གཏན་འབེབས་མཛད་ཡོད་རེད། དཔེར་ན་གྲུབ་རྩིས་ཉི་བར་10་43་སླེབས་ཡོང་དུས་སྐབས་ལ་སྐར་མ་རི་བྱི་དེ་ཤར་གྱི་རེད་གསུང་གི་ཡོད་རེད། དེ་གཏན་འབེབས། རི་ཤི་གི་ཚེས་ཁྲ་གཏན་འབེབས་དེ་མཛད་ཡོད་རེད་བ། ཨ་ནི་ཕག་ཤ་རབ་བྱེད་མཚོན་པ་ཡིན་ན་སྐར་མ་5་46་33་སླེབས་ཡོང་དུས་སྐབས་ལ་ཕག་ཤ་གཏན་འབེབས་མཛད་ཡོད་རེད། སྤྱིར་བཏང་རགས་རྩིས་ཀྱི་དབང་དུ་བརྩིས་དུས་ཙམ་པ་ལ་ལྔ་པའི་སྒང་ལ་ཕག་ཤ་ཆགས་ཀྱི་རེད། བརྒྱད་པའི་དབུགས་ཐོབ་ལ་རི་ཤི་འཆར་གྱི་ཡོད་རེད་བ། འོ་དེ་འདྲས་མ་གཏན་འབེབས་ཅིག་མཛད་ཡོད་རེད། ད་དེ་བད་དཀར་གྱི་རི་ཤི་དང་ཕག་ཤ་ཆ་རེ་གི་ཚེས་ཁྲ་དེ་ཇི་མ་ཇི་བཞིན་ད་ལྟ་དཔལ་སྤུངས་དགེ་ལུགས་ལོ་ཐོའི་ནང་ལ་ཚེས་ཁྲ་ད་ག་རང་ལག་ལེན་མཛད་ཡོད་རེད། ལག་ལེན་མཛད་ནས་ད་ག་རང་ལ་ཡར་བཀོད་བཞག་ཡོད་རེད། ད་ག་རང་ལ་བཀོད་བཞག་ཡོད་རེད། ད་དེ་དང་དུས་གཟེར་དེ་ཚོ་ལ་ཚེས་ཁྲ་ཡར་མར་བཟོ་བཅོས་གང་ཡང་གནང་ཡོད་མ་རེད། གནང་དགོས་ཡོད་མ་རེད། ད་རྡོག་རྡོག་ཞུས་ན་ག་རེ་བྱས་ནས་ལབ་ན་ཁོ་རང་གི་གཞི་ཡི་གི་སྐར་མ་དེ་ཚོ་ཏག་ཏག་བསྡད་ཡོད་དུས་ཙམ་པ་ལ་ཚེས་རེ་ལ་འགྱུར་བ་གཏང་དགོས་མ་རེད་པ། ད་ཕུག་ལུགས་ཀྱི་འགྱུར་བ་གཏང་དགོས་ཐུག་ཡོད་རེད་ད། དཔེར་ན་རིགས་ལྡན་འཛུམ་ཟེར་དང་སྙིང་ཐིག་ནང་ལ་རིགས་ལྡན་སྙིང་ཐིག་ནང་ལ་ཕལ་ཆེར་དང་འཛུམ་ཟེར་ནང་ལ་ཕག་ཤ་གི་ཚེས་ཁྲ་དེ་ག་རེ་བཞག་ཡོད་རེད་ལབ་པ་ཡིན་ན། ལྔ་པའི་གང་གི་སྟེང་ལ་ད་དུང་ཡང་ཨ་ནི་ཞག་མ་དགུ་བསྣན་དགོས་རེད། ཨ་ནི་ལྔ་ཆ་ལ་གསུམ་བསྣན་དགོས་རེད། འདས་ཆ་ལ་གསུམ་བསྣན་དགོས་རེད་ཟེར་བྱས་ནས་མདོར་ན་ཨ་ནི་ཕག་ཤ་གི་ཚེས་ཁྲ་དེ་557་ཐིག་ཐིག་རེད་ལབ་ཀྱི་ཡོད་རེད། ད་དེ་དང་ཨ་ནི་རི་ཤི་ལ་འགྱུར་བ་ཅིག་ཏོག་ཙམ་བཏང་ཡོད་རེད། བྱས་ཙང་འདི་ཚོ་ད་རྣམ་པ་ཚོ་གི་དཔྱད་པ་བྱེད་ཀྱི་ཡིན་ན་དེ་ཚོ་ལ་དཔྱད་པ་གནང་དགོས་རེད། འོ་དེ་ཚོ་ཚེས་ཁྲ་དེ་ཚོ་འགྱུར་བ་འགྲོ་འདུག་བ། ད་འདུག་ལྟ་ཡོང་དུས་སྐབས་ལ་རིགས་ལྡན་འཛུམ་ཟེར་དེ་ཚོ་ལྟ་ཡོང་དུས་ཉི་ལྡོག་དེ་ཚོ་ལྟ་ཡོང་དུས་ཙམ་པ་ལ་ཁོ་ཚོ་ཕལ་ཆེར་རྒྱ་རྩིས་དེ་བསྟུན་གྱི་འདུག་བ། རྒྱ་རྩིས་དེ་བསྟུན་ནས་ཨ་ནི་ཕལ་ཆེར་བཅོས་འགྲོ་གི་ཡོད་པ་འདྲ་པོ་ཅིག་རེད་ཤག་དེ་ཡིན་དུས་སྐབས་ལ་དངོས་སུ་དཔེར་ན་ཉི་ལྡོག་དེ་ཚོ་ད་བརྟག་དཔྱད་བཟོ་ད་ཕལ་ཆེར་ཉི་སྐར་དེ་ཚོ་ལ་བསམ་བློ་ཞེ་དྲག་བཏང་གི་ཡོད་ས་མ་རེད། སྐར་མ་དེ་ཚོ་ལ་ཅིག་ག་རེ་ཟེར་ལོངས་སྤྱོད་དེ་ཚོ་ལ་ཁྱད་པར་འདུག་མི་འདུག་དེ་འདྲའི་ཞེ་དྲག་མ་བལྟས་པའི་བཟོ་འདྲ་པོ་ཅིག་རེད་ཤག་དེ་དུས་འདི་ཚོ་དཔེར་ན་ཉི་ལྡོག་འདྲ་པོ་ཅིག་ཡིན་པ་ཡིན་ནའི་ཉི་ལྡོག་དེ་དངོས་གནས་ཕུག་ལུགས་ཀྱི་ཉི་ལྡོག་བྱས་པ་ཡིན་ན་ད་ཕྱི་སྐྱོན་ཡོད་རེད་བ། ད་ཕྱི་དྲགས་པའི་སྐྱོན་ཡོང་གི་ཡོད་རེད་བ། དངོས་གནས་ཕུག་ལུགས་ཀྱི་ཉི་ལྡོག་དེ་དེང་སང་གི་ལས་ཐོའི་ནང་ལ་བཀོད་པ་ཡིན་ན་ཕྱི་དྲགས་ཀྱི་ཡོད་རེད། དངོས་གནས་ཕུག་ལུགས་ཀྱི་ཉི་ལྡོག་གི་ཚེས་ཁྲ་དེ་རྒྱུད་ཀྱི་ལོ་ཐོའི་ནང་ལ་བཀོད་པ་ཡིན་ན་ཨ་ནི་ཏག་ཏག་འགྲོ་བསྡད་ཀྱི་ཡོད་རེད། བྱས་ཙང་དེ་ཡིན་དུས་ངས་ནམ་རྒྱུན་ནས་ད་རྒྱུད་ལུགས་ཀྱི་ལོ་ཐོ་དེ་ད་དངོས་གནས་ཕུག་པ་གི་ཕུག་ལུགས་ད་ང་ཚོ་དངོས་གནས་འཁྲུལ་བ་མེད་པ་རབ་ཅིག་གཏན་ལ་འབེབས་དགོས་བྱུང་ན་དེ་འདྲ་ཅིག་དཔེ་དགོས་ས་རེད་བསམ་གྱི་ཡོད་རེད། ད་ཡང་དེ་ད་དེ་ཚོ་ད་ངའི་སྒེར་གྱི་བསམ་ཚུལ་རེད། ཨ་ནི་དེ་ཚོ་རྣམ་པ་ཚོ་གི་དཔྱད་པ་བཏང་ཡ་བྱས། མདོར་ན་འདིའི་ཁྱད་པར་དེ་ཕ་གི་དཔེ་ཆའི་ནང་ལ་ད་ད་ལྟ་འགྲོ་བཞིན་པ་རེད། མཐོང་བཞིན་པ་རེད། དཔེར་ན་ད་ལྟ་ང་ཚོ་རི་ཤིའི་སྐོར་ལ་བགྲོ་གླེང་འགྲོ་བཞིན་པ་རེད་བ། ཁྱེད་རང་ཚོ་རི་ཤིའི་སྐོར་ལ་བགྲོ་གླེང་འགྲོ་གི་ཡོད་ན་ཁྱེད་རང་ཚོ་གི་རི་ཤི་གི་ཚེས་ཁྲ་དང་བསྟུན་ནས་རི་ཤི་རྒྱལ་པོའི་དབུགས་ཐོབ་ལ་བཀོད་འདུག་བཀོད་མི་འདུག་ག་རེ་བྱས་ནས་བཀོད་ཡོད་མ་རེད། ད་ག་ནང་བཞིན་ཕག་ཤ་དེ་ཡང་ཁོ་རང་ཚེས་ཁྲ་ད་ལྟ་གི་གྲུབ་རྩིས་ཉི་འཕར་གྱི་ཚེས་ཁྲ་དེ་བད་དཀར་གྱི་ལུགས་ལ་གསུངས་པ་ནང་བཞིན་ཅིག་བཀོད་འདུག་བཀོད་མི་འདུག་དེ་གཉིས་བར་ལ་འགྱུར་བ་ཅིག་བཏང་འདུག་བ། འགྱུར་བ་ག་རེ་བྱས་ནས་བཏང་འདུག་ཟེར་ཅིག་ཡོད་རེད་བ། ད་དེ་འོ་དེ་རེད། ད་ང་ཚོས་ནམ་རྒྱུན་ལབ་ཀྱི་ཡོད་རེད། ད་དུས་གཟེར་འཁྲུལ་མེད་སྟོན་ཐུབ་མཁན་དེ་ཨ་ནི་སྐར་མ་དེ་རེད་ལབ་ཀྱི་ཡོད་རེད། ག་རེ་བྱས་ནས་ལབ་ན་ང་ཚོ་དང་པོ་སྔ་དུས་ཆ་ཚང་བརྒྱབ། དུས་གཟེར་བཀོད་དུས་ཙམ་པ་ལ་ཨ་ནི་ཚེས་ཁྲ་ཡིན་ནའི་རེད། དུས་གཟེར་ད་དཔེར་ན་རི་ཤི་ཕག་ཤ་དེ་ཚོ་ད་ཚེས་ཁྲ་བཟོ་གི་ཡོད་རེད་བ། ད་དཔེར་ན་དུས་གཟེར་ཆུང་ངུ་དེ་ཚོ་རིགས་དེ་ཚོ་ཚེས་ཁྲ་བཟོ་ཡ་གང་ཡང་མེད་པ། ཚེས་ཁྲ་བཟོ་ཡ་མེད་ནས་ཁ་ཐུག་ཕར་འབྲི་གི་ཡོད་རེད། དེ་ཡིན་དུས་དེ་ཚོ་ཚང་མ་ཉི་དག་དང་བསྟུན་ནས་འབྲི་དགོས་ཀྱི་ཡོད་རེད་བ། བྱས་ཙང་ད་དེ་ཚོ་དུས་གཟེར་ཚེས་ཁྲ་བཟོ་ཡ་ཡོད་རྒྱུ་དེ་ཚོ་ལ་ད་ང་ཚོས་ཁྱད་པར་ཅིག་མཐོང་གི་ཡོད་རེད། ཚེས་ཁྲ་བཟོ་ཡ་མེད་པ་དེ་ཚོ་ལ་ཁྱད་པར་མཐོང་གི་མི་འདུག་བ། ད་དངོས་གནས་བྱས་ན་ཁྱད་པར་བཟོས་ན་ཚེས་ཁྲ་བཟོ་ཡ་ཡོད་རྒྱུ་དེ་ཚོ་བཟོ་ཡ་མེད་པ་དེ་ཚོ་ལ་ཡང་དེ་བྱེད་དགོས་ཡ་རབ་ཆགས་བསྡད་ཡོད་རེད། ང་ཚོ་དེ་འགྱུར་བ་གཏང་དགོས་ཡ་རབ་ཅིག་ཆགས་བསྡད་ཀྱི་ཡོད་རེད་བ། དེ་རེད། བྱས་ཙང་ད་འདི་ཚོ་ད་ང་ཚོ་རང་བཞིན་གྱི་མཐོང་ལས་ཀྱི་གནས་ཚུལ་རེད། འོ་དེ་གནས་སྟངས་གཅིག་ཆགས་ཤག་ད་ངས་ད་ལྟ་དེའི་གི་གོ་རིམ་ད་ལྟ་རིམ་པ་གཉིས་པ་དེའི་ནང་ལ་ཨ་ནི་རི་ཤི་ཕག་ཤ་ཨ་ནི་ད་ནང་བཞིན་ལྡོག་གཉིས་མཉམ་གཉིས་ལ་སོགས་པའི་གི་ཉི་ལྡོག་གི་ཚེས་ཁྲ་དེ་ཚོ་ཨ་ནི་དེ་ལ་ཁྱད་པར་ཡོད་པ་དེ་མཐོང་དགོས་ཀྱི་རེད་ང་ཚོ་གི། ཨ་ནི་དེ་ཡང་ཨ་ནི་ངས་ད་ལྟ་མ་དཔེ་བཞག་པ་དེ་ཕུག་ལུགས་རབ་ཅིག་མཚོན་པ་ཡིན་ན་སྔར་གྱི་རབ་བྱུང་བརྒྱད་པའི་སྐབས་ལ་ཕུག་པ་ལྷུན་གྲུབ་རྒྱ་མཚོ་གིས་གཏན་འབེབས་མཛད་སྟངས་གཅིག་བྱས། བད་དཀར་ནང་ལ་གཏན་འབེབས་མཛད་སྟངས་གཅིག་བྱས། དེང་གི་ཕུག་ལུགས་ཟེར་ན་ད་ང་ཚོ་སྨན་རྩིས་ཁང་རེད། ལྷ་ས་སྨན་རྩིས་ཁང་རེད། རྣམ་པ་ཚོ་གི་རིགས་ལྡན་འཛུམ་ཟེར་དེ་ཚོ་ད་ང་ཚོ་ཚང་མས་ལག་ལེན་གནང་བསྡད་ཀྱི་ཡོད་རེད་བ། དེའི་ནང་ལ་གཏན་འབེབས་མཛད་སྟངས་གཅིག་ཧ་གོ་དགོས་རེད། དེ་ནས་རྣམ་པ་ཚོས་དཔལ་སྤུངས་ཤེས་རབ་གླིང་གི་ལོ་ཐོ་ལ་གཟིགས་ནས་རྒྱུད་ལུགས་ལོ་ཚོད་ནང་ལ་ཡང་དུས་གཟེར་དེ་ཚོ་ག་འདྲས་སེ་བཀོད་འདུག་འོ་འདུག་སེ་མར་གཟིགས་ནས་དཔྱད་པ་བྱས་ན་གསལ་པོ་ཧ་གོ་གི་རེད། ད་ང་ཚོའི་ཕུག་ལུགས་འོ་དེ་འདྲས་འདུག་སེ་གནང་འདུག་ད་དེ་ག་ལ་མང་པོ་ཞུས་ན་ཡང་ཞིབ་ཅིག་དེ་གོ་ཐོབ་ཡས་རབ་ཅིག་ཡོད་རེད། ཡིན་ནའང་དེ་ཚོ་ང་ཚོ་ངེས་པར་དུ་ཨ་ནི་ད་བགྲོ་གླེང་བཟོ་ན་དེ་འདྲའི་སྒང་ལ་བཟོ་དགོས་ཡས་རབ་ཆགས་བསྡད་ཤག་འོ་དེ་དུམ་མཚམས་གཅིག་ཡིན། འོ་ཡ། ད་ད་ལྟ་དུམ་བུ་གསུམ་པ་འདྲ་བོ་དེ་ཆགས་ཀྱི་ཡོད། དུམ་བུ་གསུམ་པ་དེ་ད་ང་ཚོ་ དུམ་བུ་དང་པོ་གཉིས་པ་དེ་ཞུས་གྲུབ་པའི་རྗེས་ལ་དུམ་བུ་གསུམ་པ་དེ་ད་གཞི་ནས། འོ་དེ་འདྲའི་གི་དུས་ཚོད་དེ་ལ་ཁྱད་ཆོས་ག་རེ་འདུག་ཟེར་དེ་རེད། འོ་ད་ནང་ལྟར་དཔྱད་གཞི་ནམ་ཟླའི་དུས་དང་སྦྱར་ཏེ་འགྲེལ་བ་ཟེར་དེ་རེད། ད་ང་ཚོའི་གཏམ་རྒྱུད་ཀྱི་ནང་ལ་ཨ་ནི་རེ་ཞིག་དེ་དེ་འདྲའི་བཤད་བཞག་བྱས། ཨ་ནི་དེའི་ལན་བྱས་ནས་ང་ཚོ་དངོས་སུ་ད་ལྟ་རེ་ཞིག་ངོས་འཛིན་བྱས་ཏེ་ཨ་ནི་དུས་ཚོད་ངེས་པ་ཅན་དེ་བོད་ཟླ་བརྒྱད་པའི་དབུགས་ཐོབ་ལ་བཞག་དབུགས་ཐོབ་ལ་བཞག་ནས་ད་བོད་ཟླ་བརྒྱད་པའི་དབུགས་ཐོབ་ནས་འགོ་བཙུགས་ནས། ད་དུས་ཚོད་དེ་ཞག་མ་བདུན་གྱི་རིང་གང་ལབ་ཀྱི་ཡོད་རེད་བ། ང་ཚོ་ཨ་ནི་ཆུ་ཀུན་བདུད་རྩིར་འགྱུར་གྱི་རེད། ཆུ་ཞུ་ནད་དང་སྡིག་སྒྲིབ་དག་གི་རེད་གསུངས་པ་རེད། བྱས་ཙང་ད་གཙོ་བོ་དེ་དེའི་དུས་ཚོད་ཀྱི་ཆུ་དེ་ནུས་པ་ལྷག་པོ་ཅིག་ཡོད་རེད། ཆུ་དེ་ག་དེ་ཚང་མ་ཕར་གཙང་མ་ཆགས་ཡག་གི་དུས་ཚོད་ཅིག་རེད་ལབ་ཀྱི་ཡོད་རེད་བ། ད་དེ་ད་ཏོག་ཙམ་གཏམ་རྒྱུད་ལ་ཡིད་ཆེས་མཁན་ཅིག་ཡིན་པ་ཡིན་ན་ནི། ཨ་ནི་ཁོ་རང་ལ་ཡང་དྲང་སྲོང་དེ་ཚོས་བྱིན་གྱིས་བརླབས་པ་དང་སྨོན་ལམ་དང་དེ་ཚོ་གི་མཐུ་གི་ནུས་པ་དེ་ཡོད་པ་དེ་ཁས་ལེན་ནས་འགྲོ་དགོས་ཀྱི་ཡོད་རེད་བ། ད་དེ་ཚོ་ལ་ཡིད་ཆེས་མཁན་ཅིག་མེད་པ་ཡིན་ན་ཨ་ནི་ཆུ་ད་ལྟ་གི་དྭངས་པའི་གི་དུས་ཚོད་དེ་ཏག་ཏག་ཅིག་བསྡད་ཀྱི་འདུག་བསྡད་ཀྱི་མི་འདུག་ད་དེ་གནད་དོན་གཙོ་བོ་རབ་ཅིག་ཆགས་ཀྱི་ཡོད་རེད། བྱས་ཙང་ཡིན་དུས་སྐབས་ལ་གཙོ་བོ་དེ་ནམ་ཟླའི་དུས་བཞི་གི་ཟེར་དང་བསྟུན་ནས། དཔེར་ན་ཕག་ཞག་གི་སྐབས་སུ་ཨ་ནི་ཕག་ཞག་དེ་བོད་ཟླ་ལྔ་པའི་གི་ད་ནང་ལ་འཆར་གྱི་ཡོད་རེད། རེད་བ། སྤྱིར་བཏང་བོད་ཟླ་ལྔ་པའི་གང་རགས་པ་རབ་དེ་འདྲ་ཅིག་གང་ནས་བརྩི་གི་ཡོད་རེད་བ། བྱས་ཙང་དེ་ཡང་གཅིག་མཚུངས་རེད། ཕག་ཞག་ལ་ཡང་ཞག་མ་བདུན་གྱི་རིང་ད་ཞག་མ་བདུན་བདུན་གསུང་ཡས་དེ་དུས་གཟེར་ཚང་མའི་ནང་ལ་ཡོང་གི་རེད། དེ་ཡིན་དུས་སྐབས་ལ་དེ་དུས་མཚམས་དེ་ཆགས་བསྡད་ཡོད་རེད། དུས་མཚམས་སྐོར་དེ་ངས་མཐའ་མ་དེ་ལ་འགྲེལ་བཤད་ཅིག་ཞུ་གི་ཡིན། འོ་ཡིན་དུས་སྐབས་ལ་ཨ་ནི་ད་དེ་འདྲའི་གི་དུས་ཚོད་དེ་ཆུ་ཡི་ཁྱད་ཆོས་རབ་དེ་ཆུ་རླུང་དྭངས་ཡས་བྱས། སྤྱིར་བཏང་གི་ད་ཆུ་རླུང་ཕར་དྭངས་འགྲོ་ཡ། སྤྱིར་བཏང་ད་ང་ཚོ་བཤད་དུས་ཙམ་པ་ལ་ཆར་པའི་གང་རབ་དེ་ང་ཚོ་དུས་དཔེར་ན་བོད་འདྲ་པོ་རུ་ཅིག་མཚོན་པ་ཡིན་ན་འདྲ་པོ་འདྲ་པོ་རེད། དཔེར་ན་ཉི་ལྡོག་དབྱར་ཉི་ལྡོག་ཁ་སང་དབྱར་ཉི་ལྡོག་ཡིན་པ། དབྱར་ཉི་ལྡོག་དང་ཁ་སང་ཉིན་མཚན་ཟླ་འཛིན་ཉིན་མཚན་དུས་གཅིག་ཏུ་བྱུང་བ་རེད། ཁ་སང་ངས་དེ་ཉིན་མཚན་དབྱར་ཉི་ལྡོག་ཉིན་མཚན་ཟླ་འཛིན་དང་དབྱར་ཉི་ལྡོག་གི་རྗེས་ཀྱི་གནས་ཚུལ་དེ་ལ་དཔག་ནས། ད་དེའི་གི་རྗེས་ཀྱི་གཟའ་སྐར་དང་དེ་ཚོ་ལ་དཔག་ནས་རྗེས་ཀྱི་གནས་ཚུལ་དེ་འདྲ་ཡོང་གི་རེད་ཅེས་མདོར་བསྡུས་ཅིག་བྲིས་ནས་ངོ་དེབ་དྲ་རྒྱ་ནང་ལ་བཞག་པ་ཡིན། ང་ཚོས་རྩིས་ཀྱི་བོད་རྩིས་རིག་པའི་གླེང་སྟེགས་ཐོག་ལ་ཡང་བཏང་པ་ཡིན་བསམ་སོང་། གང་ཡིན་ཟེར་ན་ད་དེའི་གི་འགྲེལ་བཤད་ནང་ལ་ག་རེ་སླེབས་ཀྱི་ཡོད་རེད་ཟེར་ན། ད་ཆུ་ཡི་འཇིགས་པ་དང་རེད་བ། ཆུ་དང་ཨ་ནི་ཐོག་གློག་དེ་ཚོ་གི་འཇིགས་པ་ཆེན་པོ་ཡོང་གི་ཡོད་པ་དེ་གསལ་འདུག་བ། བྱས་ཙང་འདི་འདྲ་པོ་ད་དཔེར་ན་རྒྱ་ནག་ལ་ནི་ཤུགས་ཆེན་པོ་ཞེ་པོ་བྱུང་སོང་བ། མངོན་གསལ་དོད་པོ་རབ་བྱུང་སོང་བ་དེ་འདྲའི་རབ་ཅིག་རེད། ད་གང་ལྟར། འོ་དེ་འདྲས་ཀྱི་ད་གང་ལྟར་སྤྱིར་བཏང་གི་ཆར་དུས་དེ་འོ་དེ་རེད། ཕག་ཞག་གི་དུས་ཚོད་དེ་ཆར་ཆེ་བའི་དུས་ཚོད་དེ་ཆགས་ཀྱི་ཡོད་རེད། དེ་འཛིན་ཙམ་པ་ལ་ང་ཚོ་ཆར་ཆེ་ཤོས་ཀྱི་དུས་ཚོད་དེ་ཉི་ལྡོག་གི་ཉི་མ་ལྡོག་པའི་གི་ནས་བྱས་ནས་ལོག་ཆར་ཟེར་མཁན་ཅིག་འབབ་ཀྱི་ཡོད་རེད་པ། དེ་འདྲའི་རབ་རེད། དེ་འདི་ཙམ་པ་ལ་དེའི་སྐབས་ལ་ནི་ཐལ་དང་རྡུལ་དང་དེ་ཚོ་གི་ད་དེའི་སྔོན་གྱི་ཨ་ནི་གངས་རེད། ས་རེད། རྩི་ཤིང་རེད། དེ་ཚོའི་སྒང་ལ་ཡོད་པའི་གི་ཐལ་དང་རྡུལ་དང་དེ་ཚོ་གི་དྲི་མ་དེ་ཚོ་ཆུ་ནང་འདྲེས་ཡོང་དུས་སྐབས་ལ་ཨ་ནི་ཆུ་དེ་དཔེ་ནུས་པ་རྩུབ་པོ་དང་རེད་པ། བཏུང་ན་དེ་ནི་དཔེ་ཕོ་བའི་མེ་དྲོད་འཇོམས་ཀྱི་ཡོད་པ་དང་དེ་འདྲ་བཤད་ཡོང་དུས་སྐབས་ལ་ཨ་ནི་ཆུ་དུག་ལྟ་བུ་དུག་ལ་འགྱུར་གྱི་རེད་ཟེར་ནས་ཕག་ཞག་གི་ལེ་ཚན་ནང་ལ་གསུངས་ཡོད་རེད། དེ་ཕག་ཞག་སྐབས་སླེབས་ཀྱི་རེད་པ། ད་ད་ལྟ་བོད་ཟླ་བརྒྱད་པའི་གི་ད་ལྟ་རེ་ཞིག་ཆར་དུས་སྐབས་ལ་ཡིན་པ་ཡིན་ན་ཆུ་དྭངས་ཡས་དང་ས་དང་དེ་ཚོར་དྲི་མ་མེད་པའི་གི་ད་ཁྱད་ཆོས་དེ་བཤད་ཀྱི་ཡོད་རེད། དེ་དུས་ཙམ་པ་ལ་ད་གསོ་དཔྱད་ཡན་ལག་བརྒྱད་པའི་ནང་ལ་རེ་ཞིག་ཤ་བའི་དུག་མེད་པ། ཉིན་མཚན་གཉིས་ཀར་ཆར་ཆུ་འཐུང་། དྭངས་པའི་དྲི་མེད་ཆུ་ཞེས་པ། དྲི་མེད་དྲི་མ་སེལ་བར་འགྱུར་གསུངས་འདུག་བ། དྲི་མ་མེད་དྲི་མ་སེལ་བར་འགྱུར་གྱི་རེད་གསུངས་འདུག་བ། བྱས་ཙང་ད་འདི་རེ་ཞིག་ཆུ་དེ་ཆུ་བོ་ཡན་ལག་བརྒྱད་ལྡན་གསུང་གི་ཡོད་རེད། ཆུ་བོ་ཡན་ལག་བརྒྱད་ལྡན་གྱི་ཁོངས་གཏོགས་ལ་ཡང་དེ་གཅིག་བཞག་ཡོད་རེད། ང་ཚོ་ད་འདི་དུས་སྐབས་ལ་ཆུ་ནུས་པ་དངོས་གནས་ལྷག་པོ་ཅིག་ཆགས་ཀྱི་རེད་ཟེར་དུས་ཙམ་པ་ལ་དེའི་སྔོན་གྱི་ཆུ་རང་བྱུང་གི་ཆུ་དེ་ཚོ་དཔེ་རྙོག་མ་ཆགས་ནས་དེ་ཡིན་དུས་སྐབས་དེ་གའི་གི་ཆུ་དེ་གའི་གི་ང་ཚོ་ཐད་ཀར་གཟུགས་པོ་ལ་ལོངས་སུ་སྤྱད་པ་ཡིན་ན་ད་དེང་སང་ཕིལ་ཊར་དང་དྭངས་སྙིགས་འབྱེད་དེ་ཚོ་ཡོད་རེད་བ། ཆུ་ཡང་མིན་ན་བསྐོལ་དགོས་ཀྱི་རེད། ཡང་ང་ཚོ་སྤྱིར་བཏང་དབྱར་གྱི་དུས་ཚོད་ཀྱི་ཆུ་བསྐོལ་ཡ་དེ་ཡང་དུས་ཚོད་རིང་ལ་བསྐོལ་དགོས་ཀྱི་ཡོད་རེད། ཆུ་ཁོལ་ཚད་ལྡན་ཅིག་བཟོ་དུས་སྐབས་ལ། དེ་ཡིན་དུས་སྐབས་ལ་ཨ་ནི་ཆུ་ནང་ལ་ད་དེ་འབུ་དང་བེག་ཊི་རི་ཡ་ད་ཕྲ་ཕུང་དེ་ཚོ་ཡོད་དུས་སྐབས་ལ་དེ་ཚོ་ཤེས་ལུས་ལ་མ་གནོད་པའི་ཆེད་དུ་རེད་བ། བྱས་ཙང་དེ་འདྲས་རེད། དེ་ཡིན་དུས་ཙམ་པ་ལ་དེ་འདྲས་ཀྱི་ད་ཆུ་དེ་ཚོ་ཡང་ད་ ཆུ་དེ་ཚོ་གི་གནོན་བསྡད་ཡོད་རེད་བ། ད་ཆར་དུས་དེ་ཅིག་ཕར་ཡོལ་ནས་ཆར་དུས་རིང་སྒང་ལ་དྲི་མ་ཐམས་ཅད་མར་དག་ནས་གོས་ལོག་ལྟར་མ་སོང་ཆུ་བཤལ་བཏང་ཚར་རེད། ཞིབ་རྩིས་བརྒྱབ་ཆུ་བཤལ་བཏང་ཚར་རེད། ཨ་ནི་དེ་ཡིན་དུས་སྐབས་ལ་ད་དེའི་རྗེས་ཀྱི་ཆུ་དེ་ག་དེ་གཙང་མ་ཆགས་བསྡད་ཡོད་དུས་སྐབས་ལ་ད་ཆུ་ཁོ་རང་གི་རང་བྱུང་གི་ནུས་པ་ག་རེ་ཡིན་པ་དེ་སླར་གསོ་ཐུབ་ཀྱི་ཡོད་རེད་ལབ་ཀྱི་ཡོད་རེད། དེ་ཡིན་དུས་སྐབས་ལ་ད་ཡན་ལག་བརྒྱད་ལྡན་གྱི་ཆུ་བོ་ནང་བཞིན་གྱི་ཆུ་ཁོ་རང་གི་ནུས་པ་དེ་སླར་གསོ་ཐུབ་ཀྱི་ཡོད་རེད་ཟེར་བ་རེད། ད་ཆུ་ཡི་གི་ནུས་པ་དེ་སྨན་གཞུང་གི་ནང་ལ་ཡ་ཨ་ནི་ཆུ་ལ་རིགས་བརྒྱད་ཙམ་དབྱེ་བ་ཡོད་རེད་བ། ཆུ་ནི་ཆར་ཆུ་གངས་ཆུ་ཆུ་ཀླུང་ཆུ་ཆུ་མིག་ཁྲོན་པ་བ་ཚྭ་ཞིང་གི་ཆུ་རིམ་པས་དང་པོ་མཆོག་ཡིན་ཕྱི་མ་དམན་གསུང་གི་ཡོད་རེད། བྱས་ཙང་ད་ད་ལྟ་སྐབས་སུ་བབ་པ་ང་ཚོ་གཙོ་བོ་དེ་ཆར་ཆུ་ལ་བཞག་དེ་ནས་རིམ་པས་ཆར་པའི་ཆུ་ནས་ཨ་ནི་ཆུ་ཀླུང་གི་ཆུ་དེ་ཚོ་གངས་རི་དང་དེ་ཚོ་ནས་ལ་ཡོད་རེད་བ། གངས་ཆུ་དེ་བཞག་དགོས་རེད་བ། དེ་ནས་ཆུ་ཀླུང་གི་ཆུ་བྱས་ནས་རིམ་པས་བྱས་ནས་མར་ཆུ་རིགས་རབ་དེ་དབྱེ་བ་འབྱེད་ཀྱི་ཡོད་རེད། ད་གང་ལྟར་ཅིག་དཔེར་ན་ཆ་བཞག་ན་ཅིག་གི་ས་ཡི་འོག་གི་ཆུ་ཁྲོན་པའི་ཆུ་དེ་ཚོ་ཡིན་པ་ཡིན་ན་སྤྱིར་བཏང་ནམ་རྒྱུན་ཆུ་དེ་དཔེ་ཆུ་ཡག་ག་གྲངས་ལ་བརྩི་གི་མ་རེད། ཡིན་ན་ཡང་ཕག་ཤ་གི་དུས་ཚོད་ལ་དེ་ནི་ཁྲོན་པའི་ཆུ་དེ་ལོངས་སུ་སྤྱོད་གསུངས་འདུག་བ། ག་རེ་བྱས་ནས་རེད་བ། དེ་ཡིན་དུས་སྐབས་ལ་ཆུ་ལོག་གི་ཆུ་ཚང་མ་རྙོག་མ་ཆགས་ཡོང་དུས་སྐབས་ལ་ཨ་ནི་དུག་ལྟ་བུ་འགྱུར་ཚར་ཡོད་དུས་སྐབས་ལ་ཁྲོན་པའི་ཆུ་དེའི་ནང་ལ་ད་ཆུ་ལོག་གི་ཆུ་སྙིགས་མ་དེ་ཚོ་འཛུལ་ཐུབ་ཀྱི་མ་རེད་བ། ཁྲོན་པ་ཁ་ཡག་པོ་བཅད་ཡོང་ན་ལབ་དགོས་རེད་ད། འོ་དེ་འདྲས་བྱས་ནས་བེད་སྤྱོད་བཏང་གསུང་གི་ཡོད་རེད། བྱས་ཙང་དེ་ཡིན་དུས་སྐབས་ལ་ཨ་ནི་ཆུ་ལ་དྲི་མ་ཆུ་གི་ནུས་པ་དེ་སླར་གསོ་ཐུབ་ཀྱི་ཡོད་རེད། བྱས་ཙང་ཆུ་བཏུང་། ད་དེ་ནས་ག་རེ་བྱེད་དགོས་རེད་ཟེར་ན་བྱེད་སྒོ་རྣམ་གཞག་ཟེར་ནས་འབྲི་དགོས་རེད། ད་སྨན་སྦྱོར་བྱེད་རེད་བ། དེ་ནས་ཁྲུས་རྒྱག་ཡ། ལྷག་པར་དུ་ད་ད་ལྟ་ང་ཚོ་དཔེར་ན་རྩི་ཤིང་གི་བ་ཕྱུགས་ཀྱི་རིགས་དེ་ཚོ་ཡིན་པ་ཡིན་ན་དཔེར་ན་ཕག་ཤ་གི་དུས་ཚོད་ཆུ་དུག་ལ་འགྱུར་གྱི་རེད། ཨ་ནི་དེ་ཚོ་བཞོན་མ་དེ་ཚོ་ཕྱི་ལོགས་ལ་མ་གཏོང་གསུངས་འདུག་བ། ད་རེ་ཞིག་སྐབས་ལ་ཡིན་ན་ད་འོ་མ་དང་དེ་ཚོ་ཚང་མ་བདུད་རྩི་ལ་འགྱུར་གྱི་ཡོད་རེད། བྱས་ཙང་དེ་ཚོ་ལ་ད་བདུད་རྩི་ལ་ད་དེང་སང་དུས་ཚོད་ལ་ཅིག་བདུད་རྩི་ལ་འགྱུར་ཡས་གང་མེད་ནའི་གང་ལྟར་གནོད་པ་ཆུང་བ་ཡོད་རེད། བྱས་ཙང་ང་ཚོ་ཐད་ཀར་དེ་ཚོ་ལོངས་སུ་སྤྱད་པ་ཡིན་ནའི་གནོད་ཡས་གང་མེད་བསྡད་པ་འདྲ་བོ་དེ་འདྲས་ཅིག་བཤད་ཀྱི་ཡོད་རེད། ལྷག་པར་དུ་ད་ང་ཚོ་དེང་སང་ཆུ་ཚན་རྒྱག་ཡས་དང་ལུམས་བྱེད་ཡས་དང་དེ་ཚོ་ཚང་མ་དེ་རེད། ཨ་ནི་ད་ཁ་སང་རྣམ་པ་ཚོ་གསུངས་སོང་། སྨན་འཐོག་ཡས་དང་ད་དེ་ཚོ་ཆུ་དང་འབྲེལ་བའི་གི་ལས་དེ་ཚོ་ཆ་ཚང་ཅིག་བྱེད་ཐུབ་པ་ཡིན་ན་ཡག་པོ་ཡོད་རེད། འོ་དེ་གསུང་གི་ཡོད་རེད། མདོར་བསྡུས་ན་ད་ནམ་མཁའ་གི་སྤྲིན་པ་དྭངས་ཡས་དང་རྡུལ་སྣ་ཚོགས་ཀྱི་ཕར་ད་མེད་པ་ཆགས་འགྲོ་ཡ། ཨ་ནི་ད་གང་ལྟར་ཆུ་བོ་ཡན་ལག་བརྒྱད་ལྡན་ཆུ་དྭངས་པའི་ནུས་པ་ཅིག་ཆགས་ཀྱི་ཡོད་རེད། ད་འདི་ང་ཚོ་བརྟག་དཔྱད་རབ་བྱས་པ་ཡིན་ན། དཔེར་ན་དབྱར་གྱི་ཆུ་ཕག་ཤ་གི་ཆུ་དང་ཨ་ནི་རེ་ཞིག་ཆར་པའི་གི་ཆུ་གཉིས་དེ་ཁ་སང་ང་ཚོ་སྐད་ཆ་ཅིག་ཚོགས་གཙོ་གིས་གསུངས་སོང་བ་དེ་ད་ཚན་རིག་གི་ཐོག་ནས་མ་གཞི་བརྟག་དཔྱད་བྱེད་རབས་ཅིག་ཡོད་ན་མེད་ན་ཟེར་དུས་སྐབས་ལ་རགས་པ་ང་ཚོ་བོད་པས་བརྟག་དཔྱད་གནང་འདུག་བ། དཔེར་ན་དབྱར་གྱི་དུས་ཚོད་ལ་ཆུ་དེ་ཚོ་གོས་ལོག་དེ་ཚོ་བཀྲུས་བཞག་པ་ཡིན་ན་ལམ་སང་ནག་པོ་ཆགས་ནས་ཨ་ནི་ཕན་ཐོགས་མ་རེད། ད་ད་ལྟའི་དུས་ཚོད་གོས་ལོག་ཆུ་ལོག་སླེབས་པ་ཡིན་ན་ཡང་དེ་འདྲའི་གི་གནས་ཚུལ་དེ་ཡོང་གི་ཡོད་མ་རེད་ད། དེ་འདྲའི་འདྲ་བོ་དང་ཨ་ནི་རུལ་འགྲོ་ཡ་དང་ཆུ་དེ་འདྲའི་གི་གནས་ཚུལ་ཡོང་གི་ཡོད་རེད་ད། དེ་དུས་ཙམ་པ་ལ་ཆུ་ཡི་བསིལ་གྱི་ནུས་པ་དེ་ཉམས་ཡོང་དུས་སྐབས་ལ་ཨ་ནི་ཆུ་མགྱོགས་པོ་འཕྲོ་བརླག་འགྲོ་ཡ་ད་དེ་ཚོ་ཡོང་གི་ཡོད་རེད། བྱས་ཙང་ད་ད་ལྟའི་དུས་ཚོད་དེ་བྱས། ཨ་ནི་དམིགས་བསལ་ད་བོད་ཟླ་8་པའི་གི་ཚེས་15་དེ་ཡང་ནུས་པ་ལྷག་པོ་བྱས་གསུང་གི་ཡོད་རེད། བྱས་ཙང་ང་ཚོས་ཅོང་ཞི་ཟླ་བའི་བཟོ་ཡ་ད་ཚང་མ་ད་དུས་ཚོད་དེ་དང་གུང་བསྒྲིགས་ནས་བཤད་ཀྱི་ཡོད་རེད། ད་བོད་ཟླ་8་པ་གི་ཟླ་བ་དེ་ཡང་ཤིན་ཏུ་ནས་བསིལ་བ་དེ་འདྲ་ལ་ངོས་འཛིན་བྱེད་ཀྱི་འདུག་བ། བྱས་ཙང་ཆུ་ཁོ་རང་གི་ནུས་པ་དེ་དྭངས་ལ་བསིལ་བ་དྲི་མ་མེད་པ་ཟེར་དེ་ཚོ་ཆགས་ཀྱི་ཡོད་རེད། འོ་དེ་ད་ང་ཚོ་ད་ལྟ་གི་ད་དུས་ཀྱི་ནམ་ཟླའི་དུས་ཀྱི་ཁྱད་ཆོས་དེ་རྡོག་རྡོག་ཞུས་པ་ཡིན་ན་ད་ཆུ་སླར་གསོ་ཡོང་ཡས་ད་ཆུ་ཡག་པོ་ཆགས་པ་ཡིན་ན་མིའི་བདེ་ཐང་ཡང་ཡར་སླར་གསོ་ཐུབ་ཀྱི་ཡོད་རེད་བ། འོ་དེ་ཡིན་དུས་ཙམ་པ་ལ་ནི་ད་དེ་ཡང་ད་སྐར་མ་རི་གཅིག་ཆ་རེ་གི་ད་དུས་ཚོད་དེ་གལ་ཆེ་ཁོ་དུས་མཚམས་དེ་ངོས་འཛིན་བྱེད་ཀྱི་ཡོད་རེད། ད་དུས་ཚོད་དེ་ད་ང་ཚོའི་ཟེར་གྲབས་བཏབ་ས་དེ་སྤྱིར་བཏང་སྐར་མ་རི་གཅིག་དེ་ཅིག་དུས་ཚོད་ཏག་ཏག་ཅིག་དེ་ནས་ཆགས་ཀྱི་རེད་ཟེར་ཅིག་ངེས་པ་ཁག་པོ་འདུག་གསུངས་འདུག་བ། གེ་སར་རིན་པོ་ཆེ་གིས་གསུངས་ཤག་དེ་ཡིན་ད་ཡིན་ན་ཡང་ད་བོད་ཟླ་8་པའི་དབུགས་ཐོབ་ནས་བྱས་ནས་ཞག་མ་བརྒྱད་དེ་ད་མཚམས་ཤོས་རབ་ཅིག་བརྩི་གི་ཡོད་རེད། འོ་ལགས་སོ། ད་དེ་དུམ་བུ་བཞི་པ་རབ་ཆགས་བསྡད་ཤག་ཨ་ནི་ད་ངས་ད་ལྟ་གོང་ལ་གཉིས་ད་ལྟ་རྣམ་པ་ཚོ་ལ་ཕུལ་བཞག་པ་དེ་གི་དེ། དང་པོ་དེ་ཨ་ནི་རེ་ཞིག་སྔར་བྱུང་གི་གཏམ་རྒྱུད་དེ་རེད། ད་གཏམ་རྒྱུད་དེ་ལ་བཤད་སྟངས་མ་འདྲ་བ་རབ་ཅིག་གཉིས་ཡོང་གི་འདུག་བ། དེ་ཡིན་དུས་སྐབས་ལ་ཨ་ནི་གཅིག་དེ་ནམ་རྒྱུན་ང་ཚོ་ཆ་ཅན་གྱི་དཔེ་ཆའི་ནང་ལ་འཁོད་དེ་དེ་རེད། ད་རྩིས་གཞུང་ རྩིས་ཀྱི་གཞུང་ཕལ་ཆེར་ནང་ལ་འཁོད་བསྡད་ཀྱི་རེད། རྩ་ཚིག་ནང་ལ། དེ་ནས་གཅིག་དེ་ད་ལྟ་གདམས་ངག་བཀའ་བརྒྱད་མའི་ནང་ལ་གསུངས་བཞག་པ་དེ་རེད། ད་དེའི་སྐོར་དེ་ད་ལྟ་དེ་གོང་ལ་བསྟན་ཚེ་དབང་ལགས་ཀྱིས་གཡའ་སེལ་གྱི་དེ་གའི་དེ་ཆ་ཚང་ཅིག་གཡའ་སེལ་ནང་ལ་བཀོད་པའི་གི་རིགས་བཞིའི་སྐོར་དེ་གའི་དེ་ཆ་ཚང་ཅིག་དེ་ནང་བཏང་གནང་འདུག་དེ་ནང་ལ་གསལ་ཤག་ད་ཁོ་གཉིས་བཤད་སྟངས་རབ་ཏོག་ཙམ་མ་འདྲ་རབ་ཅིག་འདུག་མ་འདུག་གཅིག་པ་འདྲ་ཅིག་རེད་ཤག་ད་གང་ལྟར་ཁོ་གཉིས་གཏམ་རྒྱུད་རིམ་པ་གཉིས་དེ་གཅིག་དེ་གྲགས་ཆེ་རབ་ཅིག་རེད། འོ་དེའི་གནས་སྟངས་དེ་བྱས་ད། དེ་ནས་རིམ་པ་གཉིས་པ་དེ་ང་ཚོ་ཨ་ནི་ད་དུས་ཀྱི་ཁྱད་ཆོས་ཟེར་བ་དེ་བཤད་དགོས་ཀྱི་ཡོད་རེད། དེ་ཡང་ད་དེ་མ་བཤད་སྔོན་ལ་ང་ཚོ་ཨ་ལས་རིགས་བཞི་ཟེར་གྱི་སྐར་མ་དེ་ད་འཆར་ནུབ་ག་པར་ཡོད་རེད་ཟེར་ཅིག་དེའི་ངོས་འཛིན་དང་འཆར་ནུབ་སྐོར་ལ་རེད། ཨ་ནི་ལྷག་པར་དུ་དུས་ཚོད་ཀྱི་སྐོར་དེ་གནད་འགག་ཆེན་པོ་ཆགས་འདུག་ཙམ་པ་ལ་དུས་ཚོད་རགས་པ། ད་ང་ཚོ་བོད་ཟླ་བརྒྱད་པའི་དབུགས་ཐོབ་ནས་འདུག་བརྩིས་ཡོད་རེད། དེ་ད་སྐར་རྩིས་ལུགས་ཀྱི་གཞི་བཞག་ན་དེ་བསྟན་པ་ཡོད་རེད་བསམ་གྱི་འདུག་རེད་བ། གཞན་ཡང་འབྱུང་རྩིས་ལུགས་དེ་དུས་ཚོད་གཞི་བཞག་བྱས་ནས་སྤྱིར་བཏང་གི་སྟོན་ཟླ་སྟོན་ཁའི་དུས་སུ་འཆར་གྱི་རེད་ཟེར་དུས་ཚོད་ཚང་མ་ད་དུས་ཚོད་ཕལ་ཆེར་དུས་ཚོད་རགས་པའི་དབང་དུ་བྱས་པ་རེད་བ། ཞིབ་ཕྲ་དེ་ད་ད་ལྟ་རྩིས་ཀྱི་དུས་གཟེར་གྱི་ཚེས་གྲངས་ནང་ལ་བཀོད་དེ་དེ་གཞི་བཞག་དགོས་ཡ་ཆགས་བསྡད་ཤག་ད་དེ་རབ་བྱུང་བརྒྱད་པའི་སྐབས་ཀྱི་ཕུག་པ་ལྷུན་གྲུབ་རྒྱ་མཚོ་གིས་ངོས་འཛིན་གནང་ཕྱོགས་དང་དེ་གའི་ཆ་ཚང་ཅིག་ངས་གོང་ལ་ཞུས་གྲུབ་པ་དེ་གའི་དེ་རེད། བྱས་ཙང་དེ་བྱས་ད་དེ་ནས་ཟླ་བ་དྲུག་འཆར་ཡས་དང་ཞག་མ་བདུན་འཆར་ཡས་སྐོར་དེ་ད་དུས་ཚོད། ད་སྤྱིར་བཏང་ཟླ་བ་གཅིག་འཆར་གྱི་རེད་ཟེར་གྱི་ཡོད་རེད་བ། ད་ཟླ་བ་གཅིག་རིང་གང་སྤྱིར་བཏང་ང་ཚོ་དེ་ཁས་ལེན་འདི་ལ་ཟླ་བ་དྲུག་འཆར་བསྡད་ཀྱི་རེད་ཟེར། ཟླ་བ་དྲུག་རིང་གང་ད་ཉི་མའི་མདུན་དང་ཟླ་བ་དྲུག་ཉི་མའི་རྒྱབ་ཟེར་ནས་འགྲིག་གི་རེད། ད་གང་ལྟར་ང་ཚོ་འདི་མཚན་དང་ཉིན་གྱི་ཁྱད་པར་གྱི་ཆེད་ནས་འོ་དེ་འཆར་མ་འཆར་གྱི་སྐད་ཆ་དེ་བཤད་ཀྱི་ཡོད་རེད། ད་དེ་ཡང་དེ་ང་རང་ཚོ་གི་གོ་ལའི་གི་རང་འགྲོས་ཀྱི་དབང་གིས་འཆར་ནུབ་ཅིག་ཡོང་བསྡད་ཀྱི་ཡོད་རེད། སྤྱིར་བཏང་ནམ་མཁའ་ལ་ཁོ་སྐར་མ་དེ་གི་དེ་རྒྱུ་སྐར་དུས་ཚོད་ཁོ་གཟའ་འཁོར་བའི་གི་ལམ་འདྲ་བོ་ཡིན་དུས་ཀྱང་བརྟན་པོ་བྱས་ནས་འདུག་སེ་གནས་བསྡད་ཀྱི་ཡོད་རེད་བ། ཨ་ནི་གོ་ལ་ཉི་མ་ལྷོ་བགྲོད་བྱང་བགྲོད་ཀྱི་ཁྱད་པར་གྱིས་དེ་ནི་བྱང་ལ་བགྲོད་པའི་སྐབས་ལ་བྱང་གི་སྐར་མ་དེ་ཚོ་ཤུགས་ཆེ་མཐོང་བསྡད་ད། ཨ་ནི་ལྷོར་བགྲོད་པའི་ཟླ་བ་ད་ལྟ་དྲུག་གི་རིང་ག་ལྷོ་ཡི་སྐར་མ་དེ་དེ་ད། ལྷོ་དང་ཉེ་བའི་ཕྱོགས་དེ་གི་དེ་ང་ཚོ་ད་ང་ཚོ་མཐོང་བསྡད་ཀྱི་ཡོད་རེད། ང་ཚོ་མཚན་གྱི་དུས་ཚོད་ལ་ངོས་འཛིན་ཐུབ་ཡ་དེ་ཚོ་དེ་ཆགས་བསྡད་ཀྱི་ཡོད་རེད་བ། འོ་དེ་འདྲས་ཀྱི་གནས་སྟངས་རབ་ཅིག་ཆགས་ཀྱི་ཡོད་རེད། དེ་ནི་ད་ཟླ་བ་གཅིག་ཟེར་དེ་དེ་སྤྱིར་བཏང་གི་གསུང་སྟངས་རབ་ཅིག་མིན་འགྲོ། ད་གཡའ་སེལ་ནང་ལ་ད་ག་རང་འཁོད་འདུག་བ། ད་ཞིབ་ཆ་ཆེ་ཡོང་དུས་ད་ཉི་མ་བདུན་འདི་རེད། དེ་དུས་མཚམས་སུ་ལབ་ཀྱི་རེད། ངས་དེ་གཞུག་གུ་དེ་ལ་དེ་ཞུ་གི་མེད་འགྲོ་བསམ་སོང་ང་། ད་ཁྱད་པར་མི་འདུག་ད་ལྟ་དེ་ཞུས་བཞག་ནས་ཨ་ལེ། ད་ལྟ་འདི་སྤྱིར་བཏང་གི་དུས་ཀྱི་ཁྱད་ཆོས་དེ་ཞུ་ཡ་རེད་བ། ད་ལྟ་དུས་ཀྱི་ཁྱད་ཆོས་ད་དེ་ད་གོང་དུ་རྣམ་པ་ཚོ་ཚང་མ་གང་ལྟར་མདོར་ན་རྡོག་རྡོག་བཤད་ན་ཆུ་གི་ནུས་པ་དེ་སླར་གསོ་ཐུབ་པ་ཟེར་དགོས་རེད་བ། ཆུ་བདུད་རྩིར་འགྱུར་གྱི་ཡོད་རེད་ཟེར་དེ་རེད། ད་དེ་གཏམ་རྒྱུད་ནང་ལ་བཤད་པ་ནང་བཞིན་གྱི་དོན་དངོས་ཀྱི་ཐོག་ལ་ང་རང་ཚོས་འཇིག་རྟེན་འདི་ཟེར་དགོས་རེད་བ། ཨ་ནི་རིགས་བཞི་འཆར་བའི་གི་དུས་ཚོད་དེ་ཨ་ནི་ཆར་གྱི་རྒྱུན་ཆད་པ་དང་ཨ་ནི་ནམ་མཁའ་དྭངས་བ་དང་འོ་དེ་འདྲ་གི་རྡུལ་ས་གཞི་གི་རྡུལ་དག་པ་ཟེར་ནས་རེད། རྡུལ་འཇགས་པ་དང་དེ་འདྲ་གི་དུས་མཚམས་དུས་ཚོད་ཡིན་དུས་སྐབས་ལ་ཆུ་དེ་ཚོ་གི་ནུས་པ་ཡར་སླར་གསོ་ཐུབ་ཡོང་གི་ཡོད་རེད་བ། སླར་གསོ་ཐུབ་ཡོང་དུས་སྐབས་ལ། ཨ་ནི་དེ་ད་ཆུ་གི་ནུས་པ་དེ་ད་ཡན་ལག་བརྒྱད་པ་ད་ཡན་ལག་བརྒྱད་པ་ཇི་མ་ཇི་བཞིན་པ་ཡན་ལག་བརྒྱད་འདི་དཔེ་བཞག་གི་ཡོད་རེད། ད་ད་ལྟ་འདི་ན་ཡན་ལག་བརྒྱད་པ་ལ་ཨ་ནི་སྤྱོད་པའི་ཡན་ལག་བརྒྱད་ཟེར་ཏེ་དུས་ཀྱི་ཡན་ལག་བརྒྱད་ཟེར་དུ་འདུག་བ། ད་སྤྱོད་པའི་ཡན་ལག་བརྒྱད་དེ་ད་བདུད་རྩི་ལྔ་ལུམས་དེ་ཚོ་བཤད་ཀྱི་ཡོད་རེད། ད་ད་ལྟ་དུས་ཀྱི་ཡན་ལག་བརྒྱད་ཟེར་ཏེ་ད་རིགས་བཞི་དེ་ཚོ་བཤད་ཀྱི་ཡོད་རེད་བ། འོ་འདི་དེ་རེད། ད་གཞན་ཡན་ལག་བརྒྱད་ཟེར་དེ་བསོད་ནམས་ཀྱི་སྟོབས་ཀྱིས་འཆར་དེ་གི་ཡན་ལག་བརྒྱད་ཟེར་དེ་ནི་ད་བསོད་ནམས་ཆེ་བ་དེ་ཚོ་ལ་འཆར་གྱི་ཡོད་རེད། དཔེར་ན་ལྷ་ལ་བདུད་རྩི་གནང་བ་ལྟ་བུ་འདྲ་པོ་ཅིག་ཆགས་ཀྱི་ཡོད་རེད་བ། དེ་རེད། འོ་དེ་ཚོ་ཨ་ནི་ཡན་ལག་བརྒྱད་ཟེར་དེ་ད་ཡན་ལག་བརྒྱད་དེ་ནི་ཆུ་ཁོ་རང་གི་བརྒྱད་ཀྱི་མཚན་ཉིད་ཅིག་ཡོད་རེད་ད། རྡོག་རྡོག་བཤད་ན་ད་འཐུངས་པ་ཡིན་ན་ཆུ་ཡི་ནུས་པ་ཡོད་པ། དེ་ནི་ལྟོ་བ་དང་མགྲིན་པ་དང་དེ་ཚོ་ལ་མ་གནོད་པའི་གི་ཆུ་གི་ནུས་པ་དེ་རེད། ད་ཆུ་དེ་ཆུའི་རིགས་ཡས་དེ་སྨན་གཞུང་ནང་ལ་ཡོད་དེ་རེད་བ། ཆུ་ནི་ཆར་ཆུ་གངས་ཆུ་ཆུ་ཀླུང་ཆུ་ཆུ་མིག་ཁྲོན་པ་བ་ཚྭ་ཞིང་གི་ཆུ་ཟེར་ནས་གང་ལྟར་རིགས་ བརྒྱད་ཀྱི་དབྱེ་བ་ཅིག་ཡོད་རེད། དེའི་ནང་ནས་ད་ཆར་གྱི་ཆུ་དེ་ཡག་ཤོས་འདྲ་བོ་བརྩི་གི་ཡོད་རེད། ད་རི་ཤི་གི་དུས་ཚོད་དེ་དངོས་གནས་ཁོ་རང་གི་ཆུ་ཡག་ཤོས་དེ་ཆར་གྱི་དུས་ཚོད་དེ་ལ་བརྩི་དགོས་རེད་བ། མཁའ་ལས་བབས་པ་རོ་མི་བསིལ་ལ་ཞིམ། མཚོ་སྔོན་བསིལ་ལ་ཡང་བའི་བདུད་རྩིར་མཚུངས་ཟེར་དགོས་རེད། དེ་ནས་རིམ་པ་གཉིས་པ་དེ་གངས་ཅན་ལས་བྱུང་ཤུགས་དྲག་ཟླ་བའི་ཆུ། ཤིན་ཏུ་བཟང་ཞིང་མེ་ཡིས་ཐུབ་པར་དཀའ་ཟེར་དེ་རེད་བ། དེ་ནས་ཆུ་ཀླུང་གི་ཆུ་རེད། དོ་རིམ་པས་བྱས་ནས་མར་ཕྱེ་ཡོང་དགོས་རེད་བ། དེ་ཙང་ད་རི་ཤི་བྱ་བའི་གི་དུས་ཚོད་ཀྱི་སྐབས་སུ་ད་ང་ཚོ་གཏམ་རྒྱུད་ནང་ལ་འཁོད་བསྡད་པ་ནང་བཞིན་བྱས་ན། ཨ་ནི་ད་རྒྱ་མཚོ་ཆེན་པོ་ལ་ཐུབ་པ་ཆེན་པོའི་སྐུ་བཞེངས་ཡོད་དུས་སྐབས་ལ། དེ་སྔོན་གྱི་དྲང་སྲོང་དེ་ཚོ་གི་སྨོན་ལམ་དང་། ཨ་ནི་ད་དུས་ཚོད་ཀྱི་རྟེན་འབྲེལ་དེ་གི་འཛོམས་ཡོད་དུས་སྐབས་ལ་ད་ནུས་པ་གཉིས་རབ་བཞག་དགོས་འདུག་བ། དེ་ལ་ང་ཚོ་ཁས་ལེན་མཁན་དེ་ཚོའི་སྨོན་ལམ་གྱི་སྟོབས་ཀྱི་ནུས་པ་ཅིག་ཡོད་བསྡད་པ་བརྩི་དགོས་རེད། སྤྱིར་བཏང་ང་ཚོ་དངོས་པོ་ཟེར་ནས་ང་ཚོ་སྨན་གྱི་རིགས་སུ་གྱུར་པ་ལ་ཡ། ཨ་ནི་ཁོ་རང་ལ་ཡང་ནུས་པ་བརྒྱད་ཟེར་ནས་བཞག་གི་རེད། ནུས་པ་བརྒྱད་ཀྱི་བཞག་ཡ་དེའི་ནང་ལ་ང་ཚོ་གི་སྨོན་ལམ་གྱི་ནུས་པ་ཟེར་དུས་ཚོད་དང་ངོ་བོའི་ནུས་པ་ཟེར་དུས་ཚོད་ང་ཚོ་ལ་ད་ལྟའི་དུས་ཚོད་ལ་ལྐོག་གྱུར་ཆགས་ཀྱི་ཡོད་རེད། ཡིན་ནའི་ནུས་པ་དེ་ཚོ་མེད་པ་རེད་པས་ཟེར་ན་མེད་པ་མ་རེད། ནུས་པ་ཁོ་རང་ཐོན་དུས་སྐབས་ལ་ཐོན་ཡ་ཡོད་པ་བྱས། ཡིན་ན་ཡང་རྫས་ཀྱི་ནུས་པ་ནང་བཞིན་ཕ་གི་གི་ཨ་ནི་མིག་གིས་མཐོང་ཡ་ཡོད་བསྡད་པ་དང་། ཁོ་ཚད་ཟིན་ཡས་རབ་ཅིག་གས་ཡོད་མ་རེད། བྱས་ཙང་འདི་སྨོན་ལམ་གྱི་ནུས་པ་ཟེར་དེ་ཁོ་གལ་ཆེན་པོ་ཅིག་ཆགས་བསྡད་ཀྱི་ཡོད་རེད། བྱས་ཙང་ད་དེ་ནས་དངོས་གནས་རྫས་རང་ཐོག་ལ་ཡོད་བསྡད་པའི་གི་ད་ནུས་པ་ཅིག་བཤད་ཀྱི་ཡོད། ད་དཔེར་ན་ཆུ་ཡི་གི་ནུས་པ་དེ་ད་རོ་ཡི་ནུས་པ་ཡིན་ནའི་འདྲ། ད་ལྟ་གཙོ་བོ་དེ་ད་ལྟ་ནུས་པ་ཟེར་དེ་ཡན་ལག་བརྒྱད་ཀྱི་དྭངས་པ་དང་། ཨ་ནི་ལྟོ་བ་ལ་མི་གནོད་པ་དང་དྲི་མ་མེད་པ་དང་ཟེར་དུས་ཚང་མ་ད་ཆུ་ཁོ་རང་གི་ནུས་པ་ད་དེ་ཚོ་དངོས་སུ་མཐོང་ཡ་ཡོད་པའི་གི་ནུས་པ་རགས་པ་དེ་ཚོ་ཡོད་རེད་པ། འོ་དེ་འདྲ་ཡོང་གི་ཡོད་རེད་ཟེར་གི་ཡོད་རེད། དེ་ནི་ཡན་ལག་བརྒྱད་པ་བརྒྱད་པ་དང་ཆ་མཚུངས་ཀྱི་ནུས་པ་ཡོད་རེད་ཟེར་གི་ཡོད་རེད་པ། དེ་རེད། བྱས་ཙང་འདི་ད་འདི་གཅིག་བྱེད་དུས་ཁོ་ང་ཚོ་བསྡུར་གི་ཡོད་རེད་པ། དེའི་སྔོན་གྱི་ཆུ་དེ་ཚོ་ཡིན་པ་ཡིན་ན་དཔེར་ན་བོད་ཟླ་5་པའི་གི་ནང་ལ་ཡ། ད་ང་ཚོ་ཆུ་དེ་ཚོ་ཚང་མ་རྙོག་པའི་དུས་ཚོད་ཅིག་ཆགས་བསྡད་ཀྱི་ཡོད་རེད། ལྷག་པར་དུ་དབྱར་ཉི་ལྡོག་གི་དུས་ཚོད་སྐབས་ལ་འདྲ་ཅིག་ཡིན་ན་ཨ་ནི་ཕག་ཤ་ཟེར་ང་ཚོ་ཆགས་ཀྱི་ཡོད་རེད་བ། ང་ཚོ་ཕག་ཤ་དེ་ཡང་ཁོ་རང་ཁོ་རང་ལོ་རྒྱུས་བྱས་ནས་ཡོད་རེད། ད་དེ་ལོགས་གཅིག་བཤད་ནས་ད་གང་ལྟར་གཅིག་པ་རེད་ཤག་ད་ཕག་ཤ་དེ་རི་ཤི་དེ་མཉམ་དུ་བཤད་ཡོང་ན་གཏམ་རྒྱུད་དེ་ད་ཕག་ཤ་དེ་ད་ལྟ་ང་ཚོ་ཕག་ཤ་གི་གཏམ་རྒྱུད་དེའི་ནང་ལ་ད་ལྷོ་འཛམ་བུ་ཏྲི་ཁྱ་ཟེར་བྱས་ནས་ད་ཡང་ཁོ་རང་ཡང་སྔོན་གྱི་དུས་ཀྱི་ཅིག་འཛམ་གླིང་ཆགས་སྟངས་ཀྱི་ཟེར་དགོས་རེད་པ། ད་བཀོད་པ་འདྲ་ཅིག་གི་རྣམ་པ་ཅིག་གི་ཐོག་ནས་བཤད་ཡོང་དུས་སྐབས་ལ་ཨ་ནི་དེ་ནི་ཤར་ལ་ཡང་དཔག་བསམ་གྱི་ཤིང་། བྱང་དང་ནུབ་བྱང་གི་མཚམས་སུ་ཙན་དན་གྱི་ཤིང་། ཨ་ནི་ལྷོ་ལ་འཛམ་བུ་ཏྲི་ཁྱ་ཟེར་ནས་འཛམ་བུའི་ཤིང་ཅན་འདུག་སེ་ཡོད་རེད་ཟེར་གྱི་ཡོད་རེད། དེ་ཡིན་དུས་སྐབས་ལ་ཨ་ནི་ད་བོད་ཟླ་5་པའི་ནང་ལ་ལྷོ་འཛམ་བུ་གི་ད་ཅིག་གླིང་ཟེར་དགོས་རེད་པ། ད་རྒྱ་མཚོའི་དཀྱིལ་ལ་ཤིང་འདི་ཡོད་རེད། ཨ་ནི་ཤིང་འདི་འཛམ་བུ་ཏྲི་ཁྱའི་གི་ཤིང་འདི་ལ་ཡ་ད་རྒྱ་མཚོ་ཡང་རྒྱ་མཚོའི་གཏིང་ནས་ཡར་ཐོག་ཐོན་བསྡད་པ་རྣམ་པར་བཤད་ཀྱི་ཡོད་རེད། དེ་ཙམ་པ་ལ་ཨ་ནི་དེ་དུས་སྐབས་ལ་ཨ་ནི་དུར་ཕག་བཟའ་མི་གཉིས་ཅིག་ཡོད་རེད། ནམ་རྒྱུན་ཁོ་ད་དེ་བསྡད་ཀྱི་ཡོད་ཟེར་བ། ཤིང་སྡོང་གི་འོག་ཟེར་ནས་མི་འདུག་རྒྱ་མཚོ་དང་ཉེ་བར་གནས་ནས་བསྡད་ཀྱི་ཡོད་ཟེར། ཨ་ནི་ཡང་དུས་ཚོད་དེའི་སྐབས་ལ་ཁོ་གཉིས་ཨ་ནི་ཤིང་སྡོང་འདིའི་གི་རྩེ་ལ་ཡར་འཛེགས་འགྲོ་གི་ཡོད་རེད། ད་དུ་བཤད་དུས་ད་ལྟ་བཤད་ན་ཡང་ཆོབ་ཚ་པོ་འདུག་བ། ད་ཡིན་ན་དུར་ཕག་ཟེར་དུས་ཙམ་པ་ལ་ཡིན། ཕག་པའི་གི་ཅིག་གི་མིང་འདི་ཕག་ཟེར་དེ་ཡིན་དུས་རྣམ་པ་གདོང་ཅན་འདྲ་པོ་ཅིག་མ་གཏོགས་ཡིན་རྒྱུ་ས་བདག་དེ་ཚོ་ཆ་ཚང་མིའི་གཟུགས་ཡིན་པ་ཅིག་ལ་གདོང་གི་རྣམ་པ་དེ་ད་སེམས་ཅན་གྱི་གཟུགས་ཡོད་པ་དེ་འདྲ་ཅིག་ལ་ངོས་ཟིན་དགོས་ཀྱི་མེད་འགྲོ་བསམ་གྱི་ཡོད་རེད། དེ་མེད་ན་ཡང་ཤིང་སྡོང་རྩེ་ལ་འཛེག་གི་འདུག་ཟེར་དུས་ཙམ་པ་ཏོག་ཙམ་ཡང་དེ་ཁྱད་མཚར་པོ་རབ་ཅིག་རེད་འདུག་བ། དེ་དུས་སྐབས་ལ་ད་ཁོ་ཚོ་ཤིང་སྡོང་རྩེ་ལ་ཡར་འཛེག་ཡ་ཞག་མ་གསུམ། རྩེ་མོ་ལ་ཞག་གཅིག་མར་བབས་ཡ་ལ་ཞག་གཅིག་དེ་རེད། དེ་ལྷག་པར་དུ་ཡ་ཞག་གཅིག་གི་དེ་རིང་ཀུན་ཁོ་གཉིས་ཀྱི་ཨ་ནི་ཁ་རླངས་ནས་ཨ་ནི་དུག་གི་ཁ་རླངས་དེ་ཚོ་ཕྱུང་གི་ཡོད་དུས་སྐབས་ལ་ཨ་ནི་དུག་གི་ཁ་རླངས་དེ་རྒྱ་མཚོ་གི་ཁ་རླངས་རླངས་པ་དང་འདྲེས་ནས་ཨ་ནི་སྤྲིན་ཆགས། ཨ་ནི་ཆར་བབས་བྱེད་དུས་སྐབས་ལ་ཨ་ནི་ཆར་དེ་ཚང་མ་ད་དུག་གི་རང་བཞིན་ཅན་ཅིག་ཡོང་གི་འགྱུར་གྱི་རེད་ཟེར་བ་རེད། དེ་ཙང་དེ་དུས་སྐབས་ལ་དངོས་གནས་ང་ཚོ་དཔྱད་པ་བྱེད་ཡོང་དུས་སྐབས་ལ། ཆུ་ཡི་དུས་ཚོད་སྡུག་ཤོས་ཆགས་ཀྱི་ཡོད་རེད་ད། ཆུ་ནུས་པ་དེ་སྐྱོ་ཤོས་གཅིག་དང་དེ་དུས་སྐབས་ལ་ཨ་ནི་ཅིག་ད་གང་ལྟར་ང་ཚོ་ད་དེའི་སྐབས་ལ་བརྟག་དཔྱད་བྱེད་ཡོང་དུས་སྐབས་ལ་ཤེལ་ནད་རིགས་མང་པོ་ཅིག་ཐེབས་ཀྱི་ཡོད་རེད། ང་ཚོ་གྲོད་ཁོག་བཤལ་ད་དེ་ཚོའི་རིགས་དེ་ཚོ། ངས་དེ་ད་ལྟ་ག་རེ་ཟ་ལོ་ཏོག་ལྟ་སྟངས་ཀྱི་དེའི་ནང་དུག་སེལ་འགྲེལ་བཤད་རྒྱག་དུས་གཞུག་གུ་དེ་ལ་བྲིས་ཡོད། གང་ཡིན་ཟེར་ན་དེ་དུས་ཀྱི་སྐབས་ལ་ཨ་ནི་དངོས་སུ་ད་ང་ཚོ་ ནད་གཞི་དེ་འདྲས་དེ་འདྲས་ཡོང་བསྡད་ཡ་དེ་ཚོ་ཆགས་ཀྱི་རེད་ཟེར། དེ་ཉི་ནག་གི་སྐབས་ལ་ཡང་དུ་ཅིག་བྲིས་ཡོད། གང་ལྟར་དེ་འདྲས་མཐོང་ཡ་ཡོད་རེད། དེ་ནས་ང་ཚོ་ཆུ་བརྟག་དཔྱད་བྱས་ཟེར་གྱི་འདུག་བ། ང་ཚོ་ད་ལྟ་གོང་དེ་བཀའ་མོལ་བྱུང་ཡོང་གི་འདུག་བ། བརྟག་དཔྱད་བྱས་ནས་དངོས་གནས་བྱས་ཡོད་དེ་ངས་ཅིག་རེད་ཤག་དེ། ཨ་ནི་ད་དེ་ང་ཚོ་དཔེ་ཆ་ག་རེ་རེད་ཅིག་ནང་ལ་ཡང་བརྟག་དཔྱད་བྱེད་སྟངས་ཀྱི་རིམ་པ་ཅིག་གསུངས་ཡོད་རེད། གང་ལྟར་གང་ལྟར་དཔེར་ན་དུར་ཕག་སྐབས་ཀྱི་ཆུ་དེ་ཨ་ནི་ཆར་དུས་ཀྱི་ཆུ་དེ་ད་ཆུ་དེ་ལ་ཡ་འགོས་ལོ་དང་དེ་ཚོ་ཐེབས་པ་ཡིན་ན་འགོས་ལོ་དེ་ཚོ་ལམ་སང་མདོག་འགྱུར་འགྲོ་ཡ་དང་ཁོ་ལ་ཨ་ནི་རུལ་འགྲོ་ཡ་གི་རྣམ་པ་ཅིག་ལམ་སང་རྩེབས་ནས་དེ་འདྲའི་གི་རྣམ་པ་ཅིག་འཆར་གྱི་ཡོད་རེད། ད་རི་ཤིའི་སྐབས་ལ་ཐུག་པ་ཡིན་ན་ད་དེ་ཚོ་ཡལ་འགྲོ་གི་ཡོད་རེད། ཆར་པ་ལ་བསྡད་པ་ཡིན་ནའི་སྐྱོན་ཞེ་དྲག་མེད་དེ་ཉིད་རེད། གཞན་ང་ཚོ་དབྱར་ཁ་བོད་ཟླ་ལྔ་པའི་གི་ཕག་ཞག་གི་དུས་ཚོད་ཐུག་པ་ཡིན་ན་ཆར་པ་ལ་གཅིག་ལས་སོང་ལམ་སང་ཆུ་འགོས་ལོ་དེ་ཚོ་གཙང་མ་གཙང་བཤེར་ཆུ་ཡི་གཙང་བཤེར་མ་བཏང་ན་ཨ་ནི་ཉི་མ་གཉིས་གསུམ་བྱས་རིམ་པས་བྱས་ནས་འགོས་ལོ་དེ་ཚང་མ་རྩེབས་ནས་ཕར་ཨ་ནི་རལ་ལ་རལ་འགྲོ་ཡ་གི་དེ་འདྲ་ཆགས་ཀྱི་རེད། དེ་ཙང་ཆུ་གི་དུག་གི་ནུས་པ་འདྲ་པོ་ཅིག་རེད་འདུག་བ། ད་མདོར་ན་ཆུ་ཁོ་རང་ལ་ཡོད་པའི་རང་བཞིན་གྱི་བསིལ་བའི་ནུས་པ་དེ་ཨ་ནི་མེད་པ་ཆགས་འགྲོ་གི་ཡོད་པ་དེ་མཚོན་གྱི་འདུག་བ་དེ་རེད། བྱས་ཙང་ད་དེ་འདི་འདྲའི་གི་ནི་ཡོང་གི་ཡོད་རེད་ཕག་ཞག་དེ། བྱས་ཙང་དེ་དུས་སྐབས་ལ་ང་ཚོ་དེ་རེད། ག་རེ་ཟེར་དགོས་རེད་པས། ཆར་འགོ་དེ་གཅིག་ཚུགས་ཡོང་དུས་སྐབས་ལ། དེ་ནི་ས་རྡུལ་གྱི་དྲི་མ་དེ་ཚོ་ཆ་ཚང་ཆུ་ནང་སླེབས་ཀྱི་རེད། ད་ལྟ་རྣམ་པ་ཚོ་དེའི་སྔོན་ཙམ་ཅིག་ལ་གངས་རི་དེ་ཚོའི་སྒང་ལ་ཕེབས་པ་ཡིན་ན། དེ་ནི་གངས་རི་ཚང་མ་རྡུལ་གྱིས་གཏུམས་ནས་དཔེ་དེ་ཡོད་རེད། ས་གི་ད་ག་རེ་ཟེར་ན་དགུན་གྱི་དུས་དང་དེ་ཚོ་ལ་ཐལ་རླུང་དུ་ཆ་ཚང་ཡར་འགྲོ་ནས་གངས་རིའི་སྒང་ལ་ཆགས་འགྲོ་གི་འདུག་བ། ད་དེ་དབྱར་གྱི་ཆར་ཆུ་རྒྱས་དུས་སྐབས་ལ་དེ་ག་ཆ་ཚང་མ་ཨ་ནི་ཆུ་ནང་ལ་བབས་ནས་ཡོང་གི་རེད། ཨ་ནི་ད་ག་ནང་བཞིན་ཤིང་སྡོང་རེད། ད་དུ་བ་དུད་འགྲོའི་གི་རྡུལ་སྙིགས་རེད། ག་རེ་ཡིན་ན་ཆ་ཚང་འདྲེས་ནས་ད་གང་ལྟར་ཡང་མར་རྒྱ་མཚོ་ལ་འགྲོ་བསྡད་བྱས་ནས་ཨ་ནི་ཡང་འོ་དེ་འདྲས་བྱས་ནས་གང་ལྟར་ཆུ་རང་བཞིན་གྱི་རྙོག་པོ་དང་ནུས་པ་རྩུབ་པོ་དང་དེ་འདྲས་ཆགས་ཀྱི་ཡོད་ཙང་ཨ་ནི་ད་དུག་དང་འདྲ་བའི་ནུས་པ་ཡོད་ཟེར་གོ་རེད། ད་དེའི་སྐབས་ཀྱི་དུག་དེ་ཚོ་སྲོག་འཕྲོག་པར་བྱེད་པ་མ་ཡིན། དུག་ཅེས་སྲོག་འཕྲོག་ནུས་པ་མ་ཡིན་ཡང་ཨ་ནི་ཁོ་ཕོ་བའི་གི་མེ་དྲོད་དེ་འཇོམས་ནས་རིམ་པས་གང་ལྟར་གནོད་སྐྱེལ་གྱི་ཡོད་ཙང་ཨ་ནི་དུག་དང་མཚུངས་པའི་ནུས་པ་ཡོད་ཟེར་གོ་རེད། འོ་དེ་ད་ཕག་ཞག་ལ་ཡིན་ན་དེ་ཡོད་རེད། ད་དེ་ལས་ལྡོག་ནས་ཨ་ནི་རི་ཤིའི་སྐབས་ལ་ཡིན་ན་ད་ནུས་པ་འདི་སླར་གསོ་ཡོང་གི་ཡོད་ཙང་ཨ་ནི་སྨན་དང་འདྲ་བའི་ནུས་པ་ཡོད་རེད་ཟེར་གོ་རེད། བྱས་ཙང་དེའི་ཚེ་དེའི་དུས་ད་ཁོ་སྤང་བླང་ག་རེ་བྱེད་ཤེས་ཀྱི་ཡོད་རེད་ཟེར་ན། ད་ཆུ་དེ་ཚོ་ཆུ་རྗེན་པ་བཏུང་པ་ཡིན་ན་ཡང་གནོད་ཀྱི་མ་རེད་ཟེར་གོ་རེད། དེ་ནི་ཆུ་དེ་ལ་ནུས་པ་ཡོད་རེད། ཨ་ནི་ད་ཆུ་དེ་བེད་སྤྱོད་བཏང་པ་ཡིན་ན་རེད་བ། ཁྲུས་རྒྱབ་ཡས་དང་ཨ་ནི་ག་རེ་ཟེར་དགོས་རེད་པས། སྨན་སྦྱར་ཡས་ལ་སོགས་པ་བྱས་པ་ཡིན་ན་ཡག་པོ་ཡོད་རེད་ཟེར་གོ་རེད། ཨ་ནི་དེ་དུས་སྐབས་ལ་མི་ཚང་མ་ཆུ་ལ་ཞུགས་ཡས་ད་དེ་འདྲས་ཀྱི་ད་གོམས་སྲོལ་ཅིག་ཆགས་བསྡད་ཡོད་རེད་བ། ད་འདི་ཐོ་རེངས་ཀྱི་དུས་ཚོད་དངོས་གནས་བྱས་ན་རི་ཤི་དེ་ཐོ་རེངས་དུས་ཚོད་བཞག་གི་ཡོད་རེད་གསུང་གི་ཡོད་རེད་བ། ཐོ་རེངས་ཀྱི་དུས་ཚོད་དེ་གཙོ་བོ་རབ་ཅིག་རེད། ད་ཡིན་ནའི་ད་དེ་ད་འདི་ད་གང་ལྟར་ཉི་མ་བདུན་དེ་ད་ཅིག་ཉིན་མཚན་གཉིས་ཀ་ལ་ད་གང་ལྟར་ནུས་པ་ཆ་མཚུངས་ཅིག་བཞག་ནས་མ་འགྲིག་པ་ད་གས་མི་འདུག་བ། འདི་ཙམ་པ་ལ་ད་གང་ལྟར་ཟླ་བ་གཅིག་དེ་ད་དེ་ཁག་པོ་རབ་ཅིག་ད་བཞག་སྲོལ་རབ་ཅིག་ཡོད་པ་མ་འདུག་དེ་རེད། ད་རྩིས་རང་གི་དུས་ཚོད་ཞག་མ་བདུན་ཟེར་དེ་དངོས་གནས་ཀྱི་འགྱུར་སྟོབས་དང་ནུས་པ་ཡོད་མཁན་ཅིག་ཆགས་བསྡད་ཀྱི་ཡོད་རེད། བྱས་ཙང་དེ་འདྲ་ཡིན་དུས་སྐབས་ལ་ད་ཕག་ཞག་རབ་ཅིག་མཚོན་པ་ཡིན་ན་དེ་དུས་སྐབས་ལ་ཨ་ནི་ཆུ་རབ་ཅིག་ཡིན་པ་ཡིན་ནའི་ཆུ་ལོག་གི་ཆུ་མ་བཏུང་ཟེར་གྱི་ཡོད་རེད་བ། ཁྲོན་པའི་ཆུ་མ་གཏོགས་མ་བཏུང་ཟེར་གྱི་ཡོད་རེད། སྤྱིར་བཏང་གི་ཆུ་ཡི་གི་རིགས་ཀྱི་དབྱེ་བ་འབྱེད་དུས་ཁྲོན་པའི་ཆུ་དེ་ད་ཆུ་ཐབས་སྐྱོ་ཤོས་རབ་ཅིག་རེད་བ། དེ་ཡིན་དུས་སྐབས་ལ་ཡིན་ན་ཡང་ད་ཡན་ལག་བརྒྱད་པ་དེ་ཚོའི་ནང་ལ་ཡ་ཨ་ནི་ཅིག་དབྱར་གྱི་ཟླ་བ་ལྔ་པའི་དུས་ཚོད་ཕག་ཞག་གི་དུས་ཚོད་སྐབས་ལ་ཡིན་དུས་ཙམ་པ་ལ་ཨ་ནི་ཁྲོན་པའི་ཆུ་མ་གཏོགས་ཆུ་གཞན་དག་མ་བཏུང་ཟེར་གྱི་ཡོད་རེད་བ། དེ་དུས་སྐབས་ལ་ཆུ་ལོག་གི་ཆུ་དེ་ག་ཚང་མ་ད་ཁྲོན་པ་དེ་ཡང་ཁ་ཡག་པོ་བཅད་ནས་ཉར་ཚགས་བྱེད་ཀྱི་ཡོད་ས་རེད། བྱས་ཙང་འདི་དེ་འདྲས་གསུངས་ཡོད་རེད། བྱས་ཙང་དེ་དང་ཨ་ནི་ད་ག་ནང་བཞིན་བཞོན་མ་ཕྱིར་གཏོང་འཛེམ་ཟེར་དུས་ཙམ་པ་བ་ཕྱུགས་དེ་དེ་ཚོ་ཆུ་ལོག་བཏང་པ་ཡིན་ན་ད་རྩི་ཤིང་དེ་ཚོ་རེད་བ། ད་གང་ལྟར་དེ་ཚོ་རིགས་དེ་ཚོ་ཆ་ཚང་ལ་ནུས་པ་དེ་ཡོད་དུས་སྐབས་ལ་ཨ་ནི་འོ་མ་ལ་ཡང་ཨ་ནི་འོ་མ་དེ་ཡག་པོ་ཡོད་མ་རེད་ལབ་ཀྱི་ཡོད་རེད། བྱས་ཙང་ད་ང་ཚོ་དེ་དུས་སྐབས་ཀྱི་དེ་དུས་སྐབས་ལ་ཡིན་ན་དངོས་གནས་ང་ཚོ་ད་དྲོད་ཁང་པོ་ལི་ཧའུ་སི་དེ་ཚོའི་ནང་ལ་སྐྱེས་བསྡད་པའི་གི་ག་རེ་ཟེར་དགོས་རེད་པས། ཚལ་རིགས་དེ་ཚོ་ཟས་པ་ཡིན་ན་ཏོག་ཙམ་ཡག་བྱས། ཆུ་ལོག་ཏུ་བ་ཅིག་རང་བྱུང་སྐྱེས་བསྡད་པ་ཚལ་རིགས་དེ་ཚོ་ཚལ་རིགས་རེད། སྔོ་ཚོད་ཀྱི་རིགས་དེ་ཚོ་ད་དེ་དུས་སྐབས་ལ་ནུས་པ་ཞན་པ་ཡོད་པ་དེ་ང་ཚོ་ཤུགས་ཀྱིས་རྟོགས་དགོས་ཡ་རེད། དེ་འདྲ་རེད། འོ་དེ་ཡིན་དུས་སྐབས་ལ་ད་གང་ལྟར་ཕག་ཞག་དང་རི་ཁྱི་དེ་རི་ཤི་གཉིས་དེ་ཁོ་གཉིས་ཀྱི་ལྡོག་ཕྱོགས་ཀྱི་ནུས་པ་ཡོད་དུས་མཉམ་དུ་མཉམ་དུ་ཞུ་དགོས་ཡ་གནས་ཚུལ་ཅིག་རེད་ཟེར་ཉག་དེ་གི་ ཐོག་མར་འགོ་བཙུགས་དུས་ནས་ཞུས་པ་ཡིན། ད་དེ་གཏམ་རྒྱུད་དང་ཁོ་གཉིས་བདུད་ཀྱི་ཁྱད་ཆོས་ད་ག་རང་རེད། ད་ཕག་ཞགས་རབ་འབྱམས་མཚོན་པ་ཡིན་ན་ཁོ་རྡོག་རྡོག་ཅིག་ཕ་གི་རི་ཤི་ནང་བཞིན་གྱི་ནམ་མཁའ་ལ་མཛུབ་གུ་བཙུགས་ནས་སྐར་མ་འདི་རེད་ཟེར་ཅིག་དང་ཕག་ཞགས་གཟུགས་ཅན་པ་ཅིག་དུ་བ་ཅིག་ནས་ཡོད་རེད་ཟེར་ཅིག་མཛུབ་གུ་བཙུགས་ས་གང་ཡང་མི་འདུག་བ། འོ་དེ་འདྲ་རེད། དེ་འཆར་ཡས་དུས་ཚོད་དེ་ཚེས་བཀྲའི་སྟེང་ནས་ངོས་འཛིན་བྱེད་དགོས་རེད། ཚེས་བཀྲའི་སྐོར་དེ་གོང་ལ་ཞུས་གྲུབ་པ་ཡིན་པ། ཕག་ཞགས་དང་རི་ཤི་གཉིས་ཀ་ཅིག་འཆར་དུས་ཀྱི་ཚེས་བཀྲ་དེ་ད་འོ་དེའི་གནད་འགག་དེ་ད་ཕུག་ལུགས་ཀྱི་རྩིས་ཀྱི་ཚེས་བཀྲ་དེ་ག་འདྲའི་ག་འདྲའི་ངོས་འཛིན་བྱེད་ཀྱི་འདུག་དེ་ཚོ་རྣམ་པ་ཚོ་གིས་ཞིབ་ཆ་ཅིག་གཟིགས་དགོས་པའི་གནས་ཚུལ་ཅིག་ཆགས་ཀྱི་ཡོད་རེད། འོ་དེ་རེད། བྱས་ཙང་འདི་འདྲའི་གི་ད་དུས་ཀྱི་ཁྱད་ཆོས་ཟེར་ན་དེ་རེད་བ། འོ་དེ་རེད། དེ་ནི་ད་ཆུ་ལ་ག་རེ་ཟེར་དགོས་རེད་པས། ནུས་པ་དེ་ཡོད་པ་གསལ་པོ་རེད། ད་ང་ཚོ་ཞིབ་འཇུག་འདྲ་བོ་བྱས་པ་ཡིན་ནའི་ཏན་ཏན་ནུས་པ་ཅིག་ཐོན་གྱི་རེད་བསམ་གྱི་འདུག་ཡིན་ནའི་ད་དེ་གང་ད་དུས་ཚོད་དེ་ཏག་ཏག་ཅིག་ཟེར་དེ་ཏག་ཏག་ཅིག་མེད་ན་ཡང་ཆུ་གི་དེ་ཐོན་ཐུབ་ཀྱི་མ་རེད་བ། ནུས་པ་དེ་འོ་དེ་འདྲའི་རབ་ཆགས་དེ་ཤག་སྨོན་ལམ་གྱི་ནུས་པ་ཡོད་པའི་དབང་དུ་བཏང་པ་ཡིན་ནའི་རེད་ཡ། གཅིག་དེ་རེད། ད་ཡིན་ནའི་དེང་སང་དུས་ཚོད་ལ་ཡང་ད་ཅིག་དུས་ཚོད་ལ་འགྱུར་བ་ཕྱིན་དུས་སྐབས་ལ་སྤྱིར་བཏང་གི་ནུས་པ་དེ་རེད་ཟེར་བ་རེད། དེང་སང་དུས་ཚོད་ལ་ཡང་དཔེར་ན་ང་ཚོ་ཆུའི་རིགས་ཀྱི་དབྱེ་དུས་སྐབས་ལ་ཆར་ཆུ་དེ་ཨང་ཀི་དང་པོ་བཞག་གི་ཡོད་རེད་བ། ཡིན་ནའི་དེང་སང་དུས་ཚོད་ལ་ཆར་ཆུ་དེ་ཨང་ཀི་དང་པོ་བཞག་ན་ད་གནོད་བྱེད་བབས་ཀྱི་ཡོད་རེད། ག་རེ་བབས་ཀྱི་ཡོད་རེད་ཟེར་དུས་ད་དེང་སང་ད་ལྟ་ད་ཚན་རིག་ཡར་རྒྱས་ཕྱིན་ནས་བཟོ་གྲྭ་མང་པོ་བཙུགས་ཡོད་དུས་སྐབས་ལ་ད་ཆར་པའི་ཆུ་དེ་ད་ཉིན་མཚན་མེད་པར་དུག་གི་རླངས་པ་བཟོ་གྲྭ་དེ་ཚོས་བཏང་ནས་ཨ་ནི་དེ་ནི་ནམ་མཁའ་ལ་སྤྲིན་ཆགས་ནས་བསྡད་དེ་དུས་ཆར་པའི་ཆུ་དེ་བཙོག་ཤོས་འདྲ་བོ་ཅིག་ཆགས་ཀྱི་འདུག་ཟེར་བཤད་ཀྱི་ཡོད་རེད་བ། ཆར་པའི་ཆུ་ནང་ལ་ད་ཞིབ་བརྟག་དཔྱད་བྱས་ཡོང་དུས་སྐབས་ལ་ཨ་ནི་དེ་ཡིན་དུས་ད་དུས་ཚོད་ཀྱི་འགྱུར་བ་རབ་ཅིག་རེད་བ། འོ་དེ་འདྲའི་གི་གནས་སྟངས་ཡང་ང་ཚོ་ཧ་གོ་དགོས་རབ་ཅིག་ཆགས་བསྡད་ཡོད་ས་རེད། འོ་དེ་ཡི་དུམ་མཚམས་རབ་གཅིག་རེད། ད་མཐའ་མ་དེ་ལ་ངས་ད་ལྟ་དུས་མཚམས་ཟེར་ཡས་དེ་ཞུ་གི་ཡིན། དུས་མཚམས་ཟེར་ཡས་དེ་ཞག་མ་བདུན་ག་རེ་བྱས་ནས་བཞག་པ་རེད་ཟེར་ཡས་དེ་གནས་ཚུལ་འདི་རེད། ད་དེ་ཡིན་དུས་སྐབས་ལ་ཞག་མ་བདུན་བཞག་ཡས་དེ་ད་དེ་དུས་ཚོད་ཀྱི་མཚམས་འདི་རེད། ད་ང་ཚོ་དཔེར་ན་རི་ཤི་འཆར་དུས་ཀྱི་ཞག་མ་བདུན་བཞག་ཡོད་རེད། ཕག་ཞགས་འཆར་དུས་ཀྱི་ཞག་མ་བདུན་བཞག་ཡོད་རེད། ཉི་ནག་ཆེན་མོའི་གི་དུས་ཚོད་དེ་ཡང་ད་ཞག་མ་བདུན་གྱི་དུས་ཚོད་རབ་ཅིག་བཞག་ཡོད་རེད། བྱས་ཙང་ང་ཚོ་འདི་ཞག་མ་བདུན་གྱི་དུས་ཚོད་དེ་གནད་འགག་ཅིག་ཆགས་ཀྱི་ཡོད་རེད། དེ་ག་རེ་བྱས་ནས་རེད་ཟེར་དུས་ཙམ་པ་ལ་ད་ལྟ་གི་ཟླ་ཟེར་སྨན་གཞུང་ད་ལྟ་སྨན་གྱི་གཞུང་ཟླ་ཟེར་ནང་དེའི་སྐོར་དེ་གསལ་པོ་བྱས་ནས་གསུངས་ཤག་དུས་ནི་ཐོག་མཐའི་ཞག་དུས་ནི་དུས་མཚམས་ཡིན་པར་ཤེས་པར་བྱ། དེ་ནི་སྔ་མའི་ཆོ་ག་སྤང་། འོག་མ་རིམ་བཞིན་བསྟེན་པར་བྱ། མ་སྤངས་ན་ནི་ནད་འགྱུར་ཏེ། འཕྲལ་དུ་ནད་ནི་འོང་བར་འགྱུར། ཅེས་ནས་གསུངས་འདུག་བ། དེ་ཙང་དེ་ཡིན་དུས་ཙམ་པ་དུས་གཉིས་ཀྱི་ཐོག་མ་དང་ཐ་མའི་གི་མཚམས་ནས་ཞག་བདུན་གསུང་གི་འདུག་བ། དེ་རེད། ད་ད་ལྟ་ཡིན་རྒྱུ་ཞག་བདུན་གྱི་ཚད་གཞི་དེ་དུས་ཀྱི་མཚམས་འདྲ་བོ་ཅིག་རེད་གསུང་གི་ཡོད་རེད། བྱས་ཙང་དུས་ཀྱི་དཔེར་ན་ཕག་ཞགས་འདི་རི་ཤི་ནས་རྒྱལ་པོའི་དབུགས་ཐོབ་ནས་བཤད་ཀྱི་ཡོད་རེད་ཟེར་དུས་ཙམ་པ་ལ་དབུགས་ཐོབ་དེ་ནས་བརྩིས་པའི་གི་ཞག་མ་བདུན་རིང་གི་ད་ཆུའི་ནུས་པ་ཅིག་ཡོད་རེད་བ། དེ་ད་ནུས་པ་ལྷག་པ་ཅིག་ཡོད་པ་དེ་ད་བསྟན་གྱི་ཡོད་རེད། ད་དེ་བསྟན་སྟངས་ཁོ་རང་ཆུ་ཁོ་རང་གི་སྟེང་དུ་ནུས་པ་དེ་ཡོད་རེད་པས་ཟེར་དུས་ཙམ་པ་ལ་ཡིན། དེ་ཡོད་པ་དེ་ཁས་ཅིག་ལེན་དགོས་ཀྱི་ཡོད་རེད། དེ་ཡང་གལ་ཆེ་ཤོས་དེ་ག་རེ་ཟེར་ན་ཆུ་དེའི་ནུས་པ་དེ་ང་ཚོའི་གཟུགས་པོ་ང་ཚོས་ལོངས་སུ་སྤྱད་ནས་གཟུགས་པོ་ལ་ཡ་ཆུ་དེའི་གི་ནུས་པ་དེ་སླེབས་ཡོང་ཡས་ཀྱི་དུས་ཚོད་དེ་ད་ཞག་མ་བདུན་གྱི་ནང་ལ་ང་ཚོས་ཚོར་དེ་དང་ཞག་མ་བདུན་གྱི་ནང་ལ་ང་ཚོ་ལ་ཕན་གནོད་བྱས་དེ་དེ་ད་ང་ཚོ་གི་ཁ་ལག་ཅིག་ཟོས་པ་ཡིན་ནའི། ཐོག་མར་ཁ་ལག་དེ་ཟོས་ནས་བྱས་ནས། ད་ཁུ་བ་ལུས་ཟུངས་བདུན་ལ་འགྱུར་དུས་ཀྱི་མཐར་ཐུག་གི་ཞག་མ་བདུན་རེད། རེད་བ། འདི་ཙམ་པ་ལ། དྭངས་མ་ཁུ་བར་གྱུར་དུས་ཞག་བདུན། སྨན་རྣམས་ཕལ་ཆེར་ཞག་གཅིག་ལས་གཅིག་འགྱུར་གསུང་གི་འདུག་བ། འོ་དེ་འདྲའི་གི་ཞག་བདུན་གྱི་ནང་ལ་ད། ཡག་པ་ཡིན་ན་ཡག་པའི་ཚོར་བ་དེ་དམིགས་བསལ་སྤྲད་ཡོང་གི་ཡོད་རེད། ངན་པ་ཡིན་ན་ངན་པའི་ཚོར་བ་དེ་དམིགས་བསལ་སྤྲད་ཡོང་གི་ཡོད་རེད། དེ་ནས་རིམ་པས་བཞིན་དུ་ཡང་ལུས་ལ་གོམས་ནས་ངན་པ་ཡིན་ན་ཡང་དེ་ཙམ་གྱིས་གནོད་པ་མེད་པའི་གི་དེ་ཡོང་གི་ཡོད་རེད། དཔེར་ན་ང་ཚོ་འདི་ང་ཚོ་ག་རེ་ཟེར་དགོས་རེད་པས། གོམས་དང་མ་གོམས་ཀྱི་སྐད་ཆ་འདྲ་བོ་ཅིག་རེད། རེད་བ། དེ་ཡིན་དུས་སྐབས་ལ་ཅིག་གི་ཁོ་གོམས་འདྲིས་བྱས་ནས་བསྟེན་ཡས་ཀྱི་གནས་ཚུལ་ཅིག་ཆགས་ཀྱི་ཡོད་རེད། དཔེར་ན་ང་ཚོ་བོད་ནས་རྒྱ་གར་ནང་ཚ་བའི་ལུང་པར་འཛུལ་ཡོང་དུས་སྐབས་ལ་ཨ་ནི་ཐོག་མར་འཛུལ་དུས་སྐབས་ལ་ད་རྒྱ་གར་གྱི་ཚ་བ་དེ་གཟུགས་པོ་ལ་གནོད་སྐྱོན་བཟོ་གི་རེད་བ། ད་དེ་ནས་ཁོ་རང་གི་དུས་ཚོད་གང་ལ་གང་འཚམ་འགྲོ་དུས་ཁོ་གོམས་ནས་དེའི་གི་གནོད་ཡས་ཀྱི་དེ་གས་ཡོད་མ་རེད་བ། ཅིག་གནོད་ཤུགས་ཆེན་པོ་སྐྱེལ་ཐུབ་ཀྱི་མ་རེད་བ། ད་མདོར་ན་གོམས་པ་ཟེར་ཡས་དེ་འོ་དེ་ཡིན་དེ་རེད། དེ་ཙམ་པ་ལ་ང་ཚོ་ དུས་ཚོད་ཡིན་ནའི་རེད། ཁ་ལག་ཡིན་ནའི་རེད། ག་རེ་ཡིན་དུས་ཙམ་པ་ལ་འཕྲལ་དུ་སྤངས་ཀྱང་ཉེས་པ་མྱུར་དུ་འཁྲུགས་གསུངས་འདུག་བ། དེ་དུས་ཙམ་པ་ལ་གོམས་འདྲིས་བྱས་ནས་བསླབ་དགོས་རེད་ཟེར། དེ་གསུངས་པ་ནང་བཞིན་གྱི་ད་གང་ལྟར་ཞག་བདུན་དེ་དམིགས་བསལ་གསུང་ཡས་དེ་རེད། འོ་དེ་རྒྱུ་མཚན་དམིགས་བསལ་ཅིག་ཡོད་པ་དེ་རེད་ཤག་བྱས་ཙང་འོ་དེ་མཐའ་མ་དེ་ལ་ད་དུས་མཚམས་ཟེར་ཡས་དེ་དེ་འདྲ་རེད། ང་ཚོ་ཞག་མ་བདུན་བདུན་གསུང་ཡས་དེ། འོ་དེ་འདྲ་རབ་བྱས་ནས་ད་ཉ་དེ་རིང་ད་རེ་ཞིག་དང་ཕག་ཤ་མཉམ་དུ་སྦྲགས་ནས་རབ་ཅིག་རེད། འོ་ཆ་ཚང་ཅིག་ད་ཞུ་གྲུབ་པའི་སྐད་ཆ་རེད། ད་ང་རང་གིས་མ་ཁ་སང་ནས་ཞུ་དགོས་ཀྱི་འདུག་བསམ་པ་དེ་དེ་རེད། འོ་དེ་ཅིག་ཞུ་ཡིན། ད་ཕལ་ཆེར་ད་དེ་མཚམས་ད་ག་རང་བཞག་ན་བསམ་སོང་། ཐུགས་རྗེ་གནང་།